བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་ནི་བོད་རྒྱལ་ལོ་2147། རབ་གནས་ལྕགས་བྱི་ལོའི་བོད་ཟླ་9་པ་ཐ་སྐར་ཟླ་བའི་ཚེས་པ་17་དང་། ཕྱི་ལོ་2020་ལོའི་ཟླ་བ་11་པའི་ཚེས་པ་2། རེས་གཟའ་ཟླ་བ་འཆར་ཅན་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ཆོས་བརྒྱུད་ཁག་གི་བྱུང་རིམ་ལོ་རྒྱུས་ཀྱི་ལས་རིམ་ནང་། འགྲོ་མགོན་བཀའ་བརྒྱུད་པའི་བྱུང་རིམ་ལོ་རྒྱུས་སྐོར་མཁན་པོ་ཀརྨ་ལེགས་མཐོང་མཆོག་གིས་གསུང་རྒྱུ་ཡིན་པ་དང་། ལས་རིམ་སྙན་སྒྲོན་ཞུ་མཁན་གུས་པ་བློ་གྲོས་བཟང་པོ་ཡིན། སྒྲ་སྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱ་བ་རྒྱ་གར་ལ་བྱོན་ནས། ནཱ་ལེནྡྲ་པཎ་གྲུབ་ཆེན་པོ་ནཱ་རོ་པ་དང་། རྒྱལ་བ་མེ་ཏྲི་པ་སོགས་བླ་མ་མང་པོ་ཞབས་ལ་གཏུགས། གསང་སྔགས་བླ་མེད་རྒྱུད་སྡེ་རྒྱ་མཚོ་ལྟ་བུ་ཞུས། བོད་ལ་བྱོན་ནས་ཐབས་ལམ་ནཱ་རོ་ཆོས་དྲུག་དང་། འགྲོ་ལམ་ཕྱག་རྒྱ་ཆེན་པོ་དམ་པ་རྩལ་དུ་བཏོན་པའི་དབང་ལུང་ཁྲིད་གསུམ་བུམ་པ་གང་བྱོའི་ཚུལ་དུ་གནང་བས། མཁས་གྲུབ་ཀྱི་སློབ་མ་ཆེས་མང་པོ་བྱུང་བའི་གཙོ་བོ། གངས་ཅན་སྒྲུབ་པའི་གཙུག་རྒྱན་རྗེ་བཙུན་མི་ལ་རས་པ་དང་། དེ་ཡི་སློབ་མའི་གཙོ་བོ། རྒྱལ་བའི་ལུང་གིས་བསྔགས་པ་དྭགས་པོ་ཟླ་འོད་གཞོན་ནུ་ནས། བཀའ་ཕྱག་ཆུ་བོ་གཅིག་འདྲེས་སུ་བརྒྱུད་པའི་སློབ་བརྒྱུད་བཟང་ལ་མང་བར་བར་མ་ཆད་པ་བྱུང་བ་དག་གིས། རྒྱལ་བསྟན་ཡན་ལག་དང་བཅས་པ་བཤད་སྒྲུབ་ལས་གསུམ་གྱིས་སྤེལ་བའི་རྒྱུན་གྱིས་བོད་ཁམས་ཡོངས་སུ་ཁྱབ་པ་ལ་ཉམས་ལེན་སྒྲུབ་པའི་བཀའ་བབས་འགྲོ་མགོན་བཀའ་བརྒྱུད་པ་ཞེས་ཡོངས་སུ་གྲགས་པ་ཡིན། བཀའ་བརྒྱུད་པ་ཞེས་མཚན་ཐོགས་ཚུལ་ནི། རྒྱ་གར་གྱི་གྲུབ་ཆེན་ཏི་ལོ་པ་དང་། པཎ་ཆེན་ནཱ་རོ་པ་བཅས་ཀྱིས་བཀའ་བབས་གདམས་ངག་གི་རྒྱུན་འཛིན་མཛད་པས་ན་བཀའ་བརྒྱུད་པ་ཞེས་གྲགས་པ་རེད། གྲུབ་མཐའ་ནི། ལྟ་བ་ཕྱག་རྒྱ་གསལ་སྟོང་འཛིན་མེད་དང་། སྒོམ་པ་ནཱ་རོ་ཆོས་དྲུག་བླ་མའི་མན་ངག། སྤྱོད་པ་མདོ་སྔགས་སྐྱེ་མེད་སྡོམ་གསུམ་གནད་གཅིག་དང་། འབྲས་བུ་ཆོས་སྐུ་རྡོ་རྗེ་འཆང་ཚེ་འདིར་མངོན་དུ་བྱས་པ་ཞིག་ཡིན་འདུག། མཁན་པོ་ཀརྨ་ལེགས་མཐོང་ནི་ཐོག་མར་གདན་ས་ར་ལང་པཎ་ཆེན་ཆོས་གླིང་དགོན་པར་རྗེ་བླ་མ་གོ་ཤྲི་རྒྱལ་ཚབ་རིན་པོ་ཆེའི་ཞལ་སྔ་ནས་རབ་ཏུ་བྱུང་སྟེ་ཆོས་སྒོར་ཞུགས། ཆེར་སོན་པ་ན་དཔལ་ཀརྨ་པའི་གདན་ས་རུམ་བཏེག་གི་བཤད་གྲྭར་འཛུལ་ཞུགས་ཀྱིས་རྒྱལ་ཚབ་རིན་པོ་ཆེ་དང་མཁན་པོ་གར་དབང་སོགས་ཀྱི་མདུན་ནས་དཔེ་ཁྲིད་ཞུས་ཤིང་། སློབ་མཐར་ཕྱིན་ཏེ་ཨ་ཙརྱ་ཐོན། གདན་ས་ཡས་མས་སུ་སློབ་ཁྲིད་ཅུང་ཟད་རེ་བགྱིས་པའི་ཞོར། རྒྱལ་མཆོག་ཀརྨ་པ་17་པ་ཆེན་པོ་དང་རྒྱལ་ཚབ་རིན་པོ་ཆེའི་ཞལ་སྔ་ནས་དབང་ལུང་མན་ངག་བུམ་པ་གང་བྱོའི་ཚུལ་དུ་ཐོབ། སྔ་རྗེས་སུ་བཀའ་བརྒྱུད་ཀྱི་གདན་ས་གཙོ་བོ་རུམ་བཏེག་གི་བཤད་གྲྭ་དཔལ་ཀརྨ་ཤྲཱི་ནཱ་ལེནྡྲའི་ལོ་རྒྱུས་ཐ་མའི་དགོངས་བཞེད་ཅེས་པ་དང་། རྒྱལ་ཚབ་སྐུ་ཕྲེང་དང་པོ་གོ་ཤྲི་དཔལ་འབྱོར་དོན་གྲུབ་ཀྱི་ལོ་རྒྱུས། རྒྱལ་སྲས་དགྱེས་པའི་སྒྲ་དབྱངས། བཀའ་བརྒྱུད་ཀྱི་སྤྱི་དང་བྱེ་བྲག་གི་ལྟ་གྲུབ་ཤེས་བྱ་རབ་གསལ་ཞེས་པ་སོགས་ཀྱི་རྩོམ་སྒྲིག་བྱས་འདུག། བོད་སྐད་ནས་དབྱིན་སྐད་དུ་བཀའ་ཆོས་ཕབ་སྒྱུར་སོགས་ཀྱང་ཞུས་དང་ཞུ་བཞིན་པ་ཡོད་འདུག། རྣམ་དག་ཚུལ་ཁྲིམས་གསེར་གྱི་ས་གཞིའི་སྟེང་། ཏིང་འཛིན་པདྨའི་རི་གླིང་བཀོད་པའི། ཤེས་རབ་ཉི་ཟླའི་སྣང་བས་ཆོས་ཀུན་གསལ། ཐུབ་མཆོག་དོན་ཀུན་གྲུབ་ལ་ཕྱག་འཚལ་ལོ། ཤེས་བྱའི་མཁའ་ལ་མཁྱེན་རབ་དཀྱིལ་འཁོར་རྒྱས། མཛད་པའི་འོད་སྟོང་གདུལ་བྱའི་གླིང་ལ། རྒྱལ་བའི་བསྟན་པ་ཀུན་ནས་གསལ་མཛད་པའི། བཀའ་བརྒྱུད་རིན་པོ་ཆེ་ལ་ཕྱག་འཚལ་ལོ། ལྷར་བཅས་སྲིད་ཞིའི་གཙུག་ནོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་ཀྱི་པདྨོ་ལ་སྒོ་གསུམ་གུས་ཕྱག་སྔོན་དུ་འགྲོ་བའི་ཐོག་ནས། ད་ལན་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་རང་གཞུང་བཀའ་ཤག་ནས་བརྙན་འཕྲིན་ཞིག་བརྒྱུད་ནས་བོད་ཀྱི་རིས་མ་ཆད་པའི་ཆོས་བརྒྱུད་ཐམས་ཅད་ཀྱི་ལོ་རྒྱུས་དང་ནང་ཆོས་ངོ་སྤྲོད་རྒྱ་ཁྱབ་ཏུ་གནང་ཞིང་། ལས་གཞི་རྒྱ་ཆེན་པོ་གསར་དུ་བསྐྲུན་གནང་བ་ལ་དགའ་བསུ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་ཡིན། དེ་ནི་ད་རེས་བདག་ཅག་རྣམས་ཀྱི་མེ་ཏོག་གང་ལ་བབས་པ་ལྷག་དཀར་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་འཕྲིན་ལས་གཅིག་ཏུ་བསྡུས་པའི་རང་གཟུགས་དཔལ་རྒྱལ་དབང་ཀརྨ་པ་17་པ་ཆེན་པོ་ཨོ་རྒྱན་འགྲོ་འདུལ་འཕྲིན་ལས་དབང་གི་རྡོ་རྗེ་མཆོག་གིས་ང་ལ་ཡང་བུང་བ་བསིལ་ཟེར་གྱི་ཚུལ་དུ་བཀའ་གནང་བ་ལྟར། ངས་ད་རེས་དེ་ནི་སྤྱིར་བཏང་མཉམ་མེད་འགྲོ་མགོན་བཀའ་བརྒྱུད་པ་དང་བྱེ་བྲག་ཏུ་སྒྲུབ་བརྒྱུད་ཀརྨ་ཀམ་ཚང་གི་ལོ་རྒྱུས་ངོ་སྤྲོད་སྟབས་བདེ་མདོར་བསྡུས་ཅིག་ཞུ་ཡ་འབད་བརྩོན་བྱས་ཡིན། ད་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ཀྱི་ནང་ལོགས་ནས་གཅིག་དེ་འགྲོ་མགོན་བཀའ་བརྒྱུད་པ་ཆགས་བསྡད་ཡོད་རེད། འགྲོ་མགོན་བཀའ་བརྒྱུད་པ་ཟེར་ནས་ཞུ་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཟེར་ན། ད་དེ་འགྲོ་མགོན་བཀའ་བརྒྱུད་པ་གི་ཆུ་མགོ་འདྲ་བོ་དེ་ག་རེ་ལ་ཐུག་བསྡད་ཡོད་རེད་ཟེར་ན། རྒྱ་གར་གྱི་གྲུབ་ཆེན་ཏི་ལོ་པ་ལ་ཐུག་བསྡད་ཡོད་རེད། དེ་རྒྱ་གར་གྱི་གྲུབ་ཆེན་ཏི་ལོ་པ་འདྲ་བོ་ཆ་བཞག་པ་ཡིན་ན། སྤྱིར་བཏང་ད་ཁོང་བྱོན་པ་དེ་ཕལ་ཆེར་དུས་རབས་10་པ་ཡས་མས་ཅིག་ལ་བྱོན་པ་ཡིན་པ་སོང་ཙང་། དཔེ་སྔ་པོ་རང་མ་རེད་དེ། ཡིན་ན་ཡང་ཁོང་དཔེ་ལོ་རྒྱུས་ཀྱི་ཆ་ནས་ཡང་གལ་གནད་ཆེན་པོ་ཆགས་བསྡད་ཡོད་རེད། དེ་རྒྱུ་མཚན་ག་རེ་ཟེར་ན། ད་ཏི་ལོ་པ་གི་སྔོན་ལ་ཡང་རྒྱ་གར་གྱི་གྲུབ་ཆེན་ས་ར་ཧ་ལ་སོགས་པའི་གྲུབ་ཆེན་མང་པོ་ཅིག་བྱུང་བསྡད་ཡོད་རེད་ལ། གྲུབ་ཆེན་དེ་ཚོ་མང་པོ་ཅིག་ག་རེ་ཟེར་ན། ཅིག་ད་ཨུ་རྒྱན་གྱི་ཡུལ་ལ་སོགས་པ་ནས་རྒྱུད་སྡེ་བྱེ་བྲག་པ་རེ་ཅིག་རྒྱུད་སྡེ་དེ་ཚོ་ཚུར་རྒྱ་གར་ཡུལ་ལ་སྤྱན་འདྲེན་མཁན་ཆགས་བསྡད་ཡོད་རེད་ལ། ཡང་དཔེར་ན་དྲིལ་བུ་པ་ལ་སོགས་པ་ཡང་རྒྱ་གར་གྱི་གྲུབ་ཆེན་ཁ་ཤས་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཅིག་རྒྱུད་སྡེ་གང་ཡང་རུང་བ་ཅིག་གི་ལུགས་མི་འདྲ་བ་ཅིག་གསར་གཏོད་གནང་མཁན་དང་འགྲེལ་བརྗོད་གནང་མཁན་དེ་འདྲ་ཆགས་བསྡད་ཡོད་རེད། ཡང་དཔེར་ན་ཁ་ཤས་ལཀྵི་མི་ཀ་ར་ལབ་ཡས་དེ་འདྲ་ཡོད་རེད། དེ་ཚོ་འདྲ་བོ་ཆ་བཞག་པ་ཡིན་ན་ཡང་ཅིག་རྒྱུད་སྡེ་གང་ཡང་རུང་བ་ཅིག་གི་ལུགས་སྲོལ་གཅིག་རང་ཁོ་རིགས་གཅིག་རྐང་འཛིན་གྱི་ཚུལ་དུ་ཡང་འཛིན་སྐྱོང་སྤེལ་གསུམ་གནང་མཁན་ དེ་འདྲ་ཆགས་བསྡད་རེད། ཡིན་ནའི་ཏེ་ལོ་པ་འདྲ་བོ་ཆ་བཞག་པ་ཡིན་ན། ཁོང་ལ་ཡང་ཅིག་རྒྱུད་སྡེ་མང་པོ་ཅིག་གི་བཀའ་བབས་རེད། དེའི་རྒྱུ་མཚན་གང་ཡིན་ཟེར་ན། ཁོང་ལ་ཡང་མཁའ་འགྲོ་མ་གི་ལུང་བསྟན་ནས། དེ་ནས་ཁོང་རྒྱ་གར་ཤར་ལྷོ་ནུབ་བྱང་ག་བ་ག་ས་ལ་ཕེབས། དེ་སྐབས་དེ་དུས་ཅིག་རྒྱ་གར་གྱི་གྲུབ་ཆེན་དེ་ཚོ་ས་ཆ་གང་ཡང་རུང་བ་ཅིག་ལ་བཞུགས། དེ་ཡང་སྦས་པའི་རྣལ་འབྱོར་གྱི་ཚུལ་དུ་བཞུགས། དེ་ནས་རྒྱུད་སྡེ་གང་ཡང་རུང་བ་ཅིག་ཉམས་ལེན་གནང་། དེ་རང་སློབ་མ་རེ་རེ་གཉིས་གཉིས་གསོ་སྐྱོང་གནང་ནས་དེ་འདྲ་བྱས་ནས་བཞུགས་བསྡད་རེད་མ་གཏོགས། ད་ལྟ་བོད་ཀྱི་བླ་མ་ནང་བཞིན་དཔེ་ཅིག་རྒྱུད་སྡེ་དེ་ཚོ་དཔེ་ཁྱབ་སྤེལ་རྒྱ་ཆེན་པོ་གནང་དེ་འདྲ་བྱས་ནས་བཞུགས་ཡོད་མ་རེད། དེ་བྱས་ཙང་ཏེ་ལོ་པ་འདྲ་བོ་ཆ་བཞག་པ་ཡིན་ན། དེ་རྒྱ་གར་ཤར་ལྷོ་ནུབ་བྱང་ཆ་ཚང་ལ་ཕེབས། མ་ཏང་གི་གཙོ་བོར་གྱུར་པའི་གི་གྲུབ་ཆེན་མང་པོ་ཅིག་རྩ་ནས་ཁོང་གིས་ནི། ད་ཅིག་གསང་བ་འདུས་པ་དང་ཀྱེ་རྡོར་དང་བདེ་མཆོག་དང་གདན་བཞི་ལ་སོགས་པ། ད་གང་ལྟར་གསང་སྔགས་བླ་མེད་ཀྱི་རྒྱུད་མང་ཆེ་བ་ཅིག་ཁོང་གིས་ཆ་ཚང་གསན། དེ་གསན་པ་ལ་བརྟེན་ནས་ནི་ཁོང་ལ་ད་བཀའ་བབས་གཙོ་བོ་བཞི་ཡོད་རེད་ཟེར་ནས། དེ་འདྲ་བཤད་ཡག་གི་ལུགས་སྲོལ་རེད། ད་སྐབས་དེ་དུས་ཅིག་རྒྱ་གར་གྱི་གྲུབ་ཆེན་མང་ཆེ་བ་ཅིག་ལ་བཀའ་བབས་རེ་རེ་མ་གཏོགས་མེད་པ་ཡིན་པ་སོང་ཙང་། ཏེ་ལོ་པ་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་ཁོ་བཀའ་བབས་བཞི་ཐམ་པ་ཡོད་པ་ཡིན་པ་སོང་ཙང་། དེ་ནི་སྐབས་དེ་དུས་དཔེ་ད་བཀའ་བབས་ཕྱུག་པོ་ཆགས་བསྡད་རེད། དེ་ཡིན་དུས་ཨ་ནི་ཏེ་ལོ་པ་གི་བརྒྱུད་པ་དེ་ལ་ཡང་བཀའ་བབས་བཞིའི་བརྒྱུད་པ། ཨ་ནི་དེ་ཚོ་བསྡོམས་ཡོང་དུས་སྐབས་སུ་བཀའ་བརྒྱུད་ཟེར་ནས་བཤད་ཡག་གི་ལུགས་སྲོལ་རེད། དེ་ཡིན་དུས་ད་ཏེ་ལོ་པ་གི་ཅིག་མ་ཏང་གི་གཙོ་བོར་གྱུར་པའི་གི་བླ་མ་མང་པོ་ཞིག་བསྟེན། ཨ་ནི་དེ་ཚོ་ནས་ཅིག་ད་ཁོང་ནམ་རྒྱུན་དེ་ང་ཚོ་དེ་བཤད་ཀྱི་རེད། ཀླུ་སྒྲུབ་ཤཱཀྱ་ལ་བ་པ་སྐལ་བ་བཟང་པོ་ང་ཡི་ནི། བཀའ་བབས་བཞིའི་བླ་མ་ཡིན། དེ་ཡིན་དུས་སྐབས་སུ་ད་དེ་ཀླུ་སྒྲུབ་ནས་མར་བརྒྱུད་བསྡད་པ་དང་། དེ་ཤཱཀྱ་པ་ནས་བརྒྱུད་བསྡད་པ་དང་། ལ་བ་པ་ནས་བརྒྱུད་བསྡད་པ་དང་། ད་སུ་ཁ་སིདྡྷི་ནས་བརྒྱུད་བསྡད་པ་དེ་ཚོ་ཆ་ཚང་དེ་ཁོང་ལ་བཀའ་བབས། ཨ་ནི་དེ་ཚོ་ཁོང་གིས་ཉམས་བཞེས་གནང་ནས་ཁོང་གྲུབ་ཐོབ་རྩོལ་མེད་ཀྱི་གྲུབ་ཐོབ་ཆེན་པོ་ཆགས། གྲུབ་ཐོབ་ཆེན་པོ་ཆགས་ནས་ཁོང་གིས་ཅིག་སྤྱིར་བཏང་མི་ཡི་བླ་མ་བསྟེན་མ་དགོས་པར། དེ་རྡོ་རྗེ་འཆང་ནས་ཡང་དངོས་སུ་མི་དང་མི་ཡི་ཚུལ་དུ་ཅིག་ཆོས་གསན་རྒྱུ་ཡོད་པ། དེ་འདྲ་བྱུང་བ་ཡིན་པ་སོང་ཙང་། སྤྱིར་བཏང་ཁོང་ལ་དང་པོ་ཡང་ཅིག་ལོ་རྒྱུས་རང་བཞིན་གྱི་བརྒྱུད་པ་བཀའ་དེ་བབས་པ་རེད་དེ། ཡིན་ནའི་ཕྱིས་སུ་ཁོང་ལ་ད་རྡོ་རྗེ་འཆང་ནས་དངོས་སུ་བརྒྱུད་པ་ཡིན་པ་སོང་ཙང་། ང་ཚོ་ནམ་རྒྱུན་བཀའ་བརྒྱུད་ཀྱི་ད་ཏེ་ལོ་པ་ལ་ཡང་རིང་བརྒྱུད་ཟེར་ཁོ་ལོ་རྒྱུས་རང་བཞིན་གྱི་བརྒྱུད་པ་ཅིག་དང་། ཉེ་བརྒྱུད་ཟེར་དངོས་སུ་ཁོ་རང་ནི་ཏེ་ལོ་པ་གི་རྡོ་རྗེ་འཆང་རང་གི་མདུན་ནས་ནི་བཀའ་བབས་བཞིའི་གདམས་པ་དེ་ཚོ་ཆ་ཚང་གསན་པ་ཡིན་པ་སོང་ཙང་། ང་ཚོ་ཅིག་ཏེ་ལོ་པ་ལ་ཡང་ཉེ་བརྒྱུད་དང་རིང་བརྒྱུད་གཉིས་ཀ་ཡོད། དེ་འདྲ་བཤད་ཡ་ལུགས་སྲོལ་ཡོད་རེད། དེ་བྱས་ཙང་ནི་དེ་ནས་མར་བརྒྱུད་པ་དེ་ལ་ཡང་བཀའ་བརྒྱུད་ཟེར་ནས་དེ་འདྲའི་མཚན་ཐོགས་པ་རེད། དེ་ནས་ཏེ་ལོ་པ་གི་ད་སློབ་མ་གཙོ་བོ་འདྲ་བོ་ད་སྙན་གྲགས་ཆེ་ཤོས་དེ་པཎ་ཆེན་ནཱ་རོ་པ་རེད། པཎ་ཆེན་ནཱ་རོ་པ་འདྲ་བོ་ཆ་བཞག་པ་ཡིན་ན། ཁོང་སྤྱིར་བཏང་ད་ལྟ་དེ་རྒྱ་གར་གྱི་ས་ཆ་ཀ་ཤི་མིར་ལ་འཁྲུངས་པ་རེད། ཀ་ཤི་མིར་ལ་ཁོང་བཞུགས་བསྡད་དུས་སྐབས་སུ་ནས་དཔེ་མཁས་པ་ཆེན་པོ་བྱས། དེ་ནས་རྗེས་མ་ཚུར་རྒྱ་གར་ཡུལ་ལ་ཕེབས། རྒྱ་གར་ཡུལ་ལ་ཕེབས་ནས་སྐབས་དེ་དུས་ད་ཅིག་རྒྱ་གར་ཡུལ་ལ་ཡང་ནང་པའི་གཙུག་ལག་སློབ་གཉེར་གྱི་སྐད་གྲགས་ཆེ་ཤོས་དེ་བི་ཀྲ་མ་ཤི་ལ་རེད། དེ་ནས་ཁོང་བི་ཀྲ་མ་ཤི་ལ་ལ་མཁས་པ་ཆེན་པོ་ཆགས། བི་ཀྲ་མ་ཤི་ལ་གིས་ཁོང་བྱང་སྒོ་སྲུང་བའི་པཎྜི་ཏ་མཛད། དེ་འདྲ་ཡིན་པ་སོང་ཙང་ཁོང་སྐབས་དེ་དུས་ད་མཁས་པ་ཆེན་པོ་ཞེ་པོ་ཆགས་པ་རེད་དེ། ཁོང་རང་གི་དགོངས་པ་ལ་ཡང་ད་ང་གི་དཔེ་སྤྱིར་བཏང་སངས་རྒྱས་ཀྱི་བཀའ་མདོ་རྒྱུད་ཐམས་ཅད་དང་། དེའི་ནང་ནས་ཀྱང་ང་གསང་སྔགས་ཀྱི་རྒྱུད་དེ་ཚོ་ད་ངས་དངོས་འབྲེལ་ཡག་པོ་ཤེས་ཀྱི་ཡོད་དྲན་ནས། ཁོང་གིས་སོ་སོ་ལ་སྤོབས་པ་འདྲ་བོ་ཅིག་ཞེ་པོ་ཡོད་པ་བྱས། དེ་འདྲའི་དུས་ཚོད་ཅིག་ལ་ཁོང་ལ་ཡང་མཁའ་འགྲོ་མ་གི་ལུང་བསྟན་ནས། ད་ཁྱོད་རང་ཚིག་ལ་མཁས་པ་རེད་མ་གཏོགས་དོན་ལ་མཁས་པ་མ་རེད། ལྷག་པར་དུ་ཁྱོད་རང་མན་ངག་དེ་ཚོ་ཞེ་དྲག་ཡག་པོ་ཤེས་ཀྱི་མ་རེད། དེ་བྱས་ཙང་ཨ་ནི་ཏེ་ལོ་པ་ཟེར་བའི་བླ་མ་ཅིག་ཡོད་རེད། དེ་བསྟེན་པ་ཡིན་ན་དེ་ཁྱོད་རང་མན་ངག་དེ་ཚོ་ཡག་པོ་ཐོབ་ནས་དེ་ནི་ཚིག་ཙམ་མ་ཡིན་པ་མན་ངག་ལ་ཡང་མཁས་པ་ཆགས་ཀྱི་རེད། དེ་འདྲ་ལུང་བསྟན། དེ་ལུང་བསྟན་པ་ཡིན་པ་སོང་ཙང་ཨ་ནི་པཎ་ཆེན་ནཱ་རོ་པ་གིས་ཡང་ད་དཀའ་ཆེན་12ལ་སོགས་པ་དཀའ་བ་མང་པོ་ཅིག་སྤྱད་ནས་དེ་ནི་ཏེ་ལོ་པ་དངོས་སུ་མཇལ། ཏེ་ལོ་པ་མཇལ་བ་མ་ཟད་ཨ་ནི་ཁོང་གིས་ཏེ་ལོ་པ་སྐུ་མདུན་ནས་ཅིག་ད་མན་ངག་མང་པོ་ཞིག་ཐོབ་པ་རེད། མན་ངག་མང་པོ་ཞིག་ཐོབ་པ་དེ་ལ་ཕྱིས་སུ་བོད་ལ་ཡང་ནཱ་རོ་ཆོས་དྲུག་ཟེར་ནས་མཚན་དེ་དེ་འདྲ་ཟེར་ནས་བྱུང་བ་རེད། ད་པཎ་ཆེན་ནཱ་རོ་པ་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ཁོང་ག་རེ་ཟེར་ན། ད་ཕྱིས་སུ་ཅིག་ཁོང་ཡང་ཅིག་ད་རྒྱ་གར་ལ་ཅིག་སངས་རྒྱས་ཀྱི་བསྟན་པ་མ་ནུབ་པ་གོང་དེ་བ་ཚ་ལ་བྱོན་རྒྱུ་དེ་འདྲ་རེད། ད་སྐབས་དེ་དུས་ཅིག་རྒྱ་གར་ལ་དངོས་འབྲེལ་ཁོ་རང་མཁས་པ་སྐད་གྲགས་ཆེ་ཤོས་དེ་པཎ་ཆེན་ནཱ་རོ་པ། ཤཱནྟི་པ། དེ་ག་ནང་བཞིན་ད་ཨ་བྷྱ་ཀ་ར་གུཔྟ་གསུམ། ད་ཕལ་ཆེར་གྲགས་ཆེ་ཤོས་འདི་གསུམ་རེད། དེའི་ནང་ལོགས་ནས་ཀྱང་ད་ཨ་བྷྱ་ཀ་ར་གུཔྟ་འདྲ་བོ་ཆ་བཞག་པ་ཡིན་ན་ཁོང་གིས་ཤཱནྟི་པ་ལ་ཚད་མར་འཛིན་གྱི་ཡོད་རེད་ལ། ཤཱནྟི་པ་འདྲ་བོ་ཆ་བཞག་ན་ཤཱནྟི་པ་གི་བླ་མ་གཙོ་བོ་གཅིག་པཎ་ཆེན་ནཱ་རོ་པ་ཆགས་བསྡད་རེད། དེ་བྱས་ཙང་སྐབས་དེ་དུས་ད་རྒྱ་གར་ལ་ཡང་ཅིག་ད་པཎ་ཆེན་ནཱ་རོ་པ་དེ་དངོས་འབྲེལ་ཁོ་རང་རྩོད་མེད་ཀྱི་མཁས་པ་དེ་ཚོ་ཆ་ཚང་གི་གོང་དུ་བཀུར་རེད་ཟེར་ནས་དེ་འདྲ་བཤད་ཡ་ལུགས་སྲོལ་ཡོད་རེད། དེ་ག་ནང་བཞིན་སྐབས་དེ་དུས་ཅིག་བོད་ནས་ཡང་རྒྱ་གར་ལ་ཕེབས་མཁན་གྱི་ལོ་ཙཱ་བ་དེ་འདྲ་མང་པོ་ཡོད་རེད། དཔེར་ན་ད་སྐད་གྲགས་ཆེ་ཤོས་ད་ལོ་ཆེན་རིན་ཆེན་བཟང་པོ་དང་། དེ་ག་ནང་བཞིན་འགོས་ཁོག་པ་ལེབ་བརྩེགས་དང་། དེ་ག་ནང་བཞིན་ནག་ཚོ་ལོ་ཙཱ་བ་དང་། དེ་ནས་མར་པ་ལོ་ཙཱ་བ་ཆོས་ཀྱི་བློ་གྲོས་སོགས་པ་དེ་ཚོ་ཆ་ཚང་གིས་དེ་ནས་པཎ་ཆེན་ནཱ་རོ་པ་དངོས་སུ་མཇལ། དེ་ནས་པཎ་ཆེན་ནཱ་རོ་པ་སྐུ་མདུན་ནས་ཅིག་དབང་ལུང་མན་ངག་ལ་སོགས་པ་གསན་རྒྱུ་དེ་འདྲ་བྱུང་བ་རེད། དེ་བྱས་ཙང་ད་སྐབས་དེ་དུས་ད་ཅིག་རྒྱ་གར་ཡུལ་ལ་ད་པཎ་ཆེན་ནཱ་རོ་པ་ལས་སྙན་གྲགས་ཆེ་བ་ཅིག་དང་། དེ་ལས་ནི་གུས་བཀུར་ཆེ་བ་ཅིག་ཕལ་ཆེར་མེད་པ་འདྲ་བོ་ཞིག་རེད། དེ་པཎ་ཆེན་ནཱ་རོ་པ་འདྲ་བོ་ཆ་བཞག་པ་ཡིན་ན་ད་དམིགས་བསལ་ཅིག་ག་རེ་ཟེར་ན། དེའི་སྔོན་ལ་ད་སྤྱིར་བཏང་ནང་པའི་ད་ཅིག་པཎྜི་ཏ་དེ་འདྲའི་མང་པོ་ཡོད་རེད། ལྷག་པར་དུ་ད་ཡང་ ནང་པའི་རྣལ་འབྱོར་པ་དེ་འདྲ་མང་པོ་ཅིག་ཡོད་རེད། ད་ནམ་རྒྱུན་ང་རང་ཚོ་གི་དཔེར་ན་ཟླ་བ་གྲགས་པ་ལ་སོགས་པ་དེ་ཡང་ཅིག་གསང་བ་འདུས་པའི་གི་བརྒྱུད་པ་ནང་ལོགས་ལ་ཡང་གྲགས་ཆེན་པོ་རེད་དེ། ཡིན་ན་ཡང་ཟླ་བ་གྲགས་པ་འདྲ་བོ་ཆ་བཞག་པ་ཡིན་ན་ཁོང་དགེ་སློང་པཎྜི་ཏ་རེད་མ་གཏོགས་ཡང་རྣལ་འབྱོར་པ་མ་རེད། ཡང་བིར་ཝ་པ་ལ་སོགས་པ་ཁོང་རྣམ་པ་ཁ་ཤས་ཅིག་ཡང་དེ་རྣལ་འབྱོར་པ་རེད་མ་གཏོགས་ཡང་པཎྜི་ཏ་ཡིན་མིན་ཡང་ཏོག་ཙམ་རྩོད་པ་ཡོད་རེད། ཡིན་ན་ཡང་ད་པཎ་ཆེན་ནཱ་རོ་པ་འདྲ་བོ་ཆ་བཞག་པ་ཡིན་ན་དངོས་འབྲེལ་ཁོ་རང་དང་པོ་རབ་ཏུ་བྱུང་ནས་པཎྜི་ཏ་རྩོད་མེད་ཡང་ཆགས་པ་རེད་ལ། རྗེས་སུ་དངོས་འབྲེལ་ཁོ་རང་ད་ཚང་མས་དཀོན་མཆོག་གོང་བུ་ཞུ་ཡ་གི་དེ་ནས་ཅིག་རྣལ་འབྱོར་པ་ཡང་དཔེ་རྩོད་མེད་ཅིག་ཆགས་པ་རེད། དེ་བྱས་ཙང་ད་དངོས་འབྲེལ་ཁོ་རང་པཎ་ཆེན་ནཱ་རོ་པ་ཟེར་དུས་སྐབས་སུ་ཨ་ནི་ད་ཅིག་མཁས་གྲུབ་གཉིས་ལྡན་གྱི་ད་བླ་མ་རྩོད་པ་མེད་པ་ཅིག་དེ་འདྲ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་སྐབས་ད་ནཱ་རོ་པ་བྱོན་པའི་རྗེས་སུ་བྱུང་ཆོག་ད་དཔེར་ན་རྒྱ་གར་ལ་སྙན་གྲགས་ཆེ་ཤོས་སི་མྲི་ཏི་ཛྙཱ་ན་དང་དེ་ག་ནང་བཞིན་ཇོ་བོ་རྗེ་དི་པཾ་ཀ་ར་དང་དེ་ལ་སོགས་པ་ད་ཆ་ཚང་གི་པཎ་ཆེན་ནཱ་རོ་པ་ཟེར་དུས་སྐབས་སུ་ཨ་ནི་ཚད་མར་འཛིན་ཡ་ཅིག་རེད་ལ། བོད་ལ་ཆ་བཞག་པ་ཡིན་ན་ད་ཅིག་པཎ་ཆེན་ནཱ་རོ་པ་བརྒྱུད་པ་གཙོ་བོ་ལ་བསྟེན་མཁན་དེ་འགྲོ་མགོན་བཀའ་བརྒྱུད་པ་ཡིན་ན་ཡང་ས་སྐྱ་དང་དེ་ག་ནང་བཞིན་ཅིག་ད་ཇོ་ནང་དང་དེ་ལ་སོགས་པ་ད་བོད་ཀྱི་ཆོས་བརྒྱུད་ཐམས་ཅད་ཀྱིས་ཨ་ནི་པཎ་ཆེན་ནཱ་རོ་པ་ལ་ཁུངས་སྐྱེལ་གྱི་ཡོད་རེད་ལ། དེ་བོད་ལ་ཡང་ཅིག་ད་གསང་སྔགས་ཀྱི་བཤད་རྒྱུན་གསང་བ་འདུས་པ་དང་ཀྱེ་རྡོར་དང་བདེ་མཆོག་དང་དེ་ཚོ་ལ་སོགས་པ་ད་གསང་སྔགས་ཀྱི་བཤད་རྒྱུན་དེ་ཚོ་ཡང་ཆ་ཚང་པཎ་ཆེན་ནཱ་རོ་པ་ལ་ཁུངས་སྐྱེལ་གྱི་ཡོད་རེད། དེ་ནི་ཕག་མོ་དང་བདེ་མཆོག་ལ་སོགས་པ་ད་ཉམས་ལེན་དེ་ཚོ་ཆ་ཚང་གི་ཁུངས་སྐྱེལ་ས་དེ་ཡང་ལྷག་པར་དུ་སྒྲོལ་མ་དང་དེ་དུས་འཁོར་དང་དེ་ཚོ་ཆ་ཚང་གི་ཁུངས་སྐྱེལ་ས་དེ་པཎ་ཆེན་ནཱ་རོ་པ་ཆགས་བསྡད་ཡོད་རེད། ད་པཎ་ཆེན་ནཱ་རོ་པ་ལ་ཡང་རྒྱ་གར་ལ་ཡང་ཁོང་ལ་སློབ་མ་མཁས་པ་སྐད་གྲགས་ཅན་དཔེར་ན་གནས་བརྟན་བྱང་ཆུབ་བཟང་པོ་ལ་སོགས་པ་ད་མང་པོ་ཅིག་ཡོད་པ་རེད། དེ་ག་ནང་བཞིན་ད་བོད་ནས་ཡང་སྐབས་དེ་དུས་ད་ཅིག་ད་གིན་ཞུས་པ་ནང་བཞིན་ཅིག་བོད་ཀྱི་ལོ་ཙཱ་བ་རྒྱ་གར་ལ་ཕེབས་མྱོང་མཁན་དེ་ཚོ་མང་པོ་ཅིག་གིས་ནཱ་རོ་པ་སྐུ་མདུན་ནས་ཆོས་གསན་མྱོང་ཡོད་པ་དེ་འདྲ་རེད་དེ། ཡིན་ན་ཡང་ནཱ་རོ་པ་གི་དངོས་འབྲེལ་ཁོ་རང་སོ་སོ་རང་གི་ཐུགས་སྲས་ཀྱི་ཚུལ་དུ་བསྐྱངས་པ་དེ་ལྷོ་བྲག་མར་པ་ཆགས་བསྡད་ཡོད་རེད། ལྷོ་བྲག་མར་པ་འདྲ་བོ་ཆ་བཞག་པ་ཡིན་ན་ཁོང་སྤྱིར་བཏང་དགུང་ལོ་ཆུང་ཆུང་ཕལ་ཆེར་ད་དགུང་ལོ་15་ཡས་མས་ཅིག་ནས་ཁོ་རང་བལ་ཡུལ་ལ་ཕེབས། དེ་ནས་སྐབས་དེ་དུས་པཎ་ཆེན་ནཱ་རོ་པ་གི་དངོས་སློབ་ཕམ་སྟེང་པ་ལ་སོགས་པ་བླ་མ་ལ་བསྟེན། དེ་ནས་དེ་ཚོ་གི་ངོ་སྤྲོད་གནང་བ་ནང་བཞིན་ཁོང་རྒྱ་གར་ལ་ཕེབས། རྒྱ་གར་ནས་ཀ་ཤི་མིར་ལ་ཕེབས་ནས་དེ་ནས་པཎ་ཆེན་ནཱ་རོ་པ་གི་སྐུ་མདུན་ནས་ཁོང་གིས་ད་ཀྱེ་རྡོར་ལ་སོགས་པ་བདེ་མཆོག་ལ་སོགས་པ་གསང་འདུས་ལ་སོགས་པ་རྒྱུད་མང་པོ་ཅིག་གསན། རྒྱུད་མང་པོ་ཅིག་གསན་པ་ཙམ་དུ་མ་ཟད་པཎ་ཆེན་ནཱ་རོ་པ་རང་གི་སྐབས་དེ་དུས་ད་རྒྱ་གར་གྱི་ཅིག་ས་ཆ་མི་འདྲ་བ་མང་པོ་ཅིག་ལ་དཔེར་ན་ད་ཞི་བ་བཟང་པོ་ལ་སོགས་པ་རྒྱ་གར་གྱི་གྲུབ་ཆེན་གཞན་པ་དེ་ཚོ་ལ་ཡང་སོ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 ་ལ་ཡང་ཅིག་རྒྱུད་རེ་རེ་གི་བཀའ་བབས་དེ་འདྲ་ཡོད་རེད། ད་དེ་ཚོ་ཆ་ཚང་པཎ་ཆེན་ནཱ་རོ་པ་ཁོང་རང་རང་གི་དགོངས་ཀྱི་ཡོད་རེད། བྱས་ཙང་ཁོང་གིས་ཨ་ནི་མར་པ་ལ་རེ་རེ་བཞིན་དུ་ད་ཅིག་ལམ་སྟོན་གནང་ན་ད་ཁྱེད་རང་རྒྱ་གར་གྱི་ས་ཆ་དེ་འདྲ་ཅིག་ལ་ཕེབས་ནས་བླ་མ་དེ་འདྲ་ཅིག་གི་སྐུ་མདུན་ནས་རྒྱུད་དེ་དང་དེའི་བཤད་པ་དང་མན་ངག་དེ་ལ་སོགས་པ་ཞུ་ཤོག་ཟེར་ནས་གསུངས། དེ་ནས་རེ་རེ་བཞིན་དུ་སྐུལ་མ་དང་ལམ་སྟོན་གནང་། དེ་གཞི་བཞག་གནང་ནས་ནི་མར་པ་གིས་ད་ཅིག་རྒྱ་གར་ཤར་ནུབ་དང་དེ་ག་ནང་བཞིན་ཤྲི་ལང་ཀ་ལ་སོགས་པ་ས་ཆ་མང་པོ་ཅིག་ལ་ཕེབས། དེ་བླ་མ་མང་པོ་ཅིག་གི་སྐུ་མདུན་ནས་ཁོང་གིས་དབང་ལུང་མན་ངག་གསན་བསམ་གནང་། དེ་འདྲ་གནང་རྒྱུ་བྱུང་བ་རེད། ད་དེའི་ནང་ལོགས་ནས་གཅིག་ཕལ་ཆེར་མཻ་ཏྲི་པ་ལ་ངོས་འཛིན་བྱས་ན་འགྲིག་གི་ཡོད་རེད། གང་ཡིན་ཟེར་ན་ད་སྤྱིར་བཏང་མར་པ་ལ་མཚོན་པ་ཡིན་ན། མཻ་ཏྲི་པ་དང་ནཱ་རོ་པ་དེ་གཉིས་ད་ཁོང་གི་རྩ་བའི་བླ་མ་གཙོ་བོ་གཉིས་ལ་ངོས་འཛིན་གནང་གི་ཡོད་རེད། ཡིན་ན་ཡང་ད་མར་པ་གི་མཻ་ཏྲི་པ་མཇལ་སྟངས་ག་འདྲ་རེད་དེ་སྐོར་ལ་ཡང་མར་པའི་རྣམ་ཐར་དེ་ཚོ་ནང་ལོགས་ལ་ཡང་གསུང་སྟངས་མི་འདྲ་བ་གཉིས་འབྱུང་གི་ཡོད་རེད། གཅིག་དེ་གང་ཡིན་ཟེར་ན་དེ་ནས་མར་པ་ལོ་ཙཱ་བ་རྒྱ་གར་ལ་ཐེངས་གསུམ་ཕེབས། དང་པོ་དང་གཉིས་པའི་སྐབས་སུ་ནཱ་རོ་པ་དངོས་སུ་མཇལ་བ་བྱས། གསུམ་པའི་སྐབས་སུ་ནཱ་རོ་པ་གི་ཡེ་ཤེས་ཀྱི་སྐུ་མཇལ། ཡིན་ན་ཡང་བླ་མ་དངོས་སུ་གཙོ་བོ་མཇལ་ཡས་དེ་མཻ་ཏྲི་པ་རེད་ཟེར་ནས་དེ་འདྲའི་གསུང་སྟངས་གཅིག་ཡོད་རེད་ལ། ཡང་གསུང་སྟངས་གཞན་པ་དེ་གཞི་བཞག་བྱས་པ་ཡིན་ན་ཡང་གཅིག་ད་ལྟ་དེ་མར་པ་གི་མཻ་ཏྲི་པ་མཇལ་བ་དེ་ཡང་གཙོ་བོ་ནཱ་རོ་པ་རང་གིས་ཡང་ལམ་སྟོན་གནང་ནས་ཨ་ནི་མཇལ་རྒྱུ་བྱུང་བ་དེ་འདྲའི་གི་གསུང་སྟངས་གཅིག་ཡོད་རེད། གང་ལྟར་ཡང་ད་མཻ་ཏྲི་པ་དེ་སྤྱིར་བཏང་ཁོང་ནི་གལ་ཆེན་པོ་ཡིན་པའི་རྒྱུ་མཚན་གང་ཡིན་ཟེར་ན། རྒྱ་གར་ལ་ད་དེ་སྔོན་ལ་ཅིག་གྲུབ་ཐོབ་ཟེར་དུས་སྐབས་སུ་མཐུ་དང་ནུས་པ་དང་རྫུ་འཕྲུལ་དང་དེ་འདྲའི་ད་ཅིག་གཙོ་བོ་དེ་འདྲའི་ཡོད་མཁན་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་ད་མཻ་ཏྲི་པ་ཡས་མས་ནི་སྤྱིར་བཏང་ད་གསང་སྔགས་ཀྱི་གྲུབ་ཐོབ་དང་། ལྷག་པར་དུ་ཡང་ནང་པ་སངས་རྒྱས་པ་གི་གསང་སྔགས་ཀྱི་གྲུབ་ཐོབ་ཟེར་དུས་སྐབས་སུ་གལ་ཆེ་ཤོས་ད་ཆོ་ག་འདྲ་མིན་དང་ཅིག་མཐུ་དང་ནུས་པ་དང་རྫུ་འཕྲུལ་དང་དེ་ཚོ་མ་ཡིན་པ་དངོས་འབྲེལ་ཁོ་རང་ད་ཅིག་གནས་ལུགས་རྟོགས་ཡ་དང་གཙོ་བོ་བྱེད་ཡ་གི་ལུགས་སྲོལ་ཤུགས་ཆེན་པོ་ཅིག་དར། དེ་ད་བརྗོད་བྱ་དེ་དང་འབྲེལ་བའི་གི་ཐོག་ནས་ད་ཅིག་དོ་ཧ་གི་ཆོས་སྐོར་ཟེར་ཡ་དང་། དེ་ནས་ལྷན་ཅིག་སྐྱེས་པའི་ཡེ་ཤེས་བརྗོད་བྱ་གཙོ་བོར་བྱེད་པའི་གི་ད་ཅིག་ཕྱག་རྒྱ་ཆེན་པོའི་ཆོས་སྐོར། འོ་དེ་འདྲའི་ཆོས་སྐོར་མང་པོ་ཅིག་དར་བ་རེད། ད་དེ་ཚོ་ང་ཚོ་ནམ་རྒྱུན་བཤད་སྲོལ་གཞི་བཞག་བྱས་པ་ན་དེ་ཐོག་མར་དར་ཡ་དེ་ས་ར་ཧ་ནས་དར། ས་ར་ཧ་གིས་ཀླུ་སྒྲུབ་ལ་གནང་། ཀླུ་སྒྲུབ་ཀྱིས་ཤ་བ་རི་པ་ལ་གནང་། ཤ་བ་རི་པ་གིས་མཻ་ཏྲི་པ་ལ་གནང་རེད་ཟེར་ནས་དེ་འདྲའི་བཤད་ཡ་ལུགས་སྲོལ་ཡོད་རེད་དེ། ཡིན་ན་ཡང་ད་ས་ར་ཧ་དང་ཤ་བ་རི་པ་དང་དེ་ཚོ་ཡང་ལོ་རྒྱུས་རང་གི་མི་སྣ་ཡིན་མིན་ཡང་རྩོད་པ་ཏོག་ཙམ་ཡོད་པ་རེད། གང་ལྟར་ལོ་རྒྱུས་ཀྱི་མི་སྣ་ཡིན་པའི་དབང་དུ་བྱས་པ་ཡིན་ན་ཡང་ཁོང་རྣམ་པ་ཡང་དམངས་ཁྲོད་ལ་སྙན་གྲགས་དང་དར་ཁྱབ་དེ་ཙམ་མེད་པ་དེ་འདྲ་རེད། ཡིན་ན་མཻ་ཏྲི་པ་འདྲ་བོ་ཆ་བཞག་པ་ཡིན་ན་ཁོང་ད་ལོ་རྒྱུས་རང་གི་མི་སྣ་ཡིན་པ་དེ་རྩོད་མེད་རེད། དེ་བྱས་ཙང་ད་ཅིག་ནམ་རྒྱུན་ང་རང་ཚོ་གི་ཕྱག་རྒྱ་ཆེན་པོ་ཟེར་ཡ་དང་དེ་དོ་ཧའི་སྐོར་ཟེར་ཡ། ད་དེ་ལ་སོགས་པའི་ཆོས་སྐོར་དེ་ཚོ་ཅིག་ལོ་རྒྱུས་ཀྱི་ཐོག་ལ་གཙོ་བོ་ཁྱབ་སྤེལ་གནང་མཁན་དེ་མཻ་ཏྲི་པ་ཆགས་བསྡད་ཡོད་རེད། གང་ལྟར་ཡང་ད་མཻ་ཏྲི་པ་གི་སྐུ་མདུན་ནས་ཡང་མར་པ་གི་ད་འཇམ་དཔལ་མཚན་བརྗོད་ལ་སོགས་པ་གི་དབང་ལུང་མན་ངག་དེ་འདྲ་མང་པོ་ཅིག་གསན། དེ་གསན་པ་ལ་བརྟེན་ནས་ད་ནམ་རྒྱུན་ང་རང་ཚོ་གི་བཤད་སྟངས་འདྲ་བོ་ག་རེ་ཡོད་རེད་ཟེར་ན། མར་པ་ལ་ཡང་ད་མཻ་ཏྲི་པ་དང་ནཱ་རོ་པ་གཉིས་ཡོད་པ་ནང་ནས་སྤྱིར་བཏང་ད་མར་པ་གི་རྒྱུད་དང་བཤད་པ་དང་དེ་ཚོ་ད་རྒྱུད་ཀྱི་བཤད་པ་དང་མན་ངག་དང་དེ་ཚོ་མང་ཆེ་བ་གསན་བསམ་གནང་ས་དེ་ནཱ་རོ་པ་ཡིན་པ་སོང་ཙང་ད་ཅིག་སྤྱིར་བཏང་དབང་ལུང་མན་ངག་ཁྲིད་གསུམ་དེ་ཚོ་གི་ཆ་ནས་བཀའ་དྲིན་ཆེ་ཤོས་དེ་ནཱ་རོ་པ་བྱས། དེ་ནས་ཉམས་རྟོགས་ཀྱི་ཡོན་ཏན་རྦད་ཁོ་རང་རྩལ་རྫོགས་པ་དེ་མཻ་ཏྲི་པ་ལ་བརྟེན་ནས་ཡིན་པ་སོང་ཙང་མཻ་ཏྲི་པ་ཡང་ད་ཅིག་མར་པ་ལ་བརྟེན་ནས་དེ་མར་པ་ལ་ད་ཅིག་བཀའ་དྲིན་ཆེ་ཤོས་ཀྱི་རྩ་བའི་བླ་མ་གཅིག་ཡིན་པ་དེ་འདྲ་བཤད་སྲོལ་ཡོད་རེད། གང་ལྟར་ཡང་ད་མདོར་ན་མར་པ་ལོ་ཙཱ་བ་ད་པཎ་ཆེན་ནཱ་རོ་པ་ཁོང་རང་རང་གི་ལམ་སྟོན་གཞི་བཞག་གནང་ནས་ཅིག་ཡེ་ཤེས་སྙིང་པོ་དང་ཞི་བ་བཟང་པོ་ལ་སོགས་པ་ད་སྐབས་དེ་དུས་ཀྱི་ད་རྒྱ་གར་གྱི་གྲུབ་ཐོབ་མང་པོ་ཅིག་བསྡོམས་ནས་དེ་ནས་དབང་ལུང་མན་ངག་ཁྲིད་ལ་སོགས་པ་དེ་ཚོ་མང་པོ་ཅིག་གསན་གནང་། དེ་གསན་པའི་ཐོག་ལ་ད་པཎ་ཆེན་ནཱ་རོ་པ་འདྲ་བོ་ཆ་བཞག་པ་ཡིན་ན་སྐབས་དེ་དུས་ད་ཁོང་རང་རྒྱ་གར་ལ་ཅིག་ད་རྒྱུད་ཐམས་ཅད་ལ་མཁས་པ་མན་ངག་ཐམས་ཅད་ལ་མཁས་པ་ཡིན་པ་སོང་ཙང་དེ་ཚོ་ཆ་ཚང་ཡང་དེ་ནི་བུམ་པ་གང་བྱོའི་གི་ཚུལ་དུ་མར་པ་ལྷོ་བྲག་པ་ལ་གནང་བ་ཡིན་པ་སོང་ཙང་དེ་མར་པ་ལྷོ་བྲག་པ་དེ་ཅིག་དངོས་འབྲེལ་ཁོ་རང་བོད་ལ་སྤྱིར་བཏང་སྐབས་དེ་དུས་ད་མར་འགོས་འབྲོག་གསུམ་ལ་སོགས་པ་གི་ལོ་ཙཱ་བ་མང་པོ་ཅིག་ཡོད་རེད། དེ་ནང་ནས་ད་མར་པ་འདྲ་བོ་ཆ་བཞག་ན། འགྱུར་རང་གི་ཆ་ནས་ཧ་ཅང་མང་པོ་རང་མ་རེད། དཔེར་ན་བཀའ་འགྱུར་དང་བསྟན་འགྱུར་དེ་ཚོ་ནང་ལོགས་ལ་མར་པ་ལོ་ཙཱ་བ་གིས་འགྱུར་མཛད་འཇོག་ཏོག་ཙམ་ཉུང་ཉུང་རེད། ཡིན་ན་ཡང་མར་པ་ལོ་ཙཱ་བ་དེ་དམིགས་བསལ་གལ་ཆེན་པོ་ཆགས་ཡག་གི་རྒྱུ་མཚན་གཙོ་བོ་འདྲ་བོ་དེ་ག་རེ་ཟེར་ན། ད་ཅིག་གསང་སྔགས་དང་དེའི་ནང་ནས་ཀྱང་རྣལ་འབྱོར་བླ་མེད་དང་རྣལ་འབྱོར་བླ་མེད་ཀྱི་རྒྱུད་ལ་ད་དུས་འཁོར་ཕར་ཕུད་པའི་གཞན་པ་ད་ཅིག་གསང་བ་འདུས་པ་དང་བདེ་མཆོག་དང་ཀྱེ་རྡོར་དང་གདན་བཞི་ལ་སོགས་པ་ད་དེ་ཚོ་ཆ་ཚང་གི་བཤད་པ་དང་མན་ངག་ལ་ད་བོད་གངས་ཅན་གྱི་ལྗོངས་ལ་མར་པ་ལྷོ་བྲག་པ་ལས་མེད་པ་འདྲ་བོ་ཅིག་ཆགས་བསྡད་རེད། ད་དཔེར་ན་བཤད་པའི་ཆ་ནས་བཤད་པ་ཡིན་ན་བོད་ལ་དཔེར་ན་ད་དར་ཁྱབ་ཆེ་ཤོས་ཀྱེ་རྡོར་དང་བདེ་མཆོག་དང་དེ་ཚོ་རེད། གསང་འདུས་ལ་སོགས་པ་རེད། དེ་ཚོ་ཁ་ཤས་ལ་བཤད་རྒྱུན་གཉིས་ཙམ་ཡོད་རེད། ཁ་ཤས་ལ་གཅིག་ཙམ་མ་གཏོགས་ཡོད་མ་རེད། དེ་ཚོ་མང་པོ་ཅིག་མར་པ་ལོ་ཙཱ་བ་ནས་བྱུང་བ་རེད་ལ། དེ་གདན་བཞི་དང་མ་ཧཱ་མ་ཡ་ལ་སོགས་པ་བོད་ལ་བཤད་རྒྱུན་ཏོག་ཙམ་ཡོད་པ་དེ་ཚོ་གཙོ་བོ་ད་མར་པ་ལོ་ཙཱ་བ་རང་ནས་བྱུང་བ་རེད། དེ་བྱས་ཙང་ད་ཅིག་ཕྱིས་སུ་བོད་ལ་ག་རེ་ལབ་དགོས་རེད་གོ། གསང་སྔགས་ཀྱི་བཤད་པ་ལ་དཔེ་རྩལ་འདོན་གནང་མཁན། གསང་སྔགས་ཀྱི་བཤད་པ་ལ་དཔེ་མཁས་པོ་ཡོད་པ། དཔེར་ན་ད་སྔར་བྱོན་པ་བུ་སྟོན་ཐམས་ཅད་མཁྱེན་པ་དང་། དེ་ག་ནང་བཞིན་ཅིག་ས་སྐྱ་པ་གོང་མ་རྣམ་པ་དང་། དེ་ག་ནང་བཞིན་རྗེ་ཙོང་ཁ་པ་དང་། དེ་ནས་ཇོ་ནང་ཏཱ་ར་ནཱ་ཐ་དང་། དེ་ནས་འབྲུག་པ་ཀུན་མཁྱེན་པད་དཀར་དང་། དེ་ག་ནང་བཞིན་ཀརྨ་པ་མི་བསྐྱོད་རྡོ་རྗེ་ཁོང་རྣམ་པ་ཆ་ཚང་གིས་ད་ཅིག་གསང་སྔགས་ཀྱི་རྒྱུད་གསུངས་ཡོད་དུས་སྐབས་སུ་ད་ཁུངས་བྱེད་ས་གཙོ་བོ་འདྲ་བོ་དེ་མར་པ་ལྷོ་བྲག་པ་ཆགས་བསྡད་ཡོད་རེད། ལྷག་པར་དུ་ཡང་མར་པ་མན་ངག་གིས་ཕྱུག་པ་ཟེར་ནས་རྗེ་ཙོང་ཁ་པ་གིས་ཡང་དེ་འདྲ་གསུངས་པ་རེད་ལ། དངོས་འབྲེལ་ང་རང་ཚོ་གི་མར་པ་ནས་བརྒྱུད་ཡིན་པའི་མན་ངག་དེ་ཚོ་ལ་ཞིབ་ཕྲ་བྱས་ནས་མཇལ་བ་ཡིན་ན་དངོས་འབྲེལ་དེ་བདེན་པ་ཡང་བདེན་པ་རེད། རྒྱུ་མཚན་གང་ཡིན་ཟེར་ན་ད་བོད་ལ་ཅིག་ཆོས་བརྒྱུད་ས་དགེ་བཀའ་རྙིང་ལ་སོགས་པ་ཁ་ཤས་ཅིག་ཡོད་པའི་ནང་ནས་ནི་ད་ཅིག་བཀའ་བརྒྱུད་པ་གི་མན་ངག་གཙོ་བོ་འདྲ་བོ་དེ། གསང་སྔགས་ཀྱི་མན་ངག་གཙོ་བོ་དེ་ནཱ་རོ་ཆོས་དྲུག་ཆགས་བསྡད་རེད། དེ་ནི་མར་པ་ནས་བྱུང་བ་རེད། རི་བོ་དགེ་ལྡན་པ་གི་དེ་ནི་གསང་སྔགས་ཀྱི་མན་ངག་གཙོ་བོ་དེ་ནི་རིམ་ལྔ་རེད། རིམ་ལྔ་ནི་དེ་ནི་མར་པ་ནས་བྱུང་བ་རེད། དེ་ག་ནང་བཞིན་ཅིག་ད་དམིགས་བསལ་མར་པ་གི་མན་ངག་དེ་ཚོ་ལ་ད་མར་པ་གི་མན་ངག་ནཱ་རོ་ཆོས་དྲུག་ཟེར་ཡ་དེ་ཅིག་རྒྱུད་བྱེ་བྲག་པ་ཅིག་གི་མན་ངག་མ་ཡིན་པར། ཅིག་དཔེར་ན་ད་ནཱ་རོ་ཆོས་དྲུག་ནང་ནས་ད་ལྟ་དེ་སྒྱུ་ལུས་དང་འོད་གསལ་ལ་སོགས་པ་ནི་གསང་བ་འདུས་པ་གི་མན་ངག་རེད། དེ་ནི་གཏུམ་མོ་ནི་ཅིག་བདེ་མཆོག་དང་དགྱེས་རྡོར་དེ་ཚོ་གི་མན་ངག་རེད། དེ་ནང་བཞིན་ཨ་ནི་འཕོ་བ་ནི་ཅིག་དེ་གདན་བཞི་གི་མན་ངག་རེད། དེ་ཡིན་པ་སོང་ཙང་དེ་ཚོ་ཅིག་ནཱ་རོ་ཆོས་དྲུག་ཟེར་དུས་སྐབས་སུ་ཅིག་རྒྱུད་གང་ཡང་རུང་བ་ཅིག་གི་མན་ངག་མ་ཡིན་པ། རྣལ་འབྱོར་བླ་མེད་ཀྱི་རྒྱུད་ཐམས་ཅད་ཀྱི་མན་ངག་ཕྱོགས་གཅིག་ཏུ་བསྒྲིལ་བ་ཡིན་པ་སོང་ཙང་། ཨ་ནི་ད་རྣལ་འབྱོར་བླ་མེད་ཀྱི་རྒྱུད་དེ་ཚོ་གི་མན་ངག་ཧ་གོ་དགོས་ན་དེ་མར་པ་ལྷོ་བྲག་པ་གི་མན་ངག་ལ་མ་བརྟེན་རང་བརྟེན་འདྲ་བོ་ཆགས་བསྡད་ཡོད་རེད། དཔེར་ན་ད་ད་ལྟ་དེ་ལམ་འབྲས་འདྲ་བོ་ཆ་བཞག་པ་ཡིན་ན་དེ་ནི་ཀྱེ་རྡོར་གྱི་མན་ངག་ཡིན་པ་སོང་ཙང་། ཀྱེ་རྡོར་གྱི་མན་ངག་དེ་ཚོ་ཡག་པོ་ཧ་གོ་དགོས་ན་ལམ་འབྲས་ལ་བརྟེན་དགོས་ཡ་འདྲ་བོ་ཞིག་རེད། ཡིན་ན་ཡང་ད་ལམ་འབྲས་ལ་བརྟེན་ནས་ཡང་ཅིག་གསང་འདུས་དང་ཨ་ནི་རྒྱུད་གཞན་པ་ཡང་གནད་འགག་འཕྲོད་ཡ་དེ་ཏོག་ཙམ་དཀའ་ལས་ཁག་པོ་རེད་ལ། དེ་ག་ནང་བཞིན་ད་ཡང་ཅིག་བོད་ལ་མན་ངག་གྲགས་ཆེ་བ་གཅིག་དེ་ད་ལྟ་དུས་འཁོར་གྱི་སྦྱོར་དྲུག་རེད། དུས་འཁོར་གྱི་སྦྱོར་དྲུག་འདྲ་བོ་ཆ་བཞག་པ་ཡིན་ན་ཡང་ཁོ་དུས་འཁོར་རང་གི་གནད་འགག་འཕྲོད་ཡ་ལ་ཕན་གྱི་རེད་མ་གཏོགས། ཡང་དེ་གི་གསང་བ་འདུས་པ་དང་བདེ་མཆོག་དང་ཀྱེ་རྡོར་ལ་སོགས་པ་རྒྱུད་སྡེ་གཞན་པ་གི་གནད་འགག་འཕྲོད་ཡ་དེ་ཡང་དཀའ་ལས་ཁག་པོ་ཆགས་ཏེ་ཁོ་འབྲེལ་བ་དེ་ཙམ་མེད་འཇོག་འདྲ་བོ་ཆགས་ཏེ། ཡིན་ན་ཡང་ད་ནཱ་རོ་ཆོས་དྲུག་འདྲ་བོ་ཆ་བཞག་པ་ཡིན་ན་ནཱ་རོ་ཆོས་དྲུག་ལ་བརྟེན་ནས་ད་གསང་སྔགས་རྣལ་འབྱོར་བླ་མེད་ཀྱི་ད་དུས་འཁོར་ཕར་ཕུད་པ་གི་གཞན་པ་ཆ་ཚང་གི་མན་ངག་གི་གནད་འགག་དེ་འཕྲོད་ཐུབ་ཡ་ཅིག་ཡིན་པ་སོང་ཙང་། དེ་ཚོ་མན་ངག་དེ་ཚོ་དཔེ་མ་སྲིད་གལ་ཆེན་པོ་རེད། ད་ལྷག་པར་དུ་མར་པ་ལོ་ཙཱ་བ་གི་མན་ངག་དམིགས་བསལ་དེ་ལ་སེམས་འཕོ་ཟེར་ནས་ཞུ་གི་ཡོད་རེད། ད་ ད་སྲིན་པོ་ཟེར་དུས་སྐབས་སུ་གཅིག་འདོད་ཆགས་བདེ་ཆེན་དང་བསྲེ་བ་གཏུམ་མོ། ཞེ་སྡང་བདེན་མེད་དང་བསྲེ་བ་སྒྱུ་ལུས། གཏི་མུག་མི་རྟོག་པ་དང་བསྲེ་བ་འོད་གསལ། ད་གང་ལྟར་དེ་ཚོ་གཅིག་ང་རང་ཚོ་ནམ་རྒྱུན་ད་མི་ཚེ་ནང་ལོགས་ལ་གཅིག་གཉིད་ཁུག་པ་ཡིན་ན་འདྲ་འདུག་ཐ་མལ་གྱི་གནས་སྐབས་ཡིན་ན་འདྲ་འདུག་དེ་ག་ནང་བཞིན་ཐ་ན་དཔེར་ན་ད་ཤི་དུས་སྐབས་དང་དེ་ནི་བར་དོ་གི་སྐབས་དང་དེ་ཚོ་ཆ་ཚང་ལ་ཡང་གཅིག་ད་སྐད་ཅིག་སྐད་ཅིག་ལ་སངས་རྒྱས་ཡ་གི་མན་ངག་དེ་འདྲ་ཡོད་པ་ཡིན་པ་སོང་ཙང་དེ་ནི་མར་པ་མན་ངག་གི་ཆེ་བ་ཟེར་ནས་དེ་འདྲ་བཤད་ཡ་གི་ལུགས་སྲོལ་བྱུང་བ་རེད། དེ་མར་པ་ལོ་ཙཱ་བ་ལ་ཡང་སློབ་མ་མང་པོ་ཞིག་ཡོད་པ་རེད། དེའི་ནང་ནས་ད་མར་པ་ལོ་ཙཱ་བ་གི་དམིགས་བསལ་ཡང་ཐབས་ལ་མཁས་པོ་ཅིག་ག་རེ་གནང་ཡོད་རེད་ཟེར་ན། ཁོང་ལ་ཡང་དཔེ་ད་ཅིག་རྒྱུད་ཀྱི་བཤད་པ་དང་མན་ངག་དཔེ་བསམ་གྱིས་མི་ཁྱབ་པ་མང་པོ་ཡོད་པ་ཡིན་པ་སོང་ཙང་ཨ་ནི་དེ་ཚོ་ཆ་ཚང་ཅིག་སློབ་མ་རེ་རེ་ཚ་ལ་གནང་བ་དང་སློབ་མ་གཅིག་ལ་ཡང་དེ་ཚོ་ཆ་ཚང་གནང་བ་དེ་འདྲ་མ་ཡིན་པ་བྱས། ཁོང་གིས་ད་དེང་སང་གི་བཤད་སྟངས་བྱས་པ་ཡིན་ན་རིགས་གཅིག་རྐང་འཛིན་གྱི་ཚུལ་དུ་ནི་སློབ་མ་དེ་འདྲ་མང་པོ་བསྐྱངས་གནང་བ་རེད། དེ་ནང་ནས་ད་སློབ་མ་གྲགས་ཆེ་བ་དེ་བཞི་རེད། དེ་ལ་ཡང་ནམ་རྒྱུན་ང་རང་ཚོ་གི་ཀ་ཆེན་བཞི་ཟེར་ནས་དེ་འདྲ་བཤད་ཡ་ལུགས་སྲོལ་ཡོད་རེད། དེ་ནང་ནས་ཁོང་གིས་ད་རྔོག་སྟོན་ལ་ཁོང་གིས་ཅིག་ཀྱེ་རྡོར་དང་དེ་ནས་གདན་བཞི་ལ་སོགས་པ་གཙོ་བོ་གནང་བ་རེད་ལ། དེ་ནས་མེས་སྟོན་ལ་ཁོང་གིས་ད་མ་ཧཱ་མ་ཡ་ལ་སོགས་པ་དེ་ཚོ་གནང་བ་བྱས། དེ་ནས་མཚུར་སྟོན་ལ་ཁོང་གིས་གསང་བ་འདུས་པ་གནང་བ་བྱས། དེ་ནས་མ་ལ་རས་པ་ལ་ཁོང་གིས་ད་གཙོ་བོ་བདེ་མཆོག་བདེ་མཆོག་ལ་ཡང་ད་ཅིག་ཁོང་གིས་བདེ་མཆོག་གི་བཤད་པ་ལས་ཀྱང་བདེ་མཆོག་གི་མན་ངག་དེ་གཙོ་བོ་བྱས་ནས་གནང་། དེ་གནང་བ་ལ་བརྟེན་ནས་ད་ཅིག་མར་པ་ལ་གཙོ་བོ་ད་ཅིག་རྔོག་སྟོན་བཀའ་བརྒྱུད་དང་མཚུར་སྟོན་བཀའ་བརྒྱུད་དང་མེས་སྟོན་བཀའ་བརྒྱུད་དང་ནི་མི་ལ་བཀའ་བརྒྱུད་ཟེར་ནས་དེ་འདྲ་བཤད་ཡ་གི་ལུགས་སྲོལ་ཡོད་རེད། ད་གང་ལྟར་བརྒྱུད་པ་ཁ་ཤས་ཅིག་ཡོད་རེད། དེའི་ནང་ནས་ད་ཅིག་མི་ལ་རས་པ་འདྲ་བོ་ཆ་བཞག་པ་ཡིན་ན་དམིགས་བསལ་གྱིས་ནི་བདེ་མཆོག་གི་བཀའ་བབས་དེ་འདྲ་རེད། དེ་བྱས་ཙང་དེབ་ཐེར་སྔོན་པ་དང་དེ་ཚོ་ནང་ནས་ཡང་ཅིག་མི་ལ་རས་པ་སྐོར་ལ་གསུངས་ཡོང་དུས་སྐབས་སུ་མི་ལ་རས་པ་དེ་གཙོ་བོ་ད་བདེ་མཆོག་གི་བརྒྱུད་པའི་ནང་ནས་གསུངས་ཡོད་རེད། ད་མི་ལ་རས་པ་འདྲ་བོ་ཆ་བཞག་པ་ཡིན་ན་བོད་གངས་ཅན་ལྗོངས་ཀྱི་ད་གྲུབ་པ་ཡོངས་ཀྱི་སྤྱི་མེས་གྲུབ་པའི་གཙུག་རྒྱན་ཟེར་ནས་དེ་འདྲ་ཞུ་ཡ་ཡོད་པ་ལྟར་དུ་ད་དཔེ་ད་མཚན་སྙན་གྲགས་ཆེ་དྲགས་ནས་ད་དམིགས་བསལ་ངོ་སྤྲོད་ཞུ་མི་དགོས་ཡ་དེ་འདྲ་ཅིག་རེད། དེ་ཡིན་དུས་ད་ཅིག་ཡང་ཅིག་ས་བཅད་མ་གཏོང་གི་ཚུལ་ནས་དམིགས་བསལ་གྱིས་ཞུ་བ་ཡིན་ན་ད་མི་ལ་རས་པ་གི་དམིགས་བསལ་གྱི་ཁྱད་ཆོས་གཅིག་ག་ཡིན་ཟེར་ན་ད་ཅིག་བོད་ལ་ཡང་སྤྱིར་བཏང་མི་ལ་རས་པ་ཟེར་དུས་སྐབས་སུ་ཨ་ནི་བཀའ་བརྒྱུད་པ་གི་གྲུབ་ཐོབ་རེད་ཟེར་ནས་དེ་འདྲའི་ངོས་འཛིན་བྱེད་ཀྱི་རེད། དེ་ཡིན་ན་ཡང་བཀའ་བརྒྱུད་པ་གཅིག་པུ་གིས་བརྩིས་བསྡད་པ་དེ་འདྲ་མ་ཡིན་པ་ད་གང་ལྟར་བོད་ལ་ཡང་ས་དགེ་བཀའ་རྙིང་རིས་མ་ཆད་པ་ཐམས་ཅད་ཀྱིས་ཨ་ནི་མི་ལ་རས་པ་ཟེར་དུས་སྐབས་སུ་དངོས་འབྲེལ་ཁོ་རང་ད་གྲུབ་ཐོབ་ཀྱི་དཔེ་མཚོན་འདྲ་བོ་ཅིག་ལ་ངོས་འཛིན་ཞུ་གི་ཡོད་རེད་ལ། ད་ས་དགེ་བཀའ་རྙིང་སུ་ནས་ཡིན་ན་ཡང་ཅིག་དངོས་འབྲེལ་ཁོ་རང་ཆོས་རྣམ་པར་དག་པ་བྱེད་དགོས་ཡ་དང་ལྷག་པར་དུ་ཡང་དབེན་པའི་གནས་སུ་ཕེབས་ནས་སྒྲུབ་པ་ཉམས་ལེན་བྱེད་དགོས་ན་དེ་ནི་ཅིག་ད་མི་ལ་རས་པ་གི་རྣམ་ཐར་དང་མི་ལ་རས་པ་གི་གསུང་མི་ལ་རས་པ་གི་གདམས་ངག་ད་དེ་ཚོ་ལས་ལྷག་པ་ཅིག་སེམས་ལ་རྒྱུད་ལ་ཕན་པ་དང་དེ་ནི་སེམས་འགུལ་ཐེབས་ཡ་དང་བག་ཆགས་འཇོག་ཡ་དང་དེ་ག་ནང་བཞིན་ཉམས་རྟོགས་ཡོན་ཏན་གོང་འཕེལ་འགྲོ་བར་བྱེད་པ་ལ་ད་དེ་ལས་ལྷག་པ་ཅིག་མི་འདུག་ཟེར་ནས་ད་ས་དགེ་བཀའ་རྙིང་རིས་མ་ཆད་པའི་ད་ཅིག་ཚང་མ་གི་རྩོད་མེད་དུ་གོང་དུ་བཀུར་བསྡད་ཡ་དེ་འདྲ་ཅིག་ཆགས་བསྡད་རེད། དེ་ག་ནང་བཞིན་ད་མི་ལ་རས་པ་འདྲ་བོ་ཆ་བཞག་ན་དངོས་འབྲེལ་ཁོ་རང་ཆོས་པ་རྣམ་པར་དག་པ་ཅིག་ཡིན་པ་སོང་ཙང་ཅིག་མི་ལ་རས་པ་གི་རྣམ་ཐར་མཇལ་ཡོང་དུས་སྐབས་སུ་བོད་བརྒྱུད་ནང་བསྟན་པ་གཅིག་པུ་མ་ཡིན་པ་ཅིག་ཧིན་དུ་དང་དེ་ག་ནང་བཞིན་ཐ་ན་ཡེ་ཤུ་ཆོས་ལུགས་པ་གི་མི་སྣ་དེ་ཚོ་གིས་མི་ལ་རས་པ་གི་རྣམ་ཐར་མཇལ་ཡོང་དུས་སྐབས་སུ་དེ་ད་དངོས་འབྲེལ་ཁོ་རང་ཆོས་པ་རྣམ་པར་དག་པ་ཅིག་རེད་འདུག་ད་ཁ་ཤས་ཀྱིས་ཐ་ན་དེ་འདྲ་བཤད་པ་རེད། ད་ལྟ་དེ་ཡེ་ཤུ་ཆོས་ལུགས་ཁོ་རང་ཚོ་ལ་དེ་ཁྲུས་བྱེད་ཡག་གི་ལུགས་སྲོལ་ཅིག་རེད། ཅེས་ཡིན་དུས་སྤུ་གུ་མར་སྐྱེས། དེ་རྗེས་ལ་ད་ཅིག་ཡང་ན་ཅིག་ཡེ་ཤུ་ཆོས་ལུགས་ལ་དང་པོ་འཛུལ་ཡོང་དུས་སྐབས་སུ་ཨ་ནི་ཅིག་སྡིག་སྒྲིབ་དག་པར་བྱེད་པ་མཚོན་བྱེད་ཀྱི་ཆེད་དུ་ཁོང་ཚོ་གིས་ཆུ་ནང་དུ་ཁྲུས་བྱེད་ཡག་ཅིག་རེད། བྱས་ཙང་ཁོང་ཚོ་ཁ་ཤས་ཅིག་གིས་ལབ་ཡོང་དུས་སྐབས་སུ་གལ་སྲིད་མི་ལ་རས་པ་ལ་དེ་ཁྲུས་དེ་བརྒྱབ་པ་ཡིན་ན་དངོས་འབྲེལ་ཁོ་རང་ཁོང་ཡེ་ཤུ་གི་གྲུབ་ཐོབ་ཅིག་ལ་ངོས་འཛིན་བྱས་ན་འགྲིག་གི་འདུག་ཟེར་ཡ། འོ་དེ་འདྲས་བྱུང་བ་རེད། ཁ་ཤས་ཆོས་རྩ་བ་ཉིད་ནས་ཁས་མི་ལེན་མཁན་ཆོས་ལ་མི་དགའ་མཁན་དེ་ཚོ་གིས་ཡང་དངོས་འབྲེལ་ཁོ་རང་ཆོས་པ་ཟེར་དུས་སྐབས་སུ་ད་མི་ལ་རས་པ་ནང་བཞིན་དགོས་ཀྱི་རེད་ཟེར་ཡ། འོ་དེ་འདྲས་ད་གྲུབ་ཐོབ་ཅིག་རེད། དེ་བྱས་ཙང་ཨ་ནི་ད་ཁོང་འདྲ་བོ་ཆ་བཞག་ན་དངོས་འབྲེལ་ཁོ་རང་དམིགས་བསལ་ད་འབུར་དུ་ཐོན་པ་དེ་ག་རེ་ཟེར་ན་ཁོང་གི་རྣམ་ཐར་དེ་ཚོ་དཔེ་མ་སྲིད་སྙན་པོ་རེད། ཅིག་གད་མོ་ཤོར་དགོས་ཡ་དང་དེ་ནི་མིག་ཆུ་ཤོར་དགོས་ཡ་དང་དད་པ་དབང་མེད་དུ་སྐྱེ་ཡ་དང་དེ་འདྲའི་ཁྱད་ཆོས་མང་པོ་ཅིག་ཡོད་རེད། ཡིན་ན་ཡང་ད་གཙོ་བོ་འདྲ་བོ་དེ་དངོས་འབྲེལ་ཁོ་རང་ཆོས་ཉམས་སུ་ལེན་སྟངས་ད་དཔེ་མཚོན་འདྲ་བོ་ཅིག་བཞག་པ་ཡིན་ན་ད་འཛམ་བུ་གླིང་ལ་ཡང་ཕལ་ཆེར་ད་མི་ལ་རས་པ་ལས་ལྷག་པ་མེད་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་མི་ལ་རས་པ་འདྲ་བོ་ཆ་མཚོན་པ་ཡིན་ན་ཁོང་རང་སྤྱིར་བཏང་གཙང་ནས་རེད་དེ། ཡིན་ན་ཡང་ད་ཁོང་གིས་སྒྲུབ་པ་ཉམས་ལེན་གནང་དུས་སྐབས་སུ་ད་ཅིག་བལ་པོ་གི་ས་མཚམས་ད་ཧི་མ་ལ་ཡའི་ས་ཁུལ་མང་པོ་ཅིག་ལ་ཕེབས་ནས་ནི་ཁོང་གིས་ཁོང་རང་སོ་སོ་གི་མཚམས་བསྙེན་སྒྲུབ་གནང་ཡ་དང་དེ་ག་ནང་བཞིན་ཅིག་ས་གནས་ཀྱི་མི་མང་དེ་ཚོ་ལ་ཁོང་གིས་མགུར་གྱི་རྣམ་པ་ཐོག་ནས་དེ་ནི་ཆོས་གསུང་བ་ཡིན་པ་སོང་ཙང་ཁོང་གི་ད་སློབ་མ་གིས་ཕལ་ཆེར་ད་བལ་པོ་གི་ས་ཆ་དེ་ཚོ་མང་ཆེ་བ་ཅིག་གང་བསྡད་པ་འདྲ་བོ་ཞིག་རེད། དེ་བྱས་ཙང་ད་ལྟ་ཡང་ཅིག་ད་ནུབ་རི་དང་སྙེ་ཤང་དང་ཡོལ་མོ་ལ་སོགས་པ་ད་ཅིག་བལ་པོ་གི་ས་མཚམས་དེ་ཚོ་ག་བ་ག་ས་ལ་མི་ལ་རས་པ་གི་སྒྲུབ་གནས་མེད་པ་ཅིག་ཕལ་ཆེར་མེད་པ་འདྲ་བོ་ཞིག་རེད། དེ་ཡིན་དུས་སྐབས་སུ་ཁོང་ལ་སློབ་མ་དཔེ་མང་པོ་ཡོད་རེད། དེའི་ནང་ནས་དམིགས་བསལ་གྲགས་ཆེ་བ་འདྲ་བོ་གཅིག་དེ་ རས་ཆུང་པ་རེད། གཅིག་དེ་དྭགས་པོ་རིན་པོ་ཆེ་རེད། གཅིག་དེ་ཨ་ནི་ངམ་རྫོང་རས་པ། ད་དེ་གསུམ་དེ་ད་ཅིག་བརྒྱུད་པ་ཡུན་རིང་ཤོས་གནས་མཁན་འདྲ་བོ་ཅིག་ཆགས་པ་རེད། དེ་ནང་ལོགས་ནས་ད་ཅིག་རས་ཆུང་བཀའ་བརྒྱུད་དང་དེ་ག་ནང་བཞིན་ངམ་རྫོང་བཀའ་བརྒྱུད་དེ་ཚོ་ཡང་ཕྱིས་ད་དྭགས་པོ་བཀའ་བརྒྱུད་ལ་འབྲེལ་བ་ཡིན་པ་སོང་ཙང་ད་ལྟ་ད་རང་རྐང་ཚུགས་པ་གནས་པ་དེ་དྭགས་པོ་བཀའ་བརྒྱུད་ཆགས་རེད། ད་དྭགས་པོ་རིན་པོ་ཆེ་འདྲ་བོ་ཆ་མཚོན་པ་ཡིན་ན་ཨ་ནི་སྤྱིར་བཏང་ད་བོད་གངས་ཅན་གྱི་ལྗོངས་སུ་དེ་སངས་རྒྱས་ཀྱི་ལུང་བསྟན་རེད་ཟེར་ཡ་གི་ད་སྐྱེས་བུ་དམ་པ་མང་པོ་ཅིག་བྱུང་བ་རེད་དེ། དེའི་ནང་ནས་ད་རྩོད་མེད་ཡོངས་གྲགས་གཅིག་དེ་དྭགས་པོ་རིན་པོ་ཆེ་ལ་ངོས་འཛིན་བྱེད་ཡ་ལུགས་སྲོལ་ཡོད་རེད། ད་སྤྱིར་བཏང་ཁོང་ལ་དཔེ་ལུང་བསྟན་གྱི་ཆེ་བ་དང་དེ་ཚོ་རྣམ་ཐར་བསམ་གྱིས་མི་ཁྱབ་པ་རེད་དེ། ཡིན་ན་ཡང་ད་དྭགས་པོ་རིན་པོ་ཆེ་གི་ཅིག་ཚུ་རོལ་མཐོང་བ་གི་སྣང་བ་གཞིར་བཞག་བྱས་ནས་དྭགས་པོ་རིན་པོ་ཆེ་གི་རྣམ་ཐར་དེ་ཞུས་པ་ཡིན་ན། ཨ་ནི་དྭགས་པོ་རིན་པོ་ཆེའི་རྣམ་ཐར་དེ་སྤྱིར་བཏང་རིགས་འདྲ་མི་འདྲ་ཁ་ཤས་ཅིག་ཡོད་རེད། དེའི་ནང་ལོགས་ནས་གཅིག་ད་དངོས་འབྲེལ་ཚད་མར་འཛིན་ཡོད་པ་གཅིག་དེ་ད་ལྟ་དྭགས་པོ་རིན་པོ་ཆེ་རང་གིས་གསུངས་པ་ཀརྨ་པ་དུས་གསུམ་མཁྱེན་པ་གི་ཟིན་བྲིས་ལ་བཀོད་གནང་བ་ཀརྨ་པ་དུས་གསུམ་མཁྱེན་པ་གི་ཞུ་ལན་གྱི་ནང་ན་ད་རྣམ་ཐར་མདོར་བསྡུས་ཅིག་ཡོད་རེད། དྭགས་པོ་རིན་པོ་ཆེའི་རྣམ་ཐར་མདོར་བསྡུས་ཅིག་ད་དེ་གཞིར་བཞག་བྱས་པ་ཡིན་ན་དྭགས་པོ་རིན་པོ་ཆེ་ཁོང་རང་ཅིག་རབ་ཏུ་བྱུང་དུས་སྐབས་སུ་ནས་ཨ་ནི་ཁོང་གི་བླ་མ་མངའ་རིས་པ་ཟེར་ཡ་ཅིག་ད་དེ་མི་ལ་རས་པ་གི་སློབ་མ་ཡིན་ན་ཡང་ན་སློབ་བརྒྱུད་ཡིན་ན་ཅིག་ཡིན་ས་རེད། དེ་གི་སྐུ་མདུན་ནས་ཁོང་གིས་ད་མི་ལ་རས་པ་གི་སྐོར་ལ་གསན། མི་ལ་རས་པ་གི་གདམས་ངག་དེ་བླ་མ་མངའ་རིས་པ་ཟེར་ཡ་དེ་ལ་ཡོད་པ་དེ་འདྲ་གསན། གནང་རོགས་ཅེས་ཟེར་ནས་ཞུས་ནས་ཨ་ནི་ཁོང་གིས་མི་ལ་རས་པ་གི་གདམས་ངག་དེ་ཚོ་ཁོང་གིས་ཉམས་ལེན་གནང་ཡོང་དུས་སྐབས་སུ་ཅིག་སྐབས་དེ་དུས་སྐབས་སུ་ནས་ཁོང་ལ་སྒོམ་ལ་སྤྲོ་བ་འདྲ་བོ་ཅིག་སླེབས། ཨ་ནི་ཅིག་སྒོམ་གྱི་ཉམས་དེ་ཚོ་ཡང་ཨོ་བྱུང་། དེ་འདྲ་བྱུང་བ་རེད་དེ། དེའི་རྗེས་ལ་ཁོང་འཕན་པོའི་ཕྱོགས་དེ་བ་ལ་ཕེབས། དེ་ནས་བཀའ་གདམས་ཀྱི་བླ་མ་དེ་ཚོ་བསྟེན། བཀའ་གདམས་ཀྱི་བླ་མ་དེ་ཚོ་ལ་བསྟེན། དེ་འདྲ་གནང་ཡོང་དུས་སྐབས་སུ་ཅིག་སྒོམ་ཉམས་ལེན་དེ་ཚོ་ཡང་ཅིག་སྤྱིར་བཏང་ད་བྱང་ཆུབ་ཀྱི་སེམས་དང་དེ་ག་ནང་བཞིན་ངེས་འབྱུང་དང་སྐྱོ་ཤས་དང་དེ་ཚོ་ཡག་པོ་བྱུང་བ་ཡིན་ན་ཡང་ཉམས་རྟོགས་ཡོན་ཏན་དེ་གོང་འཕེལ་འགྲོ་རོགས་མ་བྱེད་ཏོག་སྐུ་ངལ་བ་ཅན་འཕྲད། དེ་ནས་ཁོང་གིས་ད་ངའི་དངོས་འབྲེལ་ཁོ་རང་མི་ལ་རས་པ་དངོས་སུ་མཇལ་ན་མ་གཏོགས་འགྲིག་ས་མ་རེད་དགོངས་ནས་ཁོང་གཙང་ལ་ཕེབས། མི་ལ་རས་པ་སྐུ་མདུན་ལ་ཕལ་ཆེར་ད་ཟླ་བ་13་ཙམ་བཞུགས། དེ་འདྲ་བྱས་ནས་ད་གཏུམ་མོ་གཙོ་བོར་བྱས་པ་གི་ད་མན་ངག་མང་པོ་ཅིག་ཁོང་གིས་གསན། དེ་ནས་ཁོང་རང་ཡུལ་ལ་ཕེབས་ནས་ད་ཅིག་གཏུམ་མོ་དང་དེ་ཚོ་ཉམས་བཞེས་གནང་ཡོང་དུས་སྐབས་སུ་ཅིག་ལས་སླ་བ་ཉམས་རྟོགས་ཡོན་ཏན་གོང་འཕེལ་ལ་འགྲོ་རོགས་མ་བྱས་ནས་ད་དུང་ཡང་སྐུ་ངལ་བ་ཅན་ཏོག་ཙམ་འཕྲད་ནས་ཨ་ནི་མི་ལ་རས་པ་དང་ཞལ་བྲལ་ནས་ད་ལོ་7་གྱི་རྗེས་ལ་ཨ་ནི་ཅིག་ད་ཉམས་རྟོགས་ཡོན་ཏན་གཞི་ནས་རྩལ་རྫོགས་པ་དེ་འདྲས་ཁོང་གིས་གསུངས་འདུག་ཁོང་རང་གིས་ཀརྨ་པ་དུས་གསུམ་མཁྱེན་པ་ལ་དེ་འདྲས་གསུངས་འདུག་དེ་ཡིན་དུས་ད་དྭགས་པོ་རིན་པོ་ཆེ་ཁོང་རང་ལ་ཡང་ཅིག་ཁོང་རང་གི་དངོས་འབྲེལ་ཁོ་རང་ཆོས་བྱེད་ཡིན་དུས་སུ་གལ་ཆེ་ཤོས་དེ་སྒོམ་ཉམས་ལེན་བྱེད་ཡ་རེད་འདུག་སྒོམ་ཉམས་ལེན་བྱེད་དུས་དེ་ནི་གལ་ཆེ་ཤོས་དེ་ད་ཅིག་ཉམས་རྟོགས་ཡོན་ཏན་གོང་འཕེལ་འགྲོ་ཡ་དང་། ལྷག་པར་དུ་ཡང་དེ་ནི་ད་གཙོ་བོ་དེ་གནས་ལུགས་རྟོགས་ཡ་དང་། གནས་ལུགས་རྟོགས་ཡ་དེ་ཡང་ད་གཙོ་བོ་ཅིག་ནང་སེམས་ཀྱི་གནས་ལུགས་རྟོགས་ཡ་དེ་གལ་ཆེ་ཤོས་ཡིན་པ། དེ་འདྲའི་དགོངས་ནས་ཁོང་གི་རྗེས་མ་ཅིག་ད་ཁོང་གི་སློབ་མ་བསྐྱངས་ཡོང་དུས་སྐབས་སུ་ཨ་ནི་ཁོང་གི་དཔེ་ཅིག་དྭགས་པོ་རིན་པོ་ཆེ་གི་ཁྲིད་ལྟ་བ་ཡིན་ན་ཨ་ནི་དེ་སྔོན་ད་དཔེ་ཆ་ལྟ་མྱོང་ཡོད་མེད་ལ་མ་ལྟོས་པ། ལོ་ཆེ་ཆུང་ལ་མ་ལྟོས་པ། ཨ་ནི་སློབ་སྦྱོང་ཡོད་མེད་ལ་མ་ལྟོས་པ། ཅིག་ལོ་ཆུང་ཆུང་དེ་ཚོ་ཡང་དཔེ་ཉམས་རྟོགས་ཀྱི་རྩལ་རྫོགས་ནས་གྲུབ་ཐོབ་ཆགས་པ་དེ་འདྲའི་ལོ་རྒྱུས་ཡོད་རེད། ལྷག་པར་དུ་ཆ་བཞག་པ་ཡིན་ན་སྐབས་དེ་དུས་ཅིག་བོད་དབུས་གཙང་གི་ཕྱོགས་ལ་དགེ་བཤེས་དེ་འདྲ་ཁ་ཤས་དགེ་བཤེས་སྙན་གྲགས་ང་ཆེ་ཁོ་ཆེ་དེ་འདྲ་དཔེ་ཅིག་ད་བླ་མ་མང་པོ་ཅིག་གི་སྐུ་མདུན་ལ་གདམས་ངག་དེ་ཚོ་ཞུས། དེ་ཚོ་མང་པོ་ཅིག་ཉམས་ལེན་གནང་བ་རེད་དེ། ཡིན་ན་ཡང་ཁ་ཤས་ད་ཉམས་རྟོགས་ཞེ་དྲག་སྐྱེ་རོགས་མ་བྱས་པ་འདྲ་བོ་དང་། ཁ་ཤས་ཡང་ཉམས་རྟོགས་སྐྱེ་བ་ཡིན་ན་ཡང་ཉམས་རྟོགས་ཀྱི་རྩལ་རྫོགས་རོགས་མ་བྱས་པ། ད་དེ་འདྲའི་སྐུ་ངལ་བ་ཅན་ཡོང་མཁན་དེ་འདྲ་དགེ་བཤེས་དེ་འདྲ་མང་པོ་ཅིག་ཡང་དཔེ་དྭགས་པོ་རིན་པོ་ཆེ་སྐུ་མདུན་ལ་བཅར་ནས་དྭགས་པོ་རིན་པོ་ཆེ་གི་སྐུ་མདུན་ནས་ཁྲིད་ཞུས་འདི་སྐབས་སུ་དཔེ་ཉི་མ་ཁ་ཤས་ཀྱི་ནང་ལོགས་ལ་ཡང་ཉམས་རྟོགས་ཡོན་ཏན་རྩལ་རྫོགས་པ་ཡིན་པ་སོང་ཙང་སྐབས་དེ་དུས་ག་རེ་བཤད་སྲོལ་བྱུང་བ་རེད་ཟེར་ན། དྭགས་པོ་རིན་པོ་ཆེ་གི་སྒོམ་ཁྲིད་གནང་བ་ཡིན་ན་མི་མ་དགོས་བྱ་ལ་ཡང་སྒོམ་བྱེད་ཀྱི་རེད་ཟེར་གི་དེ་འདྲ་གི་སྙན་གྲགས་བྱུང་བ་རེད། དེ་བྱས་ཙང་ནི་དྭགས་པོ་རིན་པོ་ཆེ་གི་ད་ཅིག་ཁོང་རང་གི་དེ་སྒོམ་ཁྲིད་གནང་སྟངས་དམིགས་བསལ་དེ་ལ་ཡང་ག་རེ་ལབ་དགོས་རེད་ཟེར་ན་ཕྱག་རྒྱ་ཆེན་པོ་ཟེར་ནས་ཞུ་གི་རེད། དེ་བྱས་ཙང་ཁོང་དང་པོ་ད་ཁོང་རང་སྤྱིར་བཏང་བཀའ་གདམས་གཙོ་བོ་ཉམས་བཞེས་གནང་མཁན་རེད། ཕྱིས་སུ་ད་མི་ལ་རས་པ་གི་བརྒྱུད་འཛིན་དུ་གྱུར་པ་རེད། དེ་བྱས་ཙང་ནི་ཁོང་གི་བརྒྱུད་པ་དེ་ད་སྤྱིར་བཏང་ད་མར་པ་བཀའ་བརྒྱུད་དང་དེ་ག་ནང་བཞིན་མི་ལ་བཀའ་བརྒྱུད་དང་ཏོག་ཙམ་མ་འདྲ་བ་དེ་དམིགས་བསལ་ག་རེ་ཡོད་རེད་ཟེར་ན། ཨ་ནི་ཁོང་དྭགས་པོ་རིན་པོ་ཆེ་དང་མི་ལ་རས་པ་གཉིས་བླ་སློབ་ཀྱི་འབྲེལ་བ་དེ་བྱུང་བའི་རྗེས་ལ་ད་དྭགས་པོ་བཀའ་བརྒྱུད་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ཅིག་མར་པ་བཀའ་བརྒྱུད་དེ་གཙོ་བོ་གསང་སྔགས་རང་ཉམས་ལེན་གནང་མཁན་རེད། ཨ་ནི་དྭགས་པོ་བཀའ་བརྒྱུད་འདྲ་པོ་ཆ་བཞག་པ་ཡིན་ན་ཨ་ནི་མདོ་དང་སྔགས་གཉིས་ཀ་ཆ་ཚང་བ་ཡོད་པ་དེ་འདྲ་ཆགས་རེད། རྒྱུ་མཚན་གང་ཡིན་ཟེར་ན་ད་དྭགས་པོ་རིན་པོ་ཆེ་ཁོང་རང་ཅིག་མི་ལ་རས་པ་དང་དངོས་སུ་མ་མཇལ་བའི་གོང་དེ་ལ་ཁོང་གི་བཀའ་གདམས་ཀྱི་བླ་མ་ད་ལྟ་སྙུག་རུམ་པ་དང་རྒྱ་ཡོན་བདག་དང་དེ་ཚོ་བསྟེན་པ་ཡིན་པ་སོང་ཙང་ང་ཚོ་ནམ་རྒྱུན་བཀའ་བརྒྱུད་ཀྱི་བཤད་ཡོང་དུས་སྐབས་སུ་དྭགས་པོ་བཀའ་བརྒྱུད་ལ་ཡང་ལྟ་བའི་བརྒྱུད་པ་དང་ཨ་ནི་སྤྱོད་པའི་བརྒྱུད་པ་དང་ཨ་ནི་སྒོམ་པའི་བརྒྱུད་པ་དང་དེ་འདྲ་ཡོད། ཨ་ནི་ལྟ་བའི་བརྒྱུད་པ་དེ་རྒྱ་ཡོན་བདག་ཡིན། སྤྱོད་པའི་བརྒྱུད་པ་དེ་སྙུག་རུམ་པ་ཡིན། ད་སྤྱོད་པ་ཟེར་དུས་སྐབས་སུ་ཅིག་ད་ཉན་ཐོས་ཀྱི་ངེས་འབྱུང་དང་ཐེག་པ་ཆེན་པོ་གི་བྱང་ཆུབ་ཀྱི་སེམས་ལ་སོགས་པ་དེ་ཚོ་ཡང་གཙོ་བོ་ད་སྙུག་རུམ་པ་ནས་བརྒྱུད་རེད། དེ་བྱས་ཙང་ནི་དྭགས་པོ་བཀའ་བརྒྱུད་ཀྱི་ལྟ་བ་དང་སྤྱོད་པ་གཉིས་ཀྱི་བརྒྱུད་པ་དེ་བཀའ་གདམས་ཡིན། དེ་ནས་ཅིག་ད་ དགོན་པ་ལ་ཨ་ནི་དྭགས་པོ་རིན་པོ་ཆེ་ཁོང་རང་གི་ད་ཕྱག་རྒྱ་ཆེན་པོ་ཡོད་རེད་ལ། ལྷག་པར་དུ་ད་ཅིག་གསང་སྔགས་ཀྱི་ནཱ་རོ་ཆོས་དྲུག་རེད། ད་གཙོ་བོ་དེ་ནཱ་རོ་ཆོས་དྲུག་རེད། ད་ནཱ་རོ་ཆོས་དྲུག་འདྲ་བོ་ཆ་བཞག་པ་ཡིན་ན་མར་པ་མི་ལ་ནས་བྱས་ནས་མར་དྭགས་པོ་རིན་པོ་ཆེ་ལ་བརྒྱུད་པ་རེད། དེ་བྱས་ཙང་ནི་དྭགས་པོ་རིན་པོ་ཆེ་གི་ཆོས་བརྒྱུད་དེ་ག་རེ་ཟེར་ན་ཨ་ནི་ཁོ་ཅིག་གསང་སྔགས་གཅིག་པུ་མ་ཡིན་པ་བྱས་ཨ་ནི་མདོ་སྔགས་ཡོངས་སུ་རྫོགས་པ་གི་གནད་འགག་ཆ་ཚང་བསྡད་པ། དེ་ཡང་ཨ་ནི་དྭགས་པོ་རིན་པོ་ཆེ་གིས་ག་རེ་གསུངས་རེད་ཟེར་ན་ཨ་ནི་ཁོང་གིས་ཡང་ཅིག་བློ་ཆོས་སུ་འགྲོ་བ་དང་ཆོས་ལམ་དུ་འགྲོ་བ་དང་ལམ་འཁྲུལ་པ་སེལ་བ་དང་འཁྲུལ་པ་ཡེ་ཤེས་སུ་འཆར་བ་ཟེར་ནས་དེ་འདྲའི་སྡོམ་བཀོད་གནང་ཡོད་རེད། དེ་གི་དོན་དག་དེ་ག་རེ་ཟེར་ན་ཨ་ནི་ཆོས་ཉམས་སུ་ལེན་ཡོང་དུས་སྐབས་སུ་མདོ་སྔགས་ཡོངས་སུ་རྫོགས་པ་གི་གནད་འགག་ཚང་བ་ཅིག་ཉམས་སུ་ལེན་ཡ་དེ་དཔེ་གལ་ཆེན་པོ། དེ་ཡང་ཉམས་སུ་ལེན་ཡོང་དུས་སྐབས་སུ་ཁོ་རིམ་པ་དང་མཐུན་པའི་ཐོག་ནས་ཉམས་སུ་ལེན་ཡ། དང་པོ་གཅིག་ད་ཉན་ཐོས་ཀྱི་ངེས་འབྱུང་དང་དེ་ཚོ་ལ་བསླབས་ནས་ཨ་ནི་རབ་ཏུ་བྱུང་ཡ་དང་། དེ་རྗེས་ད་ཅིག་བྱང་ཆུབ་ཀྱི་སེམས་ལ་སོགས་པ་བསྐྱེད། ལྟ་བ་སྟོང་ཉིད་ལ་སོགས་པ་རྟོགས་ཡ་དང་། དེ་རྗེས་ལ་ད་ཅིག་ལྟ་བ་སྟོང་ཉིད་རྟོགས་ཡ་གི་ད་ཐབས་ཤེས་ཐབས་ལམ་ཡག་ཤོས་འདྲ་བོ་དེ་དྭགས་པོ་རིན་པོ་ཆེ་ཁོང་རང་གིས་བསྟན་པའི་གི་ཕྱག་རྒྱ་ཆེན་པོ་གི་ཁྲིད་དེ་ཡིན་པ། དེ་རྗེས་ལ་ད་ཅིག་རྟོགས་པ་རྩལ་རྫོགས་ཡ་ཉམས་རྟོགས་ཀྱི་རྩལ་རྫོགས་ཡ་དེ་ཨ་ནི་གསང་སྔགས་ཀྱི་མན་ངག་ནཱ་རོ་ཆོས་དྲུག་གནང་ཡ། དེ་འདྲ་བྱས་ཡོང་དུས་སྐབས་སུ་ད་དྭགས་པོ་བཀའ་བརྒྱུད་ཀྱི་ཆོས་དེ་ད་རིམ་པ་གསུམ་གྱི་ཚུལ་དུ་བཞག་ན་འགྲིག་པ་ཞིག་རེད། ལས་དང་པོ་པ་ལ་བཀའ་གདམས་ཀྱི་ལམ་རིམ། དེ་རྗེས་ལ་ཕྱག་རྒྱ་ཆེན་པོ། དེ་རྗེས་ལ་གསང་སྔགས་ཀྱི་ནཱ་རོ་ཆོས་དྲུག་དེ་བྱས་ཙང་ད་དྭགས་པོ་རིན་པོ་ཆེ་ཁོང་རང་གི་ལམ་རིམ་དེ་དཔེ་མ་སྲིད་གལ་ཆེན་པོ་ལ་དགོངས་ནས་དེ་གི་ཆེད་དུ་ད་དྭགས་པོ་ཐར་རྒྱན། དེ་ག་ནང་བཞིན་ལམ་མཆོག་རིན་ཆེན་ཕྲེང་བ་ལ་སོགས་པ་གི་དཔེ་ཆ་ཚིག་དོན་གཉིས་ཀ་ནས་ཕུན་སུམ་ཚོགས་པ་དེ་འདྲ་མང་པོ་ཅིག་མཛད་གནང་བ་རེད། དེ་ཡིན་དུས་ད་དྭགས་པོ་བཀའ་བརྒྱུད་དེ་ཅིག་མདོ་སྔགས་གཉིས་ཀ་ཚང་བསྡད་པ་དེ་འདྲ་རེད། དེའི་རྒྱུ་མཚན་ནི་དེ་ནས་ཕྱིས་སུ་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོ་གིས་སྤོབས་པ་ཆེན་པོ་གི་ཐོག་ནས་སྐབས་དེ་དུས་མདོ་གི་ཉམས་ལེན་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནས་བརྒྱུད་པའི་གི་བཀའ་གདམས་པ་ལས་ལྷག་པ་མེད། གསང་སྔགས་ཀྱི་ཉམས་ལེན་དེ་སྐབས་དེ་དུས་མར་པ་ལྷོ་བྲག་པ་ནས་བརྒྱུད་པའི་གི་མར་པ་བཀའ་བརྒྱུད་ལས་ལྷག་པ་མེད། དེ་གཉིས་ཀ་གི་ཆུ་བོ་ཆེན་པོ་དེ་ཡང་ཨ་ནི་ཆོས་རྗེ་སྒམ་པོ་པ་ལ་འདུས་པ་ཡིན་པས་སོང་ཙང་འབྲུག་སྒོམ་བཀའ་བརྒྱུད་པ་ཟེར་དུས་སྐབས་སུ་བསྟན་པ་ཡོངས་རྫོགས་ཀྱི་སྙིང་པོ་དང་བསྟན་པ་ཆ་ཚང་བ་ཚང་བསྡད་མཁན་ཅིག་དེ་འདྲ་ཡིན་ཟེར་ནས་གསུངས་པ་རེད་ལ། གསུངས་པ་ནང་བཞིན་དོན་ལ་ཡང་དེ་ལྟར་གནས་པ་རེད། དྭགས་པོ་རིན་པོ་ཆེ་ནས་མར་བརྒྱུད་བསྡད་པ་དེ་ལ་སྤྱིར་བཏང་ད་སློབ་མ་དེ་ཚོ་མང་པོ་ཅིག་དཔེ་མཛད་པ་འཕྲིན་ལས་ཡོད་མཁན་དེ་འདྲ་ཡིན་པ་སོང་ཙང་བརྒྱུད་པ་མང་པོ་ཅིག་བྱུང་བ་རེད་དེ། ཕྱིས་སུ་ང་རང་ཚོ་གི་ད་ཅིག་དྭགས་པོ་རིན་པོ་ཆེ་ལ་རྩ་བའི་བརྒྱུད་པ་བཞི་དང་ཨ་ནི་ཡན་ལག་གི་བརྒྱུད་པ་དང་ཅིག་བརྒྱད་དང་10་ལ་སོགས་པ་དེ་འདྲའི་བཤད་ཡ་གི་ལུགས་སྲོལ་ཅིག་ཡོད་རེད། ད་དེ་བརྒྱུད་པ་གི་དེ་འདྲའི་ཅིག་སྡོམ་ཚིག་འགོད་ཡ་གི་དེ་ལུགས་སྲོལ་འདྲ་པོ་དེ་ཕལ་ཆེར་ག་དུས་ཙམ་ནས་བྱུང་བ་རེད་ཟེར་དུས་སྐབས་སུ་ཕལ་ཆེར་ད་དུས་རབས་14་ཡས་མས་ཅིག་ལ་དེ་འདྲ་བྱུང་མེད་ན་དྲན་གྱི་འདུག་དེ་མ་གཏོགས་དེའི་སྔོན་ལ་ད་དྭགས་པོ་རིན་པོ་ཆེ་ནས་བརྒྱུད་པ་ལ་ཡང་དེ་ལས་མང་ང་ཡོད་རེད་ལ། དེ་ག་ནང་བཞིན་ཕག་མོ་གྲུ་པ་ནས་བརྒྱུད་པ་ཡང་ཅིག་ད་ནམ་རྒྱུན་བརྒྱད་ལ་བརྩི་གི་རེད། དེ་ལས་མང་བ་ད་དཔེར་ན་དེ་གྲུབ་ཆེན་ཉག་རེ་སེར་པོ་ནས་བརྒྱུད་བསྡད་པ་དང་དེ་འདྲ་ད་བརྒྱུད་པ་མང་པོ་ཅིག་ཡོད་རེད་དེ། ཡིན་ན་ད་དུས་རབས་14་པ་ཡས་མས་ནས་ཅིག་བརྒྱུད་པ་ཁ་ཤས་ཅིག་ཆད། ཁ་ཤས་ཅིག་ད་དེ་བར་དུ་མུ་མཐུད་ནས་གནས་པ་ཡིན་པ་སོང་ཙང་ལོ་རྒྱུས་སྨྲ་བ་དེ་ཚོ་གིས་ཅིག་དྭགས་པོ་རིན་པོ་ཆེ་ལ་རྩ་བའི་བརྒྱུད་པ་བཞི། དེ་ལས་ཕག་མོ་གྲུ་པ་ནས་མར་བརྒྱུད་བསྡད་པའི་གི་བརྒྱུད་པ་བརྒྱད་ཟེར་ནས་ད་ནམ་རྒྱུན་ཡོངས་གྲགས་དེ་འདྲ་བཤད་གི་ལུགས་སྲོལ་ཅིག་བྱུང་རེད། དཔེར་ན་ད་ང་རང་ཚོ་གི་ཀམ་ཚང་གི་གྲུབ་ཐོབ་བན་ཁ་བ་འཇམ་དཔལ་བཟང་པོ་གི་གསུང་གི་ནང་ལོགས་ལ། མཆེད་བཞི་ཁྱུང་གི་བརྒྱུད་པ་འཛིན་རྣམས་དང་ཟེར་ཡ་ཅིག་ཡོད་རེད། ད་དེ་འདྲ་བོ་ཆ་བཞག་པ་ཡིན་ན་དེ་གསུང་བསྡད་ས་དེ་ག་རེ་ཟེར་ན་དྭགས་པོ་རིན་པོ་ཆེ་རང་གི་སློབ་མ་རྐྱང་ལ་གསུངས་པ་རེད་མ་གཏོགས་དྭགས་པོ་རིན་པོ་ཆེ་གི་སློབ་མ་ཕག་མོ་གྲུ་པ་གི་སློབ་མ་དེ་ཚོ་དེ་ནང་ན་འདུས་ཡོད་མ་རེད། དེ་དྭགས་པོ་རིན་པོ་ཆེ་གི་སློབ་མ་ནང་ལོགས་ལ་མཆེད་བཞི་ཟེར་དུས་སྐབས་སུ་མཆེད་བཞི་ནང་ལོགས་ལ་ཤོ་སྒོམ་འཕགས་པ་ལ་སོགས་པ་ཁ་ཤས་ཅིག་ཡོད་རེད། དེ་ཁྱུང་བརྒྱད་ཀྱི་ནང་ལོགས་ལ་དེ་དྭགས་པོ་རིན་པོ་ཆེ་ཁོང་རང་གི་སྐུ་ཚ་སྒོམ་ཆུང་དང་། དེ་ག་ནང་བཞིན་དྭགས་པོ་འདུལ་འཛིན་ལ་སོགས་པ་དེ་ཚོ་ཁྱུང་བརྒྱད་དེ་འདྲ་བྱས་ནས་བརྩི་ཡག་གི་ལུགས་སྲོལ་ཡོད་རེད། དེ་ནས་དེ་གི་ཐོག་ལ་ད་དྭགས་པོ་རིན་པོ་ཆེ་ཁོང་རང་གི་སློབ་མ་རྒན་པ་མཛད་པ་འཕྲིན་ལས་རྒྱ་ཆེ་ཤོས་དེ་ཚོ་ལ་བརྒྱུད་འཛིན་གྱི་བུ་སློབ་བཞི་དེ་འདྲ་བཤད་ཡག་ལུགས་སྲོལ་ཡོད་རེད། ད་བརྒྱུད་འཛིན་གྱི་བུ་སློབ་བཞི་ཟེར་ཡ་དེ་ཨ་ནི་སྒོམ་ཚུལ་བྱས། དེ་ནས་ཕག་མོ་གྲུ་པ་བྱས། དེ་ག་ནང་བཞིན་ཀརྨ་པ་དུས་གསུམ་མཁྱེན་པ་བྱས། དེ་ནས་འབའ་རོམ་དར་མ་དབང་ཕྱུག་དེ་བཞི་ལ་ཡང་བརྒྱུད་འཛིན་གྱི་བུ་སློབ་བཞི། དེ་འདྲའི་ངོས་འཛིན་བྱེད་ཡག་གི་ལུགས་སྲོལ་ཡོད་རེད། དེ་གཅིག་བན་ཁ་བ་འཇམ་དཔལ་བཟང་པོ་གཅིག་པུ་མ་ཡིན་པ། སྐབས་དེ་དུས་བྱོན་པའི་དཔེར་ན། ཞྭ་དམར་ཞེས་པ་སྤྱན་སྔ་ཆོས་གྲགས་དང་དེ་ག་ནང་བཞིན་སྟག་ལུང་གི་ཕལ་ཆེར། སྟག་ལུང་ངག་དབང་རྣམ་རྒྱལ་ཡིན་ཟེར་ཡོད། ཁོང་རྣམ་པ་གིས་ཡང་ད་དྭགས་པོ་རིན་པོ་ཆེ་རང་གི་སློབ་མ་དེ་ཚོ་ལ་མཆེད་བཞི་ཁྱུང་བརྒྱད་བརྒྱུད་པ་འཛིན་མཁན་བཞི་ཟེར་ནས་དེ་འདྲའི་ཐ་སྙད་ཅིག་བེད་སྤྱོད་གནང་བ་རེད། ཕྱིས་སུ་ད་ལྟ་དེ་འབྲུག་པ་བཀའ་བརྒྱུད་ཀྱི་བླ་མ་ཁམས་སྤྲུལ་བསྟན་འཛིན་ཆོས་ཀྱི་ཉི་མ་གི་རང་རྣམ་ནང་ལོགས་ལ་ཕལ་ཆེར། ད་ལྟ་དེ་དྭགས་པོ་རིན་པོ་ཆེ་གི་དངོས་སློབ་ད་བརྒྱུད་འཛིན་གྱི་སློབ་མ་བཞི། གཅིག་དེ་སྒོམ་ཚུལ་དང་། ཨ་ནི་འབའ་རོམ་དར་མ་དབང་ཕྱུག་དང་ཕག་གྲུ་རྡོ་རྗེ་རྒྱལ་པོ་དང་ཀརྨ་པ་དུས་གསུམ་མཁྱེན་པ། དེ་བཞི་ལ་ཡང་ཨ་ནི་མཆེད་བཞི་ཟེར་ནས་ཐ་སྙད་དེ་བེད་སྤྱོད་བཏང་གནང་ཡོད་རེད། དེ་ནས་ཕྱིས་སུ་ད་ཅིག་འཇམ་མགོན་བློ་གྲོས་མཐའ་ཡས་ད་ཁོང་རྣམ་པ་སྐུ་དུས་ལ་ཅིག་མཆེད་བཞི་ཁྱུང་བརྒྱད་ཟེར་ཡ་གི་ཐ་སྙད་དེ་དྭགས་པོ་རིན་པོ་ཆེ་གཅིག་པུ་གི་སློབ་མ་མ་ཡིན་པ་བྱས་ཕག་གྲུ་རྡོ་རྗེ་རྒྱལ་པོ་གི་སློབ་མ་དང་དེ་ཚོ་ཆ་ཚང་ལ་ཨ་ནི་སྡོམ་ཚིག་འདྲ་བོ་དེ་ལ་མཆེད་བཞི་ཁྱུང་བརྒྱད་ཟེར་ནས་ཐ་སྙད་དེ་དེ་འདྲ་བེད་སྤྱོད་བཏང་གནང་ཡོད་རེད། ད་དེ་ལ་རྩོད་པ་ཡང་ཏོག་ཙམ་ཡོད་རེད། གང་ཡིན་ཟེར་ན་ད་ཅིག་ ཆེ་བཞི་ཆུང་བརྒྱད་ཟེར་དུས་སྐབས་སུ་ཆུང་བརྒྱད་ཀྱི་ནང་ལ་ད་འབྲི་གུང་འབྲུག་པ་སྟག་ལུང་དང་དེ་ཚོ་ཡོད་པ་རེད། ཆེ་བཞིའི་ནང་ལོགས་ནས་ད་ལྟ་ཡོད་པ་ནང་ནས་ད་དཔེར་ན་འབའ་ལུང་དང་ཀམ་ཚང་དང་དེ་ཚོ་ཡོད་ཡོང་དུས་སྐབས་སུ་ཨ་ནི་དེ་གཅིག་ཐ་སྙད་དུ་ཏོག་ཙམ་མ་གུས་པ་ཆགས་ཡ་གི་དེ་འདྲའི་སྐྱོན་ཆ་དང་ཉེན་ཁ་འདུག་ཟེར་ནས་དེ་ལ་ཡང་དགག་པ་རྒྱག་མཁན་དེ་འདྲ་བྱུང་བ་རེད། ད་ཕལ་ཆེར་ངས་དེ་འདྲའི་ཤེས་པ་གཞི་བཞག་བྱས་ཡོང་དུས་སྐབས་སུ་དེ་ལ་ཡང་གཅིག་དོགས་སློང་དང་དགག་པ་དང་པོ་གནང་མཁན་དེ་ཕལ་ཆེར་རྗེ་མཁན་པོ་དགེ་འདུན་རིན་ཆེན་ཡིན་གྱི་རེད། དེ་ལ་ཐ་སྙད་དེ་ལ་ཡང་སྐྱོན་བརྗོད་བྱེད་མཁན་དེ་འདྲ་ཡོད་པ་རེད། དེ་ཡིན་ན་ཡང་ད་སྤྱིར་བཏང་དེ་ཐ་སྙད་དེ་འགྲོ་སྟངས་ཀྱི་དབང་དུ་བྱས་པ་ཡིན་ན་དེ་འདྲ་རེད། ལྷག་པར་དུ་ད་ཅིག་དེ་ཅིག་ནམ་རྒྱུན་ད་ཀརྨ་ཀམ་ཚང་གིས་དེ་ཡང་འགྲེལ་བཤད་བྱེད་ཡོང་དུས་སྐབས་སུ་ཐ་སྙད་དེ་ཁོ་ཅིག་སློབ་མ་རྒན་གཞོན་དང་དངོས་སློབ་དང་ཡང་སློབ་ཀྱི་སྐད་ཆ་རེད་མ་གཏོགས་ཡང་བླ་མ་དེ་ཚོ་གི་སྤངས་རྟོགས་ཡོན་ཏན་ཆེ་ཆུང་གི་དེ་འདྲ་ཡང་མ་རེད་ལ། མཛད་པ་འཕྲིན་ལས་ཆེ་ཆུང་གི་དེ་འདྲ་བྱས་ནས་ཡང་རྩ་བ་ཉིད་ནས་མ་རེད། ཁོ་དངོས་སློབ་དང་ཨ་ནི་ཡང་སློབ་བྱས་ནས་དེ་བྱས་ན་ད་ཐ་སྙད་དེ་དེ་འདྲ་བཏགས་པ་རེད་ཟེར་ནས་དེ་འདྲ་བཤད་ཡག་གི་ལུགས་སྲོལ་ཡོད་རེད། ད་གང་ལྟར་ཡང་ཐ་སྙད་དེ་ལ་ཏོག་ཙམ་དཀའ་ངལ་ཅིག་ཡོད་རེད། ང་རང་འདྲ་བོ་ཆ་བཞག་པ་ཡིན་ན་ཐ་སྙད་དེ་ནམ་རྒྱུན་ཅིག་ཐ་སྙད་དེ་ལ་ཧ་ཅང་མོས་པོ་རང་ད་མེད། ཡིན་ན་ཡང་ད་ཅིག་ང་ཚོ་ལ་ཅིག་བཀའ་བརྒྱུད་ཀྱི་བརྒྱུད་པ་དེ་ཚོ་ཆ་ཚང་ལ་ཁྱབ་པ་གི་ཡང་ཐ་སྙད་ཁ་ཤས་ཀྱི་ད་ཟུང་བཞི་ཡབ་བརྒྱད་ཟེར་ནས་དེ་འདྲ་བཤད་ཀྱི་ཡོད་རེད། ཡིན་ན་ཡང་ད་དངོས་འབྲེལ་ཁོ་རང་ཐ་སྙད་ཅིག་ཆ་ཚང་ལ་ཁྱབ་ཐུབ་པ་དང་ཨ་ནི་བརྒྱུད་བདེ་བ་གི་ཐ་སྙད་ཅིག་མེད་པ་འདྲ་བོ་ཅིག་རེད། གང་ཡིན་ཟེར་ན་ད་ཟུང་བཞི་ཡབ་བརྒྱད་ལབ་ན་འགྲིག་གི་འདུག་ཆེ་བཞི་ཆུང་བརྒྱད་ལབ་ན་འགྲིག་གི་འདུག་དེ་ནང་ན་ཅིག་མ་ཚང་བ་ག་རེ་ཡོད་རེད་ཟེར་ན། ཨ་ནི་ཆེ་བཞི་ཆུང་བརྒྱད་ཟེར་དུས་སྐབས་སུ་དྭགས་པོ་རིན་པོ་ཆེ་ནས་མར་བརྒྱུད་པ་ཁ་ཁ་ལ་བྱེད་འགྲོ་ཡ་བཞི་དང་ཨ་ནི་ཕག་མོ་གྲུ་པ་ནས་བྱེད་འགྲོ་ཡ་གི་བརྒྱད་དེ་མ་གཏོགས་གཞན་པ་དེ་ཚོ་འདུ་གི་ཡོད་མ་རེད། ཡིན་ན་ཡང་དྭགས་པོ་རིན་པོ་ཆེ་ནས་མར་ཡང་གདན་ས་བཀའ་བརྒྱུད་ཟེར་ནས་ཡང་སྒོམ་ཚུལ་ནས་བརྒྱུད་པ་གཉིས་ཐམ་པ་བྱས་པ་རེད། སྒོམ་ཚུལ་ནས་བརྒྱུད་པ་གཅིག་དེ་མར་གདན་ས་བཀའ་བརྒྱུད་ཀྱི་དྭགས་ལྷ་སྒམ་པོ་གི་གདན་ས་རང་ནས་མར་བརྒྱུད་བསྡད་པ་བྱས། ཆེས་སུ་ད་དྭགས་པོ་བཀྲ་ཤིས་རྣམ་རྒྱལ་དང་སྒམ་པོ་ནོར་བུ་རྒྱན་པ་དང་དེ་ཚོ་གི་འཛིན་སྐྱོང་སྤེལ་གསུམ་གནང་བསྡད་ཡ་གི་བརྒྱུད་པ་དེ་བྱས། ཨ་ནི་གཅིག་དེ་ཡང་སྒོམ་ཚུལ་གྱི་སློབ་མ་ཞང་ཚལ་པ་ནས་མར་བརྒྱུད་བསྡད་པ་བརྒྱུད་པ་གཅིག་ཡོད་རེད། དེ་ནང་ན་མ་ཚུད་པ་ད་ཀརྨ་པ་དུས་གསུམ་མཁྱེན་པ་ནས་མར་བརྒྱུད་བསྡད་པ་ཡང་ཟུར་མང་བཀའ་བརྒྱུད་དང་གནས་མདོ་བཀའ་བརྒྱུད་ཟེར་ནས་དེ་འདྲས་ཡོད་རེད། དེ་བྱས་ཙང་ད་བཀའ་བརྒྱུད་ནང་ཁུལ་ལ་ད་སྤྱིར་བཏང་བརྒྱུད་པ་མང་པོ་ཅིག་ཡོད་རེད། བརྒྱུད་པ་མང་པོ་ཡོད་པ་དེ་ཡང་ཅིག་མ་འགྲིག་ནས་ཁ་ཁ་ལ་བྱས་ནས་དེ་བརྒྱུད་པ་ཁ་ཁ་ཆགས་སོང་རྒྱུ་དེ་འདྲས་མ་རེད། གཙོ་བོ་གཅིག་དེ་ས་གནས་མ་འདྲ་བ་གི་བྱས་ནས་རེད། དཔེར་ན་ད་ཕག་མོ་གྲུ་པ་ནས་མར་བརྒྱུད་ཡོང་བའི་གི་བརྒྱུད་པ་བརྒྱད་དེ་ཚོ་ནང་ན་ནི་ཨ་ནི་ད་དཔེར་ན་ཕ་དེ་ལྷོ་ཁ་ཕྱོགས་དེ་བ་ལ་ད་གཙོ་བོ་དར་ཁྱབ་བྱུང་མཁན་དེ་གཡའ་བཟང་བཀའ་བརྒྱུད་དང་ཤུག་གསེབ་བཀའ་བརྒྱུད་བྱས། ཡར་གཙང་གི་ཕྱོགས་ལ་དར་ཁྱབ་བྱུང་བ་དེ་ཨ་ནི་ཁྲོ་ཕུ་བཀའ་བརྒྱུད་དང་གླིང་རས་བཀའ་བརྒྱུད་ལབ་ན་མི་འདུག་འབྲུག་པ་བཀའ་བརྒྱུད་བྱས། དེ་ནས་ཕ་ཡང་ཅིག་ལྷ་ས་གི་ཤར་ངོས་དང་བྱང་ངོས་དང་དེ་ཚོ་ལ་ཡང་དར་ཁྱབ་བྱུང་བ་དེ་གཙོ་བོ་ད་འབྲི་གུང་བཀའ་བརྒྱུད་དང་དེ་ནས་སྟག་ལུང་བཀའ་བརྒྱུད་བྱས། མར་ཁམས་ལ་ཡང་དར་ཁྱབ་བྱུང་བ་དེ་ལ་ཡང་མར་པ་བཀའ་བརྒྱུད་དང་ཨ་ནི་ཡེལ་པ་བཀའ་བརྒྱུད་དེ་འདྲ་བྱས་ཡིན་དུས་སྐབས་སུ་ད་དེ་ཚོ་གཙོ་བོ་ས་གནས་ཀྱི་དབང་དུ་ཡང་བྱུང་བ་རེད་ལ། ཡང་ས་གནས་གཅིག་པུ་མ་ཡིན་པ་དེ་ཚོ་སོ་སོ་བླ་མ་བརྒྱུད་པ་མི་འདྲ་བ་ཡོད་པ་ལ་བརྟེན་ནས་ཡང་བརྒྱུད་པ་ཁ་ཁ་བྱུང་བ་རེད་ལ། དེ་ཙམ་མ་ཡིན་པ་དེ་ཚོ་སོ་སོ་ལ་ཡང་ཅིག་ཕག་གྲུ་གི་གསང་སྔགས། འབའ་ལུང་གི་སྲིན་པོ། ཀརྨ་པ་ཡི་སྐུ་གསུམ་ངོ་སྤྲོད་དང་རླུང་སེམས་དབྱེར་མེད། འབྲི་གུང་གི་ལྔ་ལྡན། སྟག་ལུང་གི་སྡོམ་གསུམ་ཟེར་དུས་སྐབས་སུ་དེ་ཚོ་ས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 ོ་ལ་ཡང་ཅིག་ཆོས་དང་མན་ངག་དམིགས་བསལ་ཡོད་པ་ལ་བརྟེན་ནས་ཡང་བརྒྱུད་པ་མ་འདྲ་བ་དེ་འདྲ་བྱུང་བ་རེད། དེ་བྱས་ཙང་ནི་ད་ཅིག་བཀའ་བརྒྱུད་དེ་བརྒྱུད་པ་མང་པོ་བྱུང་བ་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཨ་ནི་བཀའ་བརྒྱུད་དེ་དཔེ་དར་ཁྱབ་ཆེན་པོ་ཡིན་པ་མཚོན་གྱི་ཡོད་རེད། དར་ཁྱབ་ཆེན་པོ་རེད་ཡང་རེད། རྒྱུ་མཚན་གང་ཡིན་ཟེར་ན་ད་དཔེར་ན་སྒམ་པོ་པ་གི་རྗེས་ལ་སྒམ་པོ་པ་གི་སློབ་མ་རྣམས་ཀྱི་ནང་ལོགས་ནས་མཛད་འཕྲིན་ཆེ་ཤོས་དེ་ཕག་གྲུ་རྡོ་རྗེ་རྒྱལ་པོ་རེད། ཕག་གྲུ་རྡོ་རྗེ་རྒྱལ་པོ་གི་རྗེས་ལ་ད་མཛད་འཕྲིན་ཆེ་ཤོས་དེ་ཨ་ནི་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་མགོན་རེད། སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་སྐབས་སུ་དེ་ནི་རི་ཐམས་ཅད་འབྲི་གུང་རི་པ། ཐང་ཐམས་ཅད་འབྲི་གུང་ཐང་པ་ཟེར་དུས་སྐབས་སུ་ག་བ་ལ་ཕྱིན་ན་ཡང་ད་འབྲི་གུང་བཀའ་བརྒྱུད་ཀྱི་གྲུབ་ཐོབ་ཕལ་ཆེར་མེད་ས་མེད་རྒྱུ་འདྲ་བོ་དེ་འདྲ་འདྲ་བོ་ཆགས་བསྡད་ཡོད་རེད། ཨ་ནི་དེ་ག་ནང་བཞིན་དེའི་རྗེས་ལ་ད་གཙང་པ་རྒྱ་རས་ཀྱི་སློབ་མ་དེ་ནི་ལོ་རྒོད་གཉིས་ཟེར་དུས་སྐབས་སུ་ལོ་རས་པ་དང་རྒོད་ཚང་པ་དེ་ཚོ་ལ་ད་འབྲུག་པ་བཀའ་བརྒྱུད་ཀྱི་བསྟན་པ་དེ་དཔེ་མ་སྲིད་ཧ་ཅང་དར་ཁྱབ་ཆེན་པོ་ཆགས་ནས། ཨ་ནི་བྱ་རྒོད་པོ་ཉིན་ལམ་18ཀྱི་ཚུན་ཆོད་ལ་འབྲུག་པ་བཀའ་བརྒྱུད་ཀྱི་གྲུབ་ཐོབ་ཀྱི་ཆགས་བསྡད་ཡོད་རེད་ཟེར་ཡ་དེ་འདྲ་ཆགས་རེད། ད་སྟག་ལུང་འདྲ་བོ་ཆ་བཞག་པ་ཡིན་ན་འགོས་ལོ་གཞོན་ནུ་དཔལ་ལ་སོགས་པ་གིས་བོད་གངས་ཅན་གྱི་ལྗོངས་ལ་རྣམ་ཐར་གཙང་བ་ཉམས་རྒུད་མེད་པ་ད་སྟག་ལུང་བཀའ་བརྒྱུད་ལ་ལྷག་པ་ཅིག་མེད་ཟེར་ནས་དཔེ་རྩོད་མེད་ཀྱི། ད་འགོས་ལོ་གཞོན་ནུ་དཔལ་འདྲ་བོ་ཆ་བཞག་ན་ལོ་རྒྱུས་སྣང་བ་རྩོད་མེད། ད་བློ་གཟུ་བོར་གནས་པ་ལ་སྙན་གྲགས་ཅན་ཅིག་རེད། དེ་གས་ནི་སྟག་ལུང་བཀའ་བརྒྱུད་ལ་དེ་འདྲ་བྱས་ནས་ཆེ་བསྟོད་དེ་འདྲ་གནང་ཡོད་རེད། དེ་བྱས་ཙང་ད་དེ་ཚོ་ཆ་ཚང་དཔེ་མ་སྲིད་དར་ཁྱབ་ཆེན་པོ་དང་དཔེ་མ་སྲིད་ཅིག་འགྲོ་དོན་མཛད་པ་འཕྲིན་ལས་རྒྱ་ཆེན་པོ་བྱུང་ཕྱོགས་དེ་འདྲ་རྐྱང་རེད། དེ་ནས་ཆོས་རྗེ་སྒམ་པོ་པ་གི་བརྒྱུད་པ་ནང་ནས་གཙོ་བོ་གཅིག་དེ་སྒྲུབ་བརྒྱུད་ཀརྨ་ཀམ་ཚང་རེད། སྒྲུབ་བརྒྱུད་ཀརྨ་ཀམ་ཚང་འདྲ་བོ་ཆ་བཞག་པ་ཡིན་ན་ཀརྨ་པ་དང་པོ་དུས་གསུམ་མཁྱེན་པ་ལ་བརྟེན་ནས་དབུ་བརྙེས་པ་རེད། དུས་གསུམ་མཁྱེན་པ་ཁོང་རང་གི་རྣམ་ཐར་བཤད་པ་ཡིན་ན་ད་སྤྱིར་བཏང་ཞིབ་ཕྲ་བཤད་མ་དགོས་བྱས། དེ་དམིགས་བསལ་གྱི་ག་རེ་ཡོད་རེད་ཟེར་ན། ད་ཅིག་ད་ལྟའི་དུས་ཚོད་ལ་བོད་ལ་ཡང་མང་ཆེ་བ་ཅིག་ད་དང་པོ་དགོན་པ་ག་བ་ལ་བཅུག་པ་ཡིན་ན་དེ་ཅིག་མི་ཚེ་ཧྲིལ་པོ་ལ་དེ་བླ་མ་ཡང་དེ་ག་རང་། ཆོས་བརྒྱུད་ཡང་དེ་ག་རང་། དེ་ཉམས་ལེན་བྱེད་ཡ་ག་རེ་ཡིན་ན་ད་དེ་ག་རང་མ་གཏོགས་དེ་ལ་འཕོ་འགྱུར་དེ་ཚོ་རྩ་བ་ཉིད་ནས་མེད་རྒྱུ་དེ་འདྲ་ཆགས་བསྡད་རེད། ཡིན་ན་ད་སྐབས་དེ་དུས་ཅིག་དགོན་པ་གི་ཕྱོགས་རིས་དང་ཆོས་ཕྱོགས་ཀྱི་ཕྱོགས་རིས་དང་དབྱེ་འབྱེད་དང་དེ་འདྲ་མེད་པ་ཡིན་པ་སོང་ཙང་། ད་བླ་མ་མང་ཆེ་བ་ཅིག་གིས་དང་པོ་རབ་ཏུ་བྱུང་། རབ་ཏུ་བྱུང་ཚར་བའི་རྗེས་ལ་དེ་ནས་ག་བ་ལ་དཔེ་ཆ་བལྟས་ན་ཡག་ག་འདུག་དེ་ལ་དེ་ཡག་པོ་གཟིགས་ནས་དེ་ནས་ཐོག་མར་ཐོས་བསམ་གནང་ཡས་དང་། དེ་ནས་དེའི་རྗེས་ལ་ད་ཅིག་བཀའ་གདམས་གཙོ་བོར་གྱུར་པ་གི་མདོ་གི་ལམ་རིམ་དེ་ཚོ་གསན་བསམ་གནང་། ཉམས་ལེན་གནང་། དེའི་རྗེས་ལ་ད་ཅིག་གསང་སྔགས་ཀྱི་མན་ངག་དེ་ཚོ་རྩད་གཅོད་གནང་། དེ་བླ་མ་དེ་ཚོ་རྩད་གཅོད་གནང་ནས་དེ་ནས་བླ་མ་དེ་ཚོ་མདུན་ནས་གསང་སྔགས་ཀྱི་མན་ངག་དེ་ཚོ་གསན་བསམ་གནང་། དེ་ཚོ་ཉམས་བཞེས་མཛད། ཉམས་བཞེས་མཛད་ཡོང་དུས་སྐབས་སུ་ཅིག་དབེན་པའི་གནས་ལ་ཕེབས་ནས་སྒྲུབ་པ་ཉམས་ལེན་མཐར་ཕྱིན་པ་ཅིག་མཛད། དེའི་རྗེས་ལ་ད་གཞི་ནས་སློབ་མ་སྐྱོང་ཡས་ཀྱི་འགོ་ཚུགས་ཡ། དེ་འདྲ་གི་ད་བརྒྱུད་རིམ་ཚད་ལྡན་ཅིག་ཡོད་པ་ནང་བཞིན་དེ་དུས་གསུམ་མཁྱེན་པ་ཡང་ད་བརྒྱུད་རིམ་དེའི་ཐོག་ནས་ཕེབས་གནང་བ་རེད། དེ་ཡིན་དུས་ད་དུས་གསུམ་མཁྱེན་པ་དང་པོ་ཁོང་ཁམས་ལ་འཁྲུངས་རེད། དེ་ཁམས་ལ་ཏྲེ་ཀ་བྲག་ཟེར་སྔོན་མ་སྲོང་བཙན་སྒམ་པོ་གི་ཕྱག་བཏབ་པ་ལ། སྐབས་དེ་དུས་དུས་གསུམ་མཁྱེན་པ་གི་དུས་ཚོད་ལ་བཀའ་གདམས་ཀྱི་བླ་མ་དེ་འདྲ་བཞུགས་བསྡད་རེད། དེ་ཚོའི་མདུན་ནས་ཁོང་གིས་རབ་ཏུ་བྱུང་། དེ་ནས་ཁོང་དགུང་ལོ་19་ཡས་མས་ལ་ཡང་དབུས་ལ་ཕེབས། དབུས་ལ་ཕེབས་ནས་དང་པོ་ཁོང་རེད། གསང་ཕུ་ལ་ཕེབས་ནས་དེ་ནས་ཕྱྭ་པ་ཆོས་ཀྱི་སེང་གེ་དང་རྒྱ་དམར་བ་དང་དེ་ཚོའི་སྐུ་མདུན་ནས་ད་ཅིག་དབུ་མ་དང་ཚད་མ་ལ་སོགས་པ་གི་དེ་ཚོ་གཞུང་ཆེན་ཁག་ལ་ཡང་ཐོས་བསམ་མཐར་ཕྱིན་པ་གནང་། དེ་གནང་ཚར་བའི་རྗེས་ལ་ཡང་ཁོང་འཕན་པོ་གི་ཕྱོགས་ལ་ཕེབས། འཕན་པོའི་ཕྱོགས་ལ་ཕེབས་ནས་དེ་ནས་ཤ་ར་བ་གཙོ་བོར་གྱུར་པ་གི་བཀའ་གདམས་བླ་མ་དེ་འདྲ་མང་པོ་མདུན་ནས་ཁོང་གི་ལམ་རིམ་དེ་ཚོ་གསན། དེ་རྗེས་ལ་ད་ས་ཆེན་གྱི་སློབ་མ་ཨ་སེང་དང་དེ་ག་ནང་བཞིན་རྒ་ལོ་ཙཱ་བ་དང་དེ་ལ་སོགས་པ་གི་ད་ཅིག་སྐབས་དེ་དུས་ད་བོད་གངས་ཅན་གྱི་ལྗོངས་ནས་ཅིག་ཆོས་དང་མན་ངག་གི་བརྒྱུད་པ་དམིགས་བསལ་བ་ཡོང་མཁན་བླ་མ་རྩ་ཆེ་བ་དེ་ཚོ་མང་པོ་ཅིག་གི་སྐུ་མདུན་ལ་ཕེབས་ནས་ཁོང་གིས་ད་ལམ་འབྲས་ལ་སོགས་པ་དང་དེ་ནས་ཅིག་མགོན་པོ་དང་ད་དེ་ཚོ་མང་པོ་ཅིག་ཁོང་གིས་གསན། དེའི་རྗེས་ལ་ད་དགུང་ལོ་30་ཡས་མས་ཅིག་ལ་གཞི་ནས་སྒམ་པོ་པའི་སྐུ་མདུན་ལ་བཅར། དེ་སྒམ་པོ་པའི་སྐུ་མདུན་ནས་ཕྱག་ཆེན་དང་ཆོས་དྲུག་ལ་སོགས་པ་དེ་ཚོ་ཁྲིད་དེ་ཚོ་ཆ་ཚང་གསན་གནང་། དེ་སྒམ་པོ་པ་ཁོང་རང་གིས་ད་ཅིག་དུས་གསུམ་མཁྱེན་པ་ལ་དངོས་འབྲེལ་ཁོ་རང་ཕ་ཡི་བུ་སྐྱོང་བ་ནང་བཞིན་བྱས་ནས་ད་ཆོས་གནང་ཡ་དང་དེ་ག་ནང་བཞིན་དུས་གསུམ་མཁྱེན་པ་ད་ས་ཆ་ག་བ་ལ་ཕེབས་ནས་སྒོམ་སྒྲུབ་གནང་དགོས་དེ་ཚོ་ཆ་ཚང་ལམ་སྟོན་མཛད་གནང་བ་རེད། ད་དེ་འདྲའི་ལམ་སྟོན་མཛད་གནང་བ་དེ་ཕལ་ཆེར་ད་དུས་གསུམ་མཁྱེན་པ་དང་དེ་ནི་ཕལ་ཆེར་ད་སྒོམ་ཚུལ་ལ་དེ་འདྲ་གནང་མེད་འགྲོ། དེ་མ་གཏོགས་གཞན་པ་ད་སྒམ་པོ་པ་སློབ་མ་ཏོག་ཙམ་གལ་ཆེ་བ་ནང་ལོགས་ནས་དངོས་འབྲེལ་ཁོ་རང་ལམ་སྟོན་དེ་འདྲའི་རྒྱ་ཆེན་པོ་དང་ཞིབ་ཚགས་པོ་དེ་འདྲ་གནང་རྒྱུ་དེ་རྣམ་ཐར་ནང་ལ་ཕལ་ཆེར་དུས་གསུམ་མཁྱེན་པ་ལས་ལྷག་པ་ཅིག་མེད་པ་འདྲ་བོ་ཅིག་རེད། སྒམ་པོ་པ་ཁོང་རང་གི་བཀའ་གནང་ནི་དེ་ནི་དུས་གསུམ་མཁྱེན་པ་ཅིག་ད་ལྷོ་ཁ་གི་ཕྱོགས་དང་། དེ་ག་ནང་བཞིན་གཙང་གི་ཇོ་མོ་གངས་དཀར་དང་། དེ་ག་ནང་བཞིན་འབྲུག་གི་སྤ་གྲོ་དང་དེ་ནི་རྒྱ་གར་ཤར་ཕྱོགས་ཀྱི་མངའ་སྡེ་ཨ་རུ་ན་ཅལ་པར་དེ་ཤི་ལ་སོགས་པ་ད་ས་ཆ་མང་པོ་ཅིག་ལ་ཕེབས་ནས་དུས་གསུམ་མཁྱེན་པ་གི་སྒོམ་ཉམས་ལེན་གནང་བ་ཡིན་པ་སོང་ཙང་། ད་ལྟའི་དུས་ཚོད་ལ་ཡང་ད་ཅིག་འཕན་པོ་དང་ཡར་གཙང་གི་ཇོ་མོ་གངས་དཀར་ལ་སོགས་པའི་དེ་ཚོ་ས་ཆ་མང་པོ་ཅིག་ལ་ད་དུས་གསུམ་མཁྱེན་པའི་སྒྲུབ་གནས་ཀྱི་གང་དེ་འདྲ་དེ་འདྲ་རེད། དེ་ནས་དེའི་རྗེས་ལ་ད་དུས་གསུམ་མཁྱེན་པ་ཉམས་རྟོགས་ཀྱི་རྩལ་རྫོགས། དེ་འདྲ་བྱུང་བའི་རྗེས་ལ་དེ་ནས་སྒམ་པོ་པ་གིས་གསུངས་ནས་ད་ཁྱོད་རང་ཁམས་ལ་ཕྱིན་ནས་ཁམས་ཀྱི་སྐམ་པོ་གངས་ར་ཟེར་ཡ་དེ་མདོ་སྡེ་ཕལ་པོ་ཆེ་ནས་ལུང་བསྟན་པ་གི་གནས་ཁྱད་པར་དུ་འཕགས་པ་ཅིག་རེད། དེ་ཡིན་དུས་དེ་ལ་ཕྱིན་ནས་ཁྱོད་རང་སྒོམ་ཉམས་ལེན་གནང་བ་ཡིན་ན། བུ་ཁྱོད་སྒྲུབ་པ་ཁམས་ཀྱི་སྐམ་པོ་གངས་ར་ཅིག་འགྲོ་དོན་དབུས་གཙང་ཁམས་གསུམ་ན་རྒྱས་པར་འགྱུར་ཟེར་ནས་ལུང་བསྟན་པ་ནང་བཞིན་དུས་གསུམ་མཁྱེན་པ་དེ་ནི་སྐུ་ཚེ་སྨད་ལ་ཁོང་རང་གི་འཁྲུངས་ཡུལ་ཏྲེ་ཧོར་དང་དེ་ཚོ་ལ་ཕེབས། དེ་ནི་སྐམ་པོ་གནས་ནང་ལ་བཞུགས་ནས་ཁོང་གིས་སྒོམ་ཉམས་ལེན་ཡང་མཛད། དེ་ནི་སློབ་མ་སྐྱོང་ཡ་དེ་དེ་ནི་འགོ་བཙུགས་གནང་བ་རེད། དེ་བྱས་ཙང་ད་དུས་གསུམ་མཁྱེན་པ་གི་ད་གདན་ས་དང་པོ་དེ་ཡང་སྐམ་པོ་གནས་ནང་ཆགས་བསྡད་རེད། དེ་ནས་བཟུང་སྟེ་ད་ཅིག་ཁོང་གི་མཛད་པ་འཕྲིན་ལས་རྒྱས་པ་དེ་ཡང་དང་པོ་སྐམ་པོ་གནས་ནང་ནས་རྒྱས་པ་ཡིན་པ་སོང་ཙང་དང་པོ་དེ་ཚོ་ལ་ཆོས་རྗེ་དུས་གསུམ་མཁྱེན་པ་གི་བརྒྱུད་པ་དེ་ལ་སྐམ་པོ་གནས་ནང་ཚང་། དེ་ཚུར་བསྡུས་ཡོང་དུས་ག་ས་སྐམ་ཚང་། ད་ད་ལྟ་ང་ཚོ་ཡོངས་གྲགས་ལ་ཅིག་སྐམ་ཚང་ཟེར་གི་ཐོགས་དགོས་ཀྱི་རྒྱུ་མཚན་འདྲ་བོ་དེ་དེ་ལས་བརྟེན་ནས་བྱུང་བ་རེད། དེ་དུས་གསུམ་མཁྱེན་པ་ཁོང་རང་གིས་སྐམ་པོ་གནས་ནང་ཕྱག་བཏབ་པའི་རྗེས་ལ་ཡང་ཅིག་ད་དུང་དཀར་མོ་དགོན་དང་དེ་ནས་ལི་ཐང་གི་སྤང་ཕོ་དགོན་དང་དེ་ནས་ཏྲེ་སྐམ་ཆུ་ལ་སོགས་པ་ད་དུང་གདན་ས་བཞི་ཐམ་པ་ཕྱག་བཏབ། དེའི་རྗེས་ལ་སྐུ་ཚེ་སྨད་ལ་ཁོང་དགུང་ལོ་70་ནང་ཡིན་ཟེར་དེ་འདྲའི་དུས་ཚོད་ལ་ཁོང་ཡར་བོད་དབུས་ལ་ཕེབས་ནས་དེ་ནས་མཚུར་ཕུ་གི་གདན་ས་ཕྱག་བཏབ། དེ་གནང་བ་ལ་བརྟེན་ནས་ད་ཅིག་སྒམ་པོ་པ་ཁོང་རང་རང་གི་འགྲོ་དོན་དབུས་གཙང་ཁམས་གསུམ་ན་རྒྱས་པར་འགྱུར་ཟེར་ནས་ལུང་བསྟན་པ་ནང་བཞིན་དངོས་འབྲེལ་ཁོ་རང་དུས་གསུམ་མཁྱེན་པ་གི་མཛད་པ་འཕྲིན་ལས་དེ་ཅིག་མདོ་དབུས་ཁམས་གསུམ་ལ་རྒྱས་ཡ་གི་རྨང་གཞི་འདྲ་པོ་དེ་ཆ་ཚང་བ་དེ་ཁོང་གིས་བསྐྲུན་ཐུབ་པ་བྱུང་བ་རེད། དེ་འདྲ་ཡིན་དུས་དེ་ཆོས་རྗེ་དུས་གསུམ་མཁྱེན་པ་གི་ཁམས་ལ་ཡང་གདན་ས་གཙོ་བོ་བཞི་ཕྱག་བཏབ། བོད་དབུས་ལ་ཡང་མཚུར་ཕུ་ཕྱག་བཏབ། དེ་དུས་གསུམ་མཁྱེན་པ་གི་སློབ་མ་དེ་ཚོ་གིས་ཡང་ཅིག་རང་རང་སོ་སོ་གི་དགོན་པ་དང་རང་རང་སོ་སོ་གི་གདན་ས་མང་པོ་ཅིག་ཕྱག་བཏབ། དེ་གནང་བ་ལ་བརྟེན་ནས་ཁམས་ལ་ཡང་དེ་སྐམ་པོ་གནས་ནང་དང་དེ་དཀར་མོ་དགོན་དང་སྤང་ཕོ་དགོན་པ་དེ་ཚོ་སོ་སོ་ལ་རང་རང་སོ་སོ་གི་བླ་བརྒྱུད་ཡོད་པ་རེད་ལ། རང་རང་སོ་སོ་གི་ཡང་ཅིག་གདན་ས་འཛིན་སྐྱོང་སྤེལ་གསུམ་གནང་མཁན་དེ་འདྲ་ཡོད་རེད། བོད་དབུས་ལ་ཡང་དེ་མཚུར་ཕུ་གཙོ་བོར་གྱུར་པ་ལ། མཚུར་ཕུ་གཙོ་བོར་གྱུར་པ་ལ་ཆོས་རྗེ་དུས་གསུམ་མཁྱེན་པ་གི་བསྟན་པ་དེ་ཡང་འཛིན་སྐྱོང་སྤེལ་གསུམ་གནང་མཁན་གཙོ་བོ་དེ་ཇག་པ་གངས་པ་དང་ཇག་པ་གངས་པ་གི་སློབ་བརྒྱུད་དེ་ཚོ་ཆགས། དེ་འདྲའི་ཆགས་པ་ལ་བརྟེན་ནས་ཡང་སྐབས་དེ་དུས་ཆོས་རྗེ་དུས་གསུམ་མཁྱེན་པ་གི་བརྒྱུད་པ་ལ་ཡང་ཅིག་ནང་གསེས་ལ་བརྒྱུད་པ་མི་འདྲ་བ་མང་པོ་ཅིག་བྱེད་ཡ་གི་ཁོར་ཡུག་དེ་བྱུང་བ་རེད་དེ། ཡིན་ན་ཡང་དེའི་རྗེས་ལ་ཀརྨ་པཀ་ཤི་ཕེབས། དེ་ཀརྨ་པཀ་ཤི་དཔེ་མ་སྲིད་མཛད་པ་འཕྲིན་ལས་རྒྱས་པོ་བྱུང་། ཁོང་སྤྱིར་བཏང་ཁམས་ལ་འཁྲུངས་པ་ཡིན་པ་སོང་ཙང་དེ་ནི་དང་པོ་ཁོང་གིས་ད་ཁམས་ལ་ཡོད་པ་ཅིག་ ཆོས་རྗེ་དུས་གསུམ་མཁྱེན་པ་གི་གདན་ས་ཀརྨ་དགོན་དང་སྐམ་པོ་གནས་ནང་ལ་སོགས་པ་དེ་ཚོ་ཆ་ཚང་ཆིག་སྒྲིལ་གནང་། དེའི་རྗེས་ལ་ཁོང་བོད་དབུས་ལ་ཕེབས། བོད་དབུས་ལ་ཕེབས་ནས་ཁོང་གིས་ཡང་མཚུར་ཕུ་གི་གདན་ས་དེ་ཉམས་གསོ་གནང་། དེ་གནང་བ་ལ་བརྟེན་ནས་ད་ཅིག་ཁོང་ཀརྨ་བཀའ་བརྒྱུད་ཧྲིལ་པོ་གི་ད་ཀརྨ་བཀའ་བརྒྱུད་ལབ་ན་མི་འདུག་གང་ལྟར་ཆོས་རྗེ་དུས་གསུམ་མཁྱེན་པ་གི་ཆོས་བརྒྱུད་ཧྲིལ་པོ་གི་དབུ་ཁྲིད་དེ་ཆགས། དེ་ནས་བཟུང་སྟེ་ད་ཅིག་དེ་སྔོན་ལ་ཆོས་རྗེ་དུས་གསུམ་མཁྱེན་པ་གི་ཆོས་བརྒྱུད་དེ་ལ་ཀམ་ཚང་ཟེར་ནས་འབོད་སྲོལ་ཡོད་རེད་ལ། ཡིན་ནའི་དེ་རྗེས་ལ་ད་ཅིག་ཀརྨ་པ་སྐུ་ཕྲེང་ན་རིམ་ལ་ཀརྨ་པ་ཟེར་ནས་བླ་མ་ལ་ཀརྨ་པ་དང་དེ་ཆོས་བརྒྱུད་ལ་ཀརྨ་བཀའ་བརྒྱུད་ཟེར་ནས་འབོད་སྲོལ་དེ་བྱུང་བ་རེད་ཟེར་ནས་དེ་འདྲ་བཤད་ཡ་ལུགས་སྲོལ་ཡོད་རེད། ད་བླ་མ་ལ་ཀརྨ་པ་ཟེར་ནས་ཐོགས་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཟེར་ན། དེ་ང་རང་ཚོ་སྤྱིར་བཏང་བཤད་སྲོལ་ལ། ཀརྨ་པ་སྐུ་ཕྲེང་དང་པོ་དུས་གསུམ་མཁྱེན་པ་ལ། མཁའ་འགྲོ་མ་རྣམས་ཀྱིས་ཞྭ་ནག་གི་ཅོད་པན་གསོལ། དེ་ནས་སྐབས་དེ་དུས། ཕྱོགས་བཅུ་ནས་བཞུགས་པའི་སངས་རྒྱས་ཐམས་ཅད་ཀྱིས་ཨ་ནི། ཀརྨ་པ་དུས་གསུམ་མཁྱེན་པ་དེ་ཉིད་སངས་རྒྱས་ཐམས་ཅད་ཀྱི་འཕྲིན་ལས་གཅིག་ཏུ་བསྡུས་པའི་རང་གཟུགས་ཡིན་གསུངས་ནས་ལུང་བསྟན་མངའ་གསོལ། ཨ་ནི་མཚན་དེ་ཀརྨ་པ་ཟེར་ནས་དེ་འདྲ་གནང་རེད། ཨ་ནི་སྐབས་དེ་ནས་བཟུང་སྟེ་ད་ཅིག་ཀརྨ་པ་སྐུ་ཕྲེང་ན་རིམ་ལ་ཀརྨ་པ་ཟེར་ནས་དེ་འདྲའི་འབོད་སྲོལ་དེ་བྱུང་བ་རེད་ཟེར་ནས་བཤད་སྲོལ་དེ་འདྲ་ཡོད་པ་རེད། ཡིན་ན་ཡང་ད་ཡོངས་གྲགས་ཀྱི་དབང་དུ་བྱས་པ་ཡིན་ན། ཀརྨ་པ་སྐུ་ཕྲེང་ན་རིམ་ནང་ལོགས་ནས་ཀརྨ་པ་ཞེས་པའི་མཚན་དེ་དང་པོ་ཡོངས་གྲགས་བྱུང་བ་དེ། ཀརྨ་པཀྵི་ལ་བརྟེན་ནས་བྱུང་བ་རེད། ཀརྨ་པཀྵི་ལ་བརྟེན་ནས་ད་ཅིག་ཀརྨ་པ་ཞེས་པའི་མཚན་དེ་ཐོགས་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་གང་ཡིན་ཟེར་ན། ཁོང་རང་སྐུ་ཚེ་སྟོད་ལ་མཛད་པ་འཕྲིན་ལས་རྒྱས་ས་གཙོ་བོ་དེ་ཀརྨ་དགོན་རེད། དེ་བྱས་ཙང་ཅིག་དགོན་པ་ལ་བརྟེན་ནས་བླ་མ་ལ་ཡང་ཀརྨ་པ་ཞེས་པའི་མཚན་དེ་ཐོགས། ཀརྨ་པཀྵི་ལ་ཡང་ནམ་རྒྱུན་ཡོངས་གྲགས་ལ་དེ་དུས་རིན་པོ་ཆེ་ཀརྨ་པ་ཟེར་ནས་དེ་འདྲ་འབོད་སྲོལ་ཡོད་རེད། དེ་བྱས་ཙང་དགོན་པ་ལ་བརྟེན་ནས་བླ་མ་ལ་ཀརྨ་པ་ཞེས་པའི་མཚན་དེ་ཐོགས། བླ་མ་ལ་བརྟེན་ནས་ཡང་ཆོས་བརྒྱུད་ཧྲིལ་པོ་ལ་ཡང་ཀརྨ་བཀའ་བརྒྱུད་ཟེར་ནས་དེ་འདྲ་འབོད་སྲོལ་དེ་བྱུང་བ་རེད་ཟེར་ནས་དེ་འདྲ་བཤད་སྲོལ་ཡོད་རེད། དེ་ཀརྨ་པཀྵི་ཁོང་རང་འདྲ་བོ་ཆ་བཞག་པ་ཡིན་ན། སྤྱིར་བཏང་ཁོང་རང་སུ་གཅིག་གིས་ད་ཁྱེད་རང་དུས་གསུམ་མཁྱེན་པ་གི་སྤྲུལ་སྐུ་ཡིན་ཟེར་ནས། ཁོང་པའི་དགུང་ལོ་གཞོན་དུས་སྐབས་སུ་ནས་སྤྲུལ་སྐུ་ལ་མངའ་གསོལ་ཁྲི་འདོན་གནང་བཞིན་རྒྱུ་དེ་འདྲ་ད་མ་རེད་དེ། ཡིན་ན་ཡང་ཁོང་ཅིག་ཆོས་རྗེ་དུས་གསུམ་མཁྱེན་པ་ནང་བཞིན་བྱས་ནས་ཆོས་རྗེ་དུས་གསུམ་མཁྱེན་པ་གི་ཆོས་བརྒྱུད་ཆ་ཚང་གཅིག་གྱུར་གནང་མཁན་དང་དེ་གི་དབུ་ཁྲིད་ཆགས། དེ་རྗེས་ལ་ཁོང་རང་རང་གིས་ཡང་ང་དང་ཆོས་རྗེ་དུས་གསུམ་མཁྱེན་པ་གཉིས་ཐུགས་རྒྱུད་དབྱེར་མེད་པ་ཡིན་གསུངས་ནས་ཞལ་བཞེས་གནང་། དེ་གནང་བ་ལ་བརྟེན་ནས་ནི་ད་ནམ་རྒྱུན་ཡོངས་གྲགས་ལ་དུས་གསུམ་མཁྱེན་པ་དེ་ཀརྨ་པ་སྐུ་ཕྲེང་ན་རིམ་ནང་ནས་དང་པོ་ལ་ངོས་འཛིན་བྱས། དེ་ཀརྨ་པཀྵི་དེ་ཀརྨ་པ་སྐུ་ཕྲེང་གཉིས་པ་ལ་ངོས་འཛིན་བྱས། དེ་འདྲ་ལུགས་སྲོལ་བྱུང་བ་རེད། ཀརྨ་པཀྵི་གི་རྗེས་ལ་ཁོང་གིས་སྐབས་དེ་དུས་ད་བོད་ལ་ཅིག་དགོན་པ་དེ་ཚོ་མང་ཆེ་བ་འཛིན་སྐྱོང་བྱེད་ཡ་གི་ཅིག་ཁོ་ལུགས་སྲོལ་འདྲ་བོ་དེ་ག་རེ་ཟེར་ན། མང་ཆེ་བ་དེ་དབོན་རྒྱུད་ཀྱིས་བསྐྱང་ཡ་གི་ལུགས་སྲོལ་ཡོད་རེད། ད་བླ་མ་གཅིག་གི་ཚ་བོ་དེ་རབ་ཏུ་བྱུང་། ཨ་ནི་དེ་ཡང་ཅིག་མ་འོངས་པ་གདན་ས་ལ་ཕེབས་ཡ་དང་དེ་འདྲ་གི་བྱས་ན་ད་དབོན་རྒྱུད་ཀྱིས་བསྐྱང་ཡ་ལུགས་སྲོལ་ཡོད་པ་ཡིན་པ་སོང་ཙང་། ཀརྨ་པཀྵི་གིས་ཁོང་རང་གི་རྒྱུད་པ་དེ་ད་ལྟ་དེ་བོད་ཆོས་རྒྱལ་གྱི་གདུང་རྒྱུད་རེད་ཟེར་ནས་བཤད་ཡ་གི་ལུགས་སྲོལ་ཡོད་རེད། དེ་བྱས་ཙང་ནི་ཁོང་རང་གི་དབོན་རྒྱུད་དེ་ཚོ་ད་ཅིག་སྐམ་པོ་གནས་ནང་དང་དེ་ཀརྨ་དགོན་དང་དེ་ཚོ་གི་གདན་ས་ལ་བསྐོས། དེ་ག་ནང་བཞིན་མཚུར་ཕུ་ལ་ཡང་ཁོང་གི་དབོན་རྒྱུད་ཀྱི་གདན་ས་ལ་བསྐོས་རེད། དེ་འདྲ་བྱས་དེ་ནི་ཀརྨ་པཀྵི་གི་དབོན་རྒྱུད་དེ་ཚོ་གི་གདན་ས་བསྐྱངས། དེ་དང་མཉམ་དུ་ནི་ཀརྨ་པཀྵི་སྐུ་གཤེགས་ཚར་བའི་རྗེས་ལ་ཁོང་གི་སྤྲུལ་སྐུ་དེ་ལ་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་ངོས་འཛིན་གནང་རེད། དེ་ངོས་འཛིན་གནང་མཁན་གཙོ་བོ་དེ་ད་མཁས་གྲུབ་ཨོ་རྒྱན་པ་དང་ཀརྨ་པཀྵི་གི་སློབ་མ་གཉན་རས་དགེ་འདུན་འབུམ་གཉིས་རེད། དེ་གཉིས་ཀྱིས་ད་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་དེ་ཀརྨ་པཀྵི་གི་སྤྲུལ་སྐུ་ལ་ངོས་འཛིན་གནང་བ་ཡིན་པ་སོང་ཙང་། དེ་རྗེས་ལ་ད་ཀརྨ་བཀའ་བརྒྱུད་དེ་སྤྱིར་བཏང་དབོན་རྒྱུད་དང་སྤྲུལ་རྒྱུད་གཉིས་ཀ་གིས་བསྐྱངས་པ་རེད་ལ། ཡིན་ནའི་གཙོ་བོ་དེ་སྤྲུལ་རྒྱུད་ཀྱིས་བསྐྱངས་པ་བྱས། སྤྲུལ་རྒྱུད་ཀྱི་ནང་ནས་ཀྱང་ད་གཙོ་བོ་དེ་ཀརྨ་པ་སྐུ་ཕྲེང་ན་རིམ་ད་ད་ལྟ་བར་དུ་སྐུ་ཕྲེང་ན་རིམ་17་བར་དུ་བྱུང་བ་རེད། ད་ཀརྨ་པ་སྐུ་ཕྲེང་ན་རིམ་དེ་ཚོ་གིས་བསྐྱངས་གནང་བ་རེད། དེ་དང་མཉམ་དུ་ནི་ཀརྨ་པ་སྐུ་ཕྲེང་ན་རིམ་དེ་ཚོ་གིས་ཡང་ཅིག་སློབ་མ་དེ་ཚོ་སློབ་མ་རྩ་ཆེ་བ་དེ་ཚོ་ལ་ཡང་ཞྭ་དམར་དང་དེ་སི་ཏུ་དང་རྒྱལ་ཚབ་དང་དེ་ཚོ་མང་པོ་ཅིག་ཡོད་རེད། ད་དེ་སྤྲུལ་རྒྱུད་དེ་ཚོ་གིས་ཡང་ཅིག་ཀརྨ་ཀམ་ཚང་དེ་བསྐྱངས་བསྡད་པ་དེ་ལ་བརྟེན་ནས་ད་ད་ལྟ་བར་དུ་དཔེ་དར་ཞིང་རྒྱས་པ་བྱས་ནས་ཡོད་པ་དེ་འདྲ་བྱུང་བ་རེད། ད་ཀརྨ་བཀའ་བརྒྱུད་ཀྱི་བསྟན་པ་ངོས་འཛིན་ས་དེ་ག་རེ་ཟེར་ན། ད་ཀརྨ་བཀའ་བརྒྱུད་ཀྱི་ཅིག་ཉམས་ལེན་དང་མན་ངག་གི་ཁྲིད་དེ་ཚོ་རེད་མ་གཏོགས་ཀརྨ་བཀའ་བརྒྱུད་ཀྱི་དགོན་པ་མ་རེད་ལ། ཀརྨ་བཀའ་བརྒྱུད་ཀྱི་མི་མ་རེད། དེ་ཀརྨ་བཀའ་བརྒྱུད་ཀྱི་ད་ཉམས་ལེན་གཙོ་བོ་འདྲ་བོ་ད་ག་རེ་ཡོད་རེད་ཟེར་ན། ད་སྤྱིར་བཏང་ཀརྨ་བཀའ་བརྒྱུད་དེ་ཡང་དྭགས་པོ་བཀའ་བརྒྱུད་ཡིན་པ་སོང་ཙང་། དྭགས་པོ་བཀའ་བརྒྱུད་ཆ་ཚང་ཁྱད་པར་མེད་པའི་ཐོག་ནས་གཙོ་བོ་ད་མར་པ་ནས་བརྒྱུད་པའི་གི་ནཱ་རོ་ཆོས་དྲུག་དང་། ཨ་ནི་གཙོ་བོ་སྒམ་པོ་པ་རང་གིས་རྩལ་དུ་བཏོན་མཛད་པའི་ཕྱག་རྒྱ་ཆེན་པོ་དེ་གཉིས་གཉིས་དེ་ད་དྭགས་པོ་བཀའ་བརྒྱུད་ཆ་ཚང་གཅིག་པ་རེད། ཀརྨ་བཀའ་བརྒྱུད་ཀྱི་ཡང་ད་དེ་གཉིས་གཉིས་ད་ཉམས་ལེན་གྱི་གཙོ་བོ་རེད། དེའི་ཐོག་ལ་ཡང་ད་དམིགས་བསལ་ད་སྒམ་པོ་པ་དུས་གསུམ་མཁྱེན་པ་ལ་དམིགས་བསལ་གནང་བཞག་པ་གི་མན་ངག་གི་ཁྲིད་གཙོ་བོ་ཡོངས་སུ་གྲགས་པ་གཅིག་ག་རེ་ཟེར་ན། རླུང་སེམས་གཉིས་མེད་ཟེར་ཡ་དེ་རེད། རླུང་སེམས་དབྱེར་མེད་ཡང་ལབ་ཀྱི་རེད། རླུང་སེམས་གཉིས་མེད་ཀྱང་ལབ་ཀྱི་རེད། ད་རླུང་སེམས་དབྱེར་མེད་ཟེར་ཡ་གི་ལྟ་གྲུབ་དེ་དཔེ་རྩ་ཆེན་པོ་རེད། རྒྱུ་མཚན་གང་ཡིན་ཟེར་ན། ད་གསང་སྔགས་ཀྱི་ནང་ལོགས་ལ་ང་རང་ཚོ་ཁམས་གསུམ་འཁོར་བ་ལ་འཁོར་བསྡད་པ་དེ་རླུང་དང་སེམས་གཉིས་དབྱེར་མེད་པའི་ཚུལ་དེ་མི་དང་རྟ་ནང་བཞིན་བྱས་ནས་གཅིག་གིས་གཅིག་དབང་བསྒྱུར་ནས་དེ་འདྲ་བྱས་ནས་ད་འཁོར་བསྡད་ཡོད་རེད། དེ་འདྲ་གསུངས་ཡོད་རེད། དེ་གི་ཨ་ནི་གནད་འགག་དེ་ངོས་ཟིན་པའི་ཐོག་ནས་ཨ་ནི་ནཱ་རོ་ཆོས་དྲུག་ཉམས་སུ་ལེན་སྟངས་ཅིག་རླུང་སེམས་གཉིས་ཀྱི་གནད་འགག་ལ་ཡང་རྩལ་དུ་བཏོན་ནས་དེ་གི་གནད་འགག་ངོས་ཟིན་པའི་ཐོག་ནས་ནཱ་རོ་ཆོས་དྲུག་ཉམས་སུ་ལེན་སྟངས་དེ་ལ་ཡང་རླུང་སེམས་དབྱེར་མེད་ཟེར་ནས་ལབ་ཀྱི་རེད། ད་དེ་ང་ཚོ་ཀརྨ་ཀམ་ཚང་གི་ཡང་ཅིག་མན་ངག་གི་ཁྲིད་གཙོ་བོ་ཅིག་རེད། དེ་ཚོ་གཙོ་བོ་ད་རྫོགས་རིམ་གྱི་ཁྲིད་བྱས། བསྐྱེད་རིམ་གྱི་ཁྲིད་དེ་ལ་ཡང་ད་ ཀརྨ་ཀཾ་ཚང་ལ་དམིགས་བསལ་དུས་གསུམ་མཁྱེན་པ་རང་ནས་བརྗོད་བསྡད་པ་གི་རྩ་ཆེ་ཤོས་དེ་ག་རེ་ཡོད་རེད་ཟེར་ན། ང་ཚོ་ནམ་རྒྱུན་ད་དུས་གསུམ་མཁྱེན་པ་གི་ཐུགས་དམ་ལྔ་ཚན་ལྔ་ཟེར་ཡ་ཅིག་ཡོད་རེད། ད་དུས་གསུམ་མཁྱེན་པ་གི་ཐུགས་དམ་ལྔ་ཚན་ལྔ་ཡི་ནང་ལོགས་ནས་ག་རེ་ག་རེ་ཡོད་རེད་ཟེར་ན། བདེ་མཆོག་ལྷ་ལྔ། ཕག་མོ་ལྷ་ལྔ། དགྱེས་རྡོར་ལྷ་ལྔ། སྒྲོལ་མ་ལྷ་ལྔ། རྟ་མགྲིན་ལྷ་ལྔ། ད་དེ་ཚོ་དེ་ཨ་ནི་དུས་གསུམ་མཁྱེན་པ་གི་ཐུགས་དམ་གཙོ་བོ་དེ་རེད། ཨ་ནི་ད་ལྟ་དེའི་ནང་ནས་ཕལ་ཆེར་ད་དགྱེས་རྡོར་ལྷ་ལྔ་གི་བརྒྱུད་པ་དེ་ཕལ་ཆེར་ཡོད་མེད་ཐེ་ཚོམ་འདྲ་བོ་ཞིག་རེད་མ་གཏོགས། གཞན་པ་ད་ད་ལྟ་བར་དུ་དབང་ཆུ་ལུང་ཆུ་ཁྲིད་ཆུ་འདི་ཚོ་ཆ་ཚང་ཡོད་བསྡད་མཁན་དང་ཉམས་ལེན་གནང་བསྡད་མཁན་དེ་འདྲ་ཡང་མང་པོ་ཡོད་རེད། ད་དེ་ཚོ་དུས་གསུམ་མཁྱེན་པ་རང་ནས་བརྒྱུད་པ་ཅིག་དེ་རྗེས་ལ་ང་ཚོ་ཀརྨ་ཀཾ་ཚང་ལ་ཅིག་ཀརྨ་པཀྵི་ནས་བརྒྱུད་བསྡད་པ་གི་ཡང་མན་ངག་དེ་ཚོ་ཡང་གལ་ཆེན་པོ་ཅིག་ཆགས་བསྡད་རེད། དཔེར་ན་ད་ཀརྨ་པཀྵི་དེ་ཁོང་རང་གི་བླ་མ་གཙོ་བོ་དེ་སྤོམ་བྲག་པ་བྱས། སྤོམ་བྲག་པ་བླ་མ་གཙོ་བོ་དེ་འགྲོ་མགོན་རས་ཆེན་བྱས། འགྲོ་མགོན་རས་ཆེན་དེ་ཁོང་ཀརྨ་པ་དུས་གསུམ་མཁྱེན་པ་གི་སློབ་མ་མ་ཆགས་པ་གོང་ན་དེ་ནི་ཁོང་རས་ཆུང་པ་གི་སློབ་བརྒྱུད་རེད། དེ་བྱས་ཙང་ཨ་ནི་འགྲོ་མགོན་རས་ཆེན་ལ་ཅིག་ཀརྨ་པ་དུས་གསུམ་མཁྱེན་པ་ནས་མ་བརྒྱུད་པ་གི་ཡང་ཅིག་མན་ངག་དེ་འདྲ་མང་པོ་ཡོད་རེད། དེ་ནང་ནས་གཙོ་བོ་འདྲ་བོ་དེ་རྒྱལ་བ་རྒྱ་མཚོ་རེད། རྒྱལ་བ་རྒྱ་མཚོ་འདྲ་བོ་ཆ་བཞག་པ་ཡིན་ན་ཀརྨ་པཀྵི་གི་དམིགས་བསལ་ཁོ་རང་རྩལ་དུ་བཏོན་ནས། དེ་ནས་བཟུང་སྟེ་ད་ཅིག་སྒྲུབ་བརྒྱུད་ཀརྨ་ཀཾ་ཚང་གི་ཡང་ཅིག་ཡི་དམ་བླ་ན་མེད་འདུག་ཉམས་ལེན་གཙོ་བོ་འདྲ་བོ་ཅིག་རྒྱལ་བ་རྒྱ་མཚོ་ཆགས་པ་རེད། ཀརྨ་པཀྵི་ནས་བྱས་ན་ད་ཅིག་དམིགས་བསལ་ཡང་ང་ཚོ་སྒྲུབ་བརྒྱུད་ཀརྨ་ཀཾ་ཚང་ལ་ནག་རྒྱ་ཕག་གསུམ་ཟེར་དེ་ཡང་དཔེ་གལ་ཆེན་པོ་རེད། ད་ནག་རྒྱ་ཕག་གསུམ་ནང་ནས་ནག་ཟེར་དུས་སྐབས་སུ་ནག་པོ་ཆེན་པོ་དང་ནག་པོ་ཆེན་པོ་མ་ཧཱ་ཀཱ་ལ་ལ་གོ་གི་ཡོད་རེད། དེ་སྲུང་མ་རེད། ཡི་དམ་ནང་ནས་ད་ཡི་དམ་རྒྱལ་བ་རྒྱ་མཚོ་དང་ཨ་ནི་ཕག་མོ། ད་དེ་གསུམ་དཔེ་རྩ་ཆེན་པོ་བརྩི་གི་ཡོད་རེད། ད་དེ་ཚོ་ང་ཚོ་གི་ཉམས་ལེན་གཙོ་བོ་འདྲ་བོ་ཅིག་ཆགས་ཡོད་རེད། དེའི་ཐོག་ལ་ཡང་ཅིག་ཀརྨ་པཀྵི་རང་ནས་བརྒྱུད་བསྡད་པའི་གི་ཡང་དམིགས་བསལ་གྱི་ཡང་རྫོགས་རིམ་གྱི་ཁྲིད་དེ་ལ་ང་ཚོ་སྐུ་གསུམ་ངོ་སྤྲོད་ཟེར་ནས་ཡང་དཔེ་ཤེས་བྱ་ཀུན་ཁྱབ་ཀྱི་ནང་ལ་ཡང་ཀརྨ་པ་ཡི་སྐུ་གསུམ་ངོ་སྤྲོད་དང་གསུངས་པ་ནང་བཞིན། སྐུ་གསུམ་ངོ་སྤྲོད་དེ་ཡང་དཔེ་རྩ་ཆེན་པོ་གཅིག་རེད། ད་སྐུ་གསུམ་ངོ་སྤྲོད་ཀྱི་གནད་འགག་འདྲ་བོ་གཙོ་བོ་དེ་ག་རེ་ཟེར་ན། ང་རང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་ཡོང་དུས་སྐབས་སུ། ཐོབ་བྱ་དེ་ག་རེ་ཟེར་ན་ད་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་རེད། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་དེ་ཡང་ཨ་ནི་སྐུ་གསུམ་ངོ་སྤྲོད་ཀྱི་ལྟ་གྲུབ་གཞི་བཞག་བྱས་ཡོང་དུས་སྐབས་སུ། ཁོ་གཅིག་ཕྱག་རྒྱ་ཆེན་པོ་གི་ལྟ་དགོངས་གཞི་བཟུང་བྱས་ནས། ང་རང་ཚོ་ད་ལྟ་ཅིག་སེམས་དེ་ལ་རང་བཞིན་ཁོ་རང་ཅིག་སྐྱེ་བ་མེད་པ་དང་འགག་པ་མེད་པ་དང་གནས་པ་མེད་པ་ཡིན་པ་སོང་ཙང་། ཨ་ནི་གཞི་སྐྱེ་བ་མེད་པ་དེ་ཆོས་སྐུ། ཨ་ནི་གདངས་འགག་པ་མེད་པ་དེ་ལོངས་སྐུ། རྩལ་སྣ་ཚོགས་སུ་སྣང་བ་སྤྲུལ་སྐུ། དེ་བྱས་ཡིན་དུས་སྐབས་སུ་ང་རང་ཚོ་ད་ལྟ་སེམས་དེ་ག་རང་ལ་ཁོ་རང་སངས་རྒྱས་ཀྱི་སྐུ་གསུམ་ཚང་བསྡད་པ། ཨ་ནི་ད་ལྟ་སེམས་དེ་གཅིག་པུ་མ་ཡིན་པ། ཨ་ནི་ཅིག་ཤེས་བྱའི་ཆོས་ཐམས་ཅད་ཡང་ཅིག་ངོ་བོ་ལ་སྐུ་གསུམ་གྱི་རང་བཞིན་ཡིན་པ། དེ་རྟོགས་ནས་ཨ་ནི་སྐུ་གསུམ་མངོན་དུ་བྱེད་པ་ལ་ཡང་དཀའ་ཚེགས་མེད་པ། དེ་འདྲའི་གི་ལྟ་གྲུབ་རྩལ་དུ་འདོན་པའི་གི་ཉམས་ལེན་ཅིག་ཡིན་པ་སོང་ཙང་། དེ་ལ་ཡང་ཀརྨ་པ་ཡི་སྐུ་གསུམ་ངོ་སྤྲོད། ད་ལྟའི་ཀརྨ་པཀྵི་གཙོ་བོ་བརྒྱུད་པའི་དབང་དུ་བྱས་པ་ཡིན་ན་ད་ཡ་རྒྱ་གར་བར་དུ་ཐུག་གི་རེད་དེ། ཡིན་ན་ཡང་རྩལ་དུ་འདོན་མཁན་གཙོ་བོ་འདྲ་བོ་དེ་ཀརྨ་པཀྵི་ཆགས་བསྡད་རེད། དེ་ག་ནང་བཞིན་ད་ཅིག་ང་ཚོ་ཀརྨ་བཀའ་བརྒྱུད་ཀྱི་སྲུང་མ་ལ་ད་ནམ་རྒྱུན་ང་ཚོ་སྲུང་མ་གཙོ་བོ་དེ་མགོན་པོ་དང་ལྷ་མོ་གཉིས་རེད། ཀརྨ་པ་དུས་གསུམ་མཁྱེན་པ་ནས་གཙོ་བོ་ད་ལྷ་མོ་དང་དེ་མགོན་པོ་ཕྱག་བཞི་པ་ཅན། དེ་ཀརྨ་པཀྵི་ནས་ད་གཙོ་བོ་མགོན་པོ་བེར་ནག་ཅན་དེ་ད་རྩལ་དུ་བཏོན་ནས་ཁོང་གིས་དེ་གནང་བ་རེད། དེ་བྱས་ཙང་ད་སྲུང་མ་དེ་གཉིས་ཡིན་ཕྱིན། དེ་དང་མཉམ་དུ་ཨ་ནི་ང་ཚོ་གི་ཡང་འཁོར་ལྔ་ཟེར་ཡ་ཅིག་ཡོད་རེད། ད་འཁོར་ལྔ་ནང་ལོགས་ནས་སྲིན་མགོན་དང་ཞིང་སྐྱོང་དང་དམ་ཅན་དང་རྣམ་སྲས་དང་དེ་ཚོ་ཡོད་རེད། དེ་ཚོ་ཡང་ད་ཐོག་མར་ཀརྨ་བཀའ་བརྒྱུད་ལ་བྱུང་ཡ་དེ་ཨ་ནི་ཀརྨ་པཀྵི་ནས་བྱུང་བ་རེད། ཨ་ནི་དེ་ཡང་ནང་བཞིན་ཀརྨ་པ་རང་བྱུང་རྡོ་རྗེ་ནས་བྱས་ན་ད་ཅིག་དུས་འཁོར་ལ་སོགས་པ་དང་། དེ་ག་ནང་བཞིན་ད་དགྱེས་རྡོར་གཙོ་བོར་གྱུར་པའི་གི་བཤད་པ་དང་དེ་ཚོ་ཅིག་དེ་ཚོ་ཡང་མང་པོ་ཅིག་དར་བ་རེད། དེ་དང་ཆབས་ཅིག་ཏུ་ཡང་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་གིས་བྱས་ནས། མར་པ་ལོ་ཙཱ་བ་ནས་མར་བརྒྱུད་པ་དཔེར་ན་ད་ནམ་རྒྱུན་ང་ཚོ་གི་རྔོག་ཆེན་བདུན་ཟེར་ནས་ལབ་ཀྱི་རེད། མར་ལུགས་རྒྱུད་སྡེ་13་ཟེར་ནས་ལབ་ཀྱི་རེད། ད་རྔོག་ཆེན་བདུན་ཟེར་དུས་སྐབས་སུ་མར་པའི་སློབ་མ་རྔོག་སྟོན་རང་ནས་བརྒྱུད་པ་དེ་ཚོ་ཆགས་བསྡད་རེད། དེ་ནས་མར་ལུགས་རྒྱུད་སྡེ་13་ཟེར་དུས་སྐབས་སུ་རྔོག་སྟོན་གཅིག་པུ་མ་ཡིན་པ་མཚུར་སྟོན་ལ་སོགས་པ་ནས་མར་བརྒྱུད་པའི་གི་ད་གསང་བ་འདུས་པ་དང་དེ་ལ་སོགས་པ་ད་མདོར་ན་མར་པའི་རྒྱུད་སྡེ་དེ་ཚོ་ཆ་ཚང་ཕྱོགས་སྒྲིག་གནང་བ་དེ་ལ་ཡང་མར་ལུགས་རྒྱུད་སྡེ་13་ཟེར་ནས་དེ་འདྲ་ལབ་ཡག་གི་ལུགས་སྲོལ་ཡོད་རེད། འོ་དེ་ཚོ་གཅིག་ཡང་སྒྲུབ་བརྒྱུད་ཀརྨ་ཀཾ་ཚང་ལ་དེ་ཚོ་གི་དབང་ལུང་མན་ངག་ཁྲིད་གསུམ་གྱི་བརྒྱུད་པ་དང་། དེ་དང་ཆབས་ཅིག་ཏུ་དེ་ཚོ་གི་སྒྲུབ་མཆོད་ཚུགས་ཡག་གི་ལུགས་སྲོལ་དེ་ཡང་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་ལ་བརྟེན་ནས་བྱུང་བ་དེ་འདྲ་རེད། དེ་གི་བཀའ་དེ་ཞྭ་དམར་ཞིག་པ་སྤྱན་སྔ་ཆོས་གྲགས་ལ་བབས། དེ་ཞྭ་དམར་ཞིག་པ་སྤྱན་སྔ་ཆོས་གྲགས་ཀྱིས་ཁོང་གིས་དེ་ཚོ་ལ་ཡང་སྒྲུབ་བྱེད་ཡིག་ཆ་དཔེ་མང་པོ་རྒྱས་ཤིང་རྒྱས་པ་དེ་འདྲ་མཛད་གནང་ཡོད་རེད། ད་དུང་ཁོང་གི་གདན་ས་ཡངས་པ་ཅན་ལ་ཡང་དེ་ཚོ་གི་སྒྲུབ་མཆོད་ཚུགས་ཡག་གི་ལུགས་སྲོལ་དེ་འདྲ་ཁོང་གིས་གསར་འཛུགས་གནང་། དེའི་ཆ་ནས་ཡང་ཀརྨ་བཀའ་བརྒྱུད་ལ་དེ་ཚོ་གི་བརྒྱུད་པ་དེ་མུ་མཐུད་ནས་གནས། ཕྱིས་སུ་དེ་གི་བཀའ་དེ་འཇམ་མགོན་བློ་གྲོས་མཐའ་ཡས་ལ་བབས། དེ་འཇམ་མགོན་བློ་གྲོས་མཐའ་ཡས་ཀྱིས་དེ་ཚོ་གི་ཡིག་ཆ་ཕྱོགས་གཅིག་ཏུ་བསྒྲིགས་པ་དང་ཁོང་རང་རང་གིས་མཛད་པ་དེ་འདྲ་མཛད་པ་དེ་ཚོ་ལ་ད་ལྟ་ནམ་རྒྱུན་ཡོངས་གྲགས་ལ་བཀའ་བརྒྱུད་སྔགས་མཛོད་ཟེར་ནས་ཞུ་གི་ཡོད་རེད། དེ་བཀའ་བརྒྱུད་སྔགས་མཛོད་ནང་ལོགས་ལ་ད་ཅིག་མར་པ་ནས་བརྒྱུད་པ་མ་ཡིན་པ་ཡང་གཞན་པ་ཡང་ཅིག་གཤིན་རྗེ་གཤེད་དང་འཇིགས་བྱེད་ལ་སོགས་པ་མདོར་ན་ད་ཀརྨ་བཀའ་བརྒྱུད་ལ་རྒྱུད་སྡེ་མང་པོ་ཅིག་གི་ཉམས་ལེན་ཆ་ཚང་བ་ཡོད་རེད། ཨ་ནི་དེ་གི་བརྒྱུད་པ་འདྲ་བོ་དེ་ཕྱིས་སུ་ཀརྨ་པ་ད་ལྟ་17་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་ད་ཀརྨ་ཀཾ་ཚང་གི་དགོན་པ་ཆ་ཚང་ལ་ཡང་ཨ་ནི་ད་མར་ལུགས་རྒྱུད་སྡེ་13་གྱི་སྒྲུབ་མཆོད་དེ་ཚོ་ ལོ་ལྟར་ཨ་ནི་ཆད་མེད་དུ་ཚུགས་ཡ་གི་རྒྱུན་དེ་ཁོང་གིས་བསྐྱར་གསོ་དང་ཁྱབ་པ་གནང་རྒྱུ་དེ་འདྲ་རེད། ད་ཀརྨ་བཀའ་བརྒྱུད་ཀྱི་བླ་མ་གཙོ་བོ་ག་རེ་ག་རེ་ཡོད་རེད་ཟེར་ན། ད་ང་ཚོ་མཚམས་མཚམས་རྒྱལ་བ་ཡབ་སྲས་ལྔ་ཟེར་ཡ་དང་། རྒྱལ་བ་ཡབ་སྲས་དྲུག་ཟེར་ཡ་དང་། རྒྱལ་བ་ཡབ་སྲས་བདུན་ཟེར་ཡ་དེ་འདྲ་བཤད་ཡ་གི་ལུགས་སྲོལ་ཡོད་རེད། ད་དེའི་ནང་ནས་གཙོ་བོ་དེ་རྒྱལ་དབང་ཀརྨ་པ་རེད། རྒྱལ་དབང་ཀརྨ་པ་འདྲ་བོ་ཆ་བཞག་པ་ཡིན་ན། ད་ཞིབ་ཕྲ་ཞུ་མ་དགོས་བྱས། རྒྱལ་དབང་ཀརྨ་པ་ལ་ཡང་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཚོ་ད་བསམ་གྱིས་མི་ཁྱབ་པ་རེད། དཔེར་ན་ད་ལྟ་ཐུའུ་བཀྭན་གྱི་གྲུབ་མཐའ་ནང་ལོགས་ལ་ཡང་ཀརྨ་པ་སྐུ་ཕྲེང་དེ་ཚོ་ཆ་ཚང་དཔེ་མཁས་གྲུབ་གཉིས་ལྡན་དང་། དེའི་ནང་ནས་ཀྱང་དེ་ཚོ་དཔེ་མཁས་པ་རྐྱང་རེད། ཕལ་མོ་ཆེ་ལ་ཡང་གསུང་རྩོམ་ཡང་དཔེ་མང་པོ་ཡོད་རེད། དེ་གསུང་བ་ནང་བཞིན་དངོས་འབྲེལ་ཁོ་རང་རྒྱལ་དབང་ཀརྨ་པ་སྐུ་ཕྲེང་ན་རིམ་གྱི་ཅིག་དང་། ཁོང་རྣམ་པ་དེ་ཀརྨ་བཀའ་བརྒྱུད་ཀྱི་དབུ་ཁྲིད་རེད། དབུ་ཁྲིད་ཡིན་པ་ནང་བཞིན་དབུ་ཁྲིད་ཀྱི་ཕྱག་ལེན་དེ་ཆ་ཚང་དངོས་འབྲེལ་ཁོ་རང་ཕུན་སུམ་ཚོགས་པ་ཞིག་གནང་ཡོད་རེད། དེ་ཡང་ཅིག་ད་མི་སྣ་གསོ་སྐྱོང་དང་། དེ་ནས་གདན་ས་གསར་བཞེངས་དང་། དེ་ག་ནང་བཞིན་ཡིག་ཆ་གལ་ཆེན་མཛད་དགོས་ཡ་དང་། དེ་ཚོ་ཆ་ཚང་ཕུན་སུམ་ཚོགས་པ་གནང་། དེ་ག་ནང་བཞིན་ཅིག་གཞན་ལ་ཕར་བཤད་པ་གཅིག་པུ་མ་ཡིན་པ། ཨ་ནི་སོ་སོ་རང་གིས་ཡང་དེ་མིག་དཔེ་བསྟན་ཡ་དེ་དབུ་ཁྲིད་ཀྱི་ཁྱད་ཆོས་གཙོ་བོ་ཅིག་རེད། དེའི་ཐད་ནས་ཡང་ཨ་ནི་ཀརྨ་པ་སྐུ་ཕྲེང་གོང་མ་དེ་ཚོ་ཆ་ཚང་མཁས་གྲུབ་གཉིས་ལྡན། མཁས་བཙུན་བཟང་གསུམ་འཛོམས་མཁན་ཤ་སྟག་ཡིན་པ་སོང་ཙང་། ཨ་ནི་དབུ་ཁྲིད་ཀྱི་ཁྱད་ཆོས་ཕུན་སུམ་ཚོགས་པ་ཚང་བསྡད་མཁན་དེ་འདྲ་རྐྱང་རེད། ཨ་ནི་ལོ་རྒྱུས་ཀྱི་དབང་དུ་བྱས་པ་ཡིན་ན། ད་ཅིག་ཀརྨ་པ་སྐུ་ཕྲེང་ན་རིམ་དེ་ཚོ། ད་ཀརྨ་པ་སྐུ་ཕྲེང་དང་པོ་དུས་གསུམ་མཁྱེན་པ་དེ་མི་ཉག་གི་རྒྱལ་པོ་གི་དབུ་བླ་ལ་ཕེབས་རོགས་བྱེད་ཟེར་ནས་ཞུས་པ་རེད་དེ། ཁོང་རང་མ་ཕེབས་པ་རེད་དེ། གང་ལྟར་ད་དེ་ནས་བཟུང་སྟེ་ཅིག་ཀརྨ་པ་སྐུ་ཕྲེང་ན་རིམ་དེ་ཚོ་ཡང་ཅིག་མི་རིགས་འདྲ་མིན་གྱི་བར་དག་ལ་འབྲེལ་ལམ་འཛུགས་མཁན་གྱི་ཡང་མི་སྣ་གཙོ་བོ་ཅན་ཆགས་དེར། ད་དཔེར་ན་བོད་བརྒྱུད་ནང་བསྟན་དང་བོད་མི་རིགས་དང་། ཅིག་སོག་པོའི་མི་རིགས་དང་། དེ་ག་ནང་བཞིན་ཡང་ཅིག་རྒྱ་ནག་གི་མི་རིགས་དང་། ད་འཇང་གི་མི་རིགས་དང་། དེ་ལ་སོགས་པ་མང་པོ་ཅིག་ལ་ད་འབྲེལ་བ་འཛུགས་མཁན་གཙོ་བོ་འདྲ་བོ་ཅིག་ཀརྨ་པ་སྐུ་ཕྲེང་ན་རིམ་ཆགས་དེ་རེད། དེ་ག་ནང་བཞིན་ད་ཅིག་ཀརྨ་པ་སྐུ་ཕྲེང་ན་རིམ་དེ་སོག་པོ་དང་རྒྱ་ནག་ལ་སོགས་པ། འཇང་དང་། དེ་ག་ནང་བཞིན་འབྲུག་དང་འབྲས་ལྗོངས་ལ་སོགས་པ་ལུང་པ་མང་པོ་ཅིག་གི་རྒྱལ་པོ་དབུ་བླ་གཙོ་བོ་ཡང་ཆགས་པ་རེད། དེ་ག་ནང་བཞིན་ཅིག་ལོ་རྒྱུས་གལ་གནད་ཅིག་ག་རེ་ཡོད་རེད་ཟེར་ན། ད་ལྟ་བོད་ལ་ས་སྐྱ་གི་སྲིད་དབང་མ་བཟུང་བའི་གོང་ལ་འབྲི་གུང་དེ་ཕལ་ཆེར་ད་མངའ་ཐང་ཆེ་ཤོས་འདྲ་བོ་ཅིག་རེད། དེ་རྗེས་ལ་ད་བོད་ལ་ས་སྐྱ་གི་སྲིད་དབང་བཟུང་ནས། དེ་ནས་འགྲོ་མགོན་ཆོས་འཕགས་ནས་བྱས་ནས་དེ་བླ་མ་དམ་པ་བསོད་ནམས་རྒྱལ་མཚན་གྱི་བར་དུ་ཅིག་ད་བོད་ཀྱི་བླ་ཆེན་དེ་གཙོ་བོ་ས་སྐྱ་བྱས། དེ་རྗེས་ལ་ད་ཀརྨ་པ་བཞི་པ་རོལ་པའི་རྡོ་རྗེ་ནས་བྱས་ནས་ད་ཀརྨ་པ་བཅུ་པ་ཆོས་དབྱིངས་རྡོ་རྗེ་བར་དུ། ད་དུས་རབས་17པ་བར་དུ་ད་བོད་ལ་ཀརྨ་པ་ལས་མཛད་འཕྲིན་ཆེ་བ་དང་། ཀརྨ་པ་ལས་སྙན་གྲགས་ཆེ་བ་ད་བོད་ཀྱི་བླ་ཆེན་སུ་ཡང་མེད་པ་རེད། དེ་བྱས་ཙང་ནི་བོད་ཀྱི་དུས་སྐབས་དེའི་བར་དུ་ད་བོད་ཀྱི་བླ་ཆེན་གཙོ་བོ་དེ་ཡང་ཀརྨ་པ་རེད། ཚང་མས་མཁྱེན་གསལ་ད་ལྟ་བོད་ལ་ཡང་ཅིག་སྤྲུལ་སྐུ་ལམ་ལུགས་ཟེར་ནས་དམིགས་བསལ་བོད་བརྒྱུད་ནང་བསྟན་པ་གི་ཅིག་ད་དམིགས་བསལ་གྱི་ཁྱད་ཆོས་དང་། བོད་བརྒྱུད་ནང་བསྟན་ལ་དཔེ་ཤུགས་རྐྱེན་ཆེ་དྲགས་ནས། གལ་སྲིད་བོད་ལ་ཡང་སྤྲུལ་སྐུ་ལམ་ལུགས་མ་དར་བ་ཡིན་ན། བོད་བརྒྱུད་ནང་བསྟན་གྱི་གནས་བབ་ག་འདྲ་ཡིན་ས་རེད། ཕལ་ཆེར་ཚོད་དཔག་བྱེད་མ་ཐུབ་ཡ་དེ་འདྲ་གི་ཤུགས་རྐྱེན་ཆེན་པོ་ཞིག་རེད། དེའི་ལུགས་སྲོལ་དེ་ཡང་ས་དགེ་བཀའ་རྙིང་ཆ་ཚང་ལ་ཁྱབ་བསྡད་རྒྱུ་དེ་འདྲ་རེད། དེ་ཡི་བྱས་ན་ཡང་ཅིག་བོད་ལ་ཡང་སངས་རྒྱས་ཀྱི་བསྟན་པ་དེ་ཡུན་རིང་པོ་གནས་པར་བྱེད་པ་ལ་ཕན་ཐོགས་ཆེན་པོ་བྱུང་ཡོད་པ་དེ་ལོ་རྒྱུས་ནས་དངོས་སུ་མཐོང་ཐུབ་ཡ་དེ་འདྲ་རེད། དེ་ཡང་ནི་རྒྱལ་དབང་ཀརྨ་པ་སྐུ་ཕྲེང་ན་རིམ་ལས་བྱུང་བ་ཡིན་པ་སོང་ཙང་། ཀརྨ་པ་སྐུ་ཕྲེང་ན་རིམ་དེ་ལོ་རྒྱུས་ཐོག་ནས་དཔེ་གལ་གནད་ཆེན་པོ་རེད། ཀརྨ་པ་སྐུ་ཕྲེང་ན་རིམ་གྱི་སློབ་མ་མང་པོ་ཅིག་ཡོད་པ་ནང་ནས་ཁ་ཤས་ལ་ཨ་ནི་སྤྲུལ་བསྒྱུར་དེ་འདྲ་མུ་མཐུད་ནས་བྱུང་བ་རེད། ད་ལྟ་ད་ཀམ་ཚང་ཡབ་སྲས་བདུན་ཟེར་ནས་བཤད་ཀྱི་ཡོད་རེད། དེའི་ནང་ནས་ད་དང་པོ་ད་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་གི་སློབ་མ་རྟོགས་ལྡན་གྲགས་པ་སེང་གེ། ཁོང་དཔེ་སྤྱིར་བཏང་ད་གྲུབ་ཐོབ་ཡང་རེད་ལ། ལྷག་པར་དུ་ཨ་ནི་ཕར་ཕྱིན་ལ་མཁས་པ་གི་སྙན་གྲགས་ཡོད་རེད། དེ་ནས་བཟུང་སྟེ་ད་ཅིག་ཞྭ་དམར་སྐུ་ཕྲེང་ན་རིམ་བྱུང་བ་རེད། ཨ་ནི་དེའི་རྗེས་ལ་ཀརྨ་པ་སྐུ་ཕྲེང་ལྔ་པ་དེ་བཞིན་གཤེགས་པ་གི་སློབ་མ་ཨ་ནི་གོ་ཤྲི་ཆོས་ཀྱི་རྒྱལ་མཚན། ཁོང་ལ་ཡང་སི་ཏུ་གི་གོ་གནས་ཡོད་པ་རེད། དེ་བྱས་ཙང་དེ་ནས་བཟུང་སྟེ་ད་ཅིག་སི་ཏུ་སྐུ་ཕྲེང་ན་རིམ་བྱུང་བ་རེད། ཨ་ནི་དེ་ག་ནང་བཞིན་ཀརྨ་པ་དྲུག་པ་ཐུབ་དབང་དོན་ལྡན་གྱི་སློབ་མ་གཙོ་བོ་བན་དཀར་བ་འཇམ་དཔལ་བཟང་པོ་དང་གོ་ཤྲི་དཔལ་འབྱོར་དོན་གྲུབ་གཉིས་བགྲང་གི་ཡོད་རེད། དེ་ནང་ནས་ད་གོ་ཤྲི་དཔལ་འབྱོར་དོན་གྲུབ་ནས་བཟུང་སྟེ་ཨ་ནི་རྒྱལ་ཚབ་སྐུ་ཕྲེང་ན་རིམ་མུ་མཐུད་ནས་བྱོན་པ་རེད། ཨ་ནི་དེ་ག་ནང་བཞིན་ཀརྨ་པ་སྐུ་ཕྲེང་བདུན་པ་ཆོས་གྲགས་རྒྱ་མཚོ་གི་སློབ་མ་གཅིག་དེ་དཔའ་བོ་རེད། དཔའ་བོ་ཆོས་དབང་ལྷུན་གྲུབ་འདྲ་བོ་ཆ་བཞག་པ་ཡིན་ན། ད་སྤྱིར་བཏང་ཁོང་ནམ་རྒྱུན་ང་རང་ཚོ་གི་དཔའ་བོ་སྐུ་ཕྲེང་དང་པོ་དེ་རྙིང་མ་རེད། ཨ་ནི་དེ་རྗེས་ལ་ཅིག་ད་བཀའ་བརྒྱུད་ལ་འགྱུར་སོང་རེད་ཟེར་བཤད་ཀྱི་ལུགས་སྲོལ་ཅིག་ཡོད་རེད། དེ་རང་མ་རེད། ཁོང་དཔེ་སྔོན་མ་དགུང་ལོ་གཞོན་དུས་སྐབས་སུ་མཚུར་ཕུ་སྡེ་པ་ལ་ཨ་ནི་ཉམས་ལེན་གནང་། དེ་འདྲ་བྱས་ནས་བཞུགས་གནང་མཁན་ཅིག་རེད། ཡིན་ནའི་ཕྱིས་སུ་ད་ཁོང་དཔེ་ཀརྨ་བཀའ་བརྒྱུད་གཙང་མ་གནང་མཁན་ཅིག་རེད། དེ་བྱས་ཙང་ནི་དཔའ་བོ་ཆོས་དབང་ལྷུན་གྲུབ་ཀྱི་ད་སྤྲུལ་བསྒྱུར་དེ་ལ་ཡང་དཔའ་བོ་སྐུ་ཕྲེང་ན་རིམ་དེ་འདྲ་བྱུང་བ་རེད། དེ་དང་མཉམ་དུ་ཡང་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོ་གི་སློབ་མ་ད་ལྟ་ཏྲེ་བོ་ཆོས་ཀྱི་རྒྱ་མཚོ་ཟེར་ནས། ཁོང་འདྲ་བོ་ཆ་བཞག་ན་ད་ཇོ་ནང་ཀུན་དགའ་གྲོང་ཁྱེར་ལ་སོགས་པ་ལ་བོད་ལ་སྙན་གྲགས་ཆེ་བའི་གི་བླ་མ་མང་པོ་ཅིག་གི་བླ་མ་རེད། དེ་ནས་མར་སྤྲུལ་བསྒྱུར་རིམ་པར་བྱོན་པ་དེ་ལ་ཡང་ཏྲེ་བོ་སྐུ་ཕྲེང་རིམ་བྱོན་དེ་འདྲ་བྱས། ཕྱིས་ད་ཀརྨ་པ་སྐུ་ཕྲེང་14པ་གི་དུས་སྐབས་ལ་ཨ་ནི་འཇམ་མགོན་ཀོང་སྤྲུལ་གྱི་དེ་ནི་སྤྲུལ་བསྒྱུར་མུ་མཐུད་ནས་བྱོན་པ་དེ་ལ་འཇམ་མགོན་སྐུ་ཕྲེང་རིམ་བྱོན། འཇམ་མགོན་ཀོང་སྤྲུལ་སྐུ་ཕྲེང་རིམ་བྱོན། ད་དེ་གི་གདན་སའི་དབང་དུ་བྱས་པ་ཡིན་ན་ད་ལྟ་དེ་ཀརྨ་པ་གི་གདན་ས་ད་གདན་ས་གཙོ་བོ་ཁག་ལྔ་རེད། ཞྭ་དམར་གྱི་གདན་ས་ད་ཞྭ་དམར་སྐུ་ཕྲེང་དང་པོ་གི་ཕྱག་བཏབ་པ་དེ་གནས་ནང་བྱས། སྐུ་ཕྲེང་གཉིས་པ་གི་དགའ་ལྡན་མང་མོ་ལ་སོགས་པ་ཕྱག་བཏབ་ཡོད་རེད། དེ་ལྷག་པར་དུ་ད་ཕྱིས་ཞྭ་དམར་སྐུ་ཕྲེང་བཞི་པ་གི་ཡངས་པ་ཅན་ཕྱག་བཏབ་ནས་ཨ་ནི་ཞྭ་དམར་སྐུ་ཕྲེང་ད་རང་གི་གདན་ས་གཙོ་བོ་དེ་ཡངས་པ་ཅན་རེད། དེ་ནས་རྒྱལ་ཚབ་འདྲ་བོ་ཆ་བཞག་པ་ཡིན་ན་དེ་ནས་ཀརྨ་པ་བཅུ་པ་ཆོས་དབྱིངས་རྡོ་རྗེ་གིས་རྒྱལ་ཚབ་དྲུག་པ་ནོར་བུ་བཟང་པོ་ལ་སྔོན་མ་མཚུར་ཕུ་ལ་ཀརྨ་པ་དང་པོ་དུས་གསུམ་མཁྱེན་པ་གི་ཕྱག་བཏབ་པ་གི་མཆོད་ཁང་གུང་དང་ཀརྨ་པཀྵི་གི་ཕྱག་བཏབ་པ་གི་མཆོད་ཁང་འོག་མ་གཉིས་ཡོད་པ་ནང་ནས་མཆོད་ཁང་གོང་མ་དེ་རྒྱལ་ཚབ་དྲུག་པ་ནོར་བུ་བཟང་པོ་ལ་གནང་བ་ཡིན་པ་སོང་ཙང་སྐབས་དེ་ནས་བཟུང་སྟེ་ད་མཚུར་ཕུ་གི་མཆོད་ཁང་གུང་དང་སྒར་གུང་ཟེར་ཏེ་རྒྱལ་ཚབ་སྐུ་ཕྲེང་ན་རིམ་གྱི་གདན་ས་ཆགས་པ་རེད། དཔའ་བོ་གི་གདན་ས་དེ་སྔོན་མ་ད་ལྷོ་བྲག་ལ་རེད་དེ་ཕྱིས་སུ་ཡང་དཔའ་བོ་གི་གདན་ས་དེ་ལྷོ་བྲག་གི་གདན་ས་དེ་ཤོར། ཕྱིས་སུ་ད་ལྟ་དེ་ཞྭ་དམར་སྐུ་ཕྲེང་དང་པོ་གི་ཕྱག་བཏབ་པ་གི་གནས་ནང་གི་གདན་ས་དེ་དཔའ་བོ་སྐུ་ཕྲེང་ལྔ་པ་ནས་བཟུང་སྟེ་ད་དཔའ་བོ་ན་རིམ་གྱི་གདན་ས་ཆགས་པ་བྱས། དེ་ནས་ཏྲེ་ཧོར་སྐུ་ཕྲེང་ན་རིམ་གྱི་གདན་ས་དེ་ད་ལྟ་ཏྲེ་ཧོར་སྐུ་ཕྲེང་གཉིས་པ་དཔག་བསམ་དབང་པོ་གིས་ཤངས་རྣམ་གླིང་ལ་ཕྱག་བཏབ་པའི་གི་སྟག་སྣ་དགོན་པ་ཆགས་བསྡད་ཡོད་རེད། ཨ་ནི་སི་ཏུ་སྐུ་ཕྲེང་ན་རིམ་གྱི་གདན་ས་དེ་སྔོན་མ་ད་སི་ཏུ་སྐུ་ཕྲེང་གོང་མ་དེ་ཚོ་ཀརྨ་དགོན་གྱི་སྤྲུལ་སྐུ་རེད། ཡིན་ན་ཡང་སི་ཏུ་སྐུ་ཕྲེང་བརྒྱད་པ་ཆོས་ཀྱི་འབྱུང་གནས་ཀྱིས་དཔལ་སྤུངས་ཀྱི་གདན་ས་ཕྱག་བཏབ་ནས་ད་དེ་ནས་བཟུང་སྟེ་ད་སི་ཏུ་སྐུ་ཕྲེང་ན་རིམ་གྱི་གདན་ས་དེ་དཔལ་སྤུངས་རེད། དེ་ནས་ད་འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་ཀྱི་གདན་ས་གཙོ་བོ་དེ་གཙང་བྲག་རིན་ཆེན་བྲག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ད་དེ་ཚོ་གདན་ས་འདྲ་བོ་ཆ་བཞག་པ་ཡིན་ན་ད་ཀརྨ་བཀའ་བརྒྱུད་ཀྱི་ལྟེ་གནས་གཙོ་བོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ནས་ཀརྨ་ཀམ་ཚང་ལ་ད་མཁས་པ་གི་ཆ་ནས་བཤད་པ་ཡིན་ན་སུ་དང་སུ་ཡོད་པ་རེད་ཟེར་ན། ཀརྨ་པ་དང་པོ་དུས་གསུམ་མཁྱེན་པ་གི་སློབ་མ་བྱ་བ་གངས་པ། ཀརྨ་པཀྵི་གི་སློབ་མ་ཚད་མ་པཎྜི་ཏ། ཡིན་ན་ཡང་ཁོང་རྣམ་པ་གི་མཛད་བཞག་རྒྱུ་གསུང་རྩོམ་དེ་ཞེ་དྲག་རང་མེད་ཡིན་ས་རེད། དེ་ཀརྨ་པ་རང་བྱུང་རྡོ་རྗེ་ལ་སློབ་མ་མཁས་པ་མང་པོ་ཡོད་རེད་དེ། དེའི་ནང་ནས་གཙོ་བོ་འདྲ་བོ་དེ་ཤེས་རབ་རིན་ཆེན་རེད། ཤེས་རབ་རིན་ཆེན་གྱིས་མཛད་བཞག་རྒྱུ་དྲན་པ་ཉེར་བཞག་གི་འགྲེལ་པ་དང་། དེ་ནས་སྙིང་པོ་བསྟན་པའི་འགྲེལ་པ་དང་། རྣམ་བཤད་ཡེ་ཤེས་འབྱེད་པ་གི་འགྲེལ་པ་དང་། དེ་ཚོ་མང་པོ་ཅིག་ཡོད་པ་དེ་ཚོ་མཇལ་བ་ཡིན་ན་ད་ཕྱིས་སུ་གཞི་ནས་རག་ཡོད། ད་དེ་ཚོ་ལ་མཇལ་བ་ཡིན་ན་ཁོང་དངོས་འབྲེལ་མཁས་པ་ཆེན་པོ་ཡིན་པ་རྟོགས་ཐུབ་ཡ་དེ་འདྲ་རེད། ཀརྨ་པ་བཞི་པ་རོལ་པའི་རྡོ་རྗེ་གི་སློབ་མ་དང་མཁས་པ་སྐད་གྲགས་ཆེ་ཤོས་དེ་ཀརྨ་ཀུན་གཞོན་རེད། ཀརྨ་ཀུན་གཞོན་འདྲ་བོ་ཆ་བཞག་པ་ཡིན་ན་ཁོང་དང་རྗེ་ཙོང་ཁ་པ་དུས་མཉམ་ཡིན་པ་སོང་ཙང་རྗེ་ཙོང་ཁ་པ་རྣམ་ཐར་དེ་ཚོ་ཁ་ཤས་ནང་ལ་ག་རེ་ཡོད་རེད་ཟེར་ན། ད་སྐབས་དེ་དུས་རྗེ་ཙོང་ཁ་པ་ལ་བོད་ཀྱི་མཁས་པ་ཆ་ཚང་གིས་དཀོན་མཆོག་གོང་འཕེལ་བྱས་ནས་གོང་དུ་བཀུར་རེད། དེ་ནང་ནས་གོང་དུ་མི་བཀུར་མཁན་གཉིས་ཡིན་ན་གཅིག་ཡོད་རེད། དེ་ནང་ནས་གཅིག་སུ་རེད་ཟེར་ན་ཀརྨ་ཀུན་གཞོན་རེད་ཟེར་ནས་ཡིག་ཆ་ཁ་ཤས་ནང་ནས་དེ་འདྲ་ཡོད་རེད། ཁ་ཤས་ནང་ལོགས་ནས་ཡང་གཅིག་རྗེ་ཙོང་ཁ་པ་དང་དངོས་འབྲེལ་ཁོ་རང་མཁས་པ་ཆེན་པོ་ཞེ་པོ་རེད། གང་ཡིན་ཟེར་ན་གཞན་པ་ད་ལྟ་ཞོག་ཀརྨ་ཀུན་གཞོན་མཁན་ཡང་ནི་གུས་ཞབས་ཞུ་བ་རེད་ད། འོ་དེ་འདྲའི་དཔེ་ཚང་མས་བརྩི་བཀུར་ཞུ་ཡ་གི་དེ་འདྲའི་མཁས་པ་ཆེན་པོ་ཞིག་རེད། ཁོང་གི་མཛད་བཞག་རྒྱུ་དཔེ་ཆ་རྙིང་པ་དེ་ཚོ་སྔོན་མ་བརླག་སོང་རེད་དེ། ཕྱིས་ད་དཔེ་ཆ་རྙིང་པ་དེ་འདྲ་ཁ་ཤས་རག་ཡོད་རེད། དེའི་ནང་ན་ད་དཔེར་ན་ཁོང་གི་མཛད་བཞག་ཀྱེ་རྡོར་གྱི་འགྲེལ་པ་དང་རྒྱུད་བླ་མའི་འགྲེལ་པ་དང་ད་དེ་ཚོ་མང་པོ་ཅིག་ཡོད་རེད། ཀརྨ་པ་བཞི་པ་རོལ་པའི་རྡོ་རྗེ་གི་རྣམ་ཐར་དང་ད་དེ་ཚོ་དང་མཇལ་བ་ཡིན་ན་དངོས་འབྲེལ་ཀརྨ་ཀུན་གཞོན་དེ་ཅིག་མཁས་པ་ཆེན་པོ་ཡིན་པའི་གྲགས་པ་ཡོད་པ་ནང་བཞིན་དངོས་འབྲེལ་མཁས་པ་རེད་འདུག་བསམ་པ། འོ་དེ་འདྲའི་མཁས་པ་ཆེན་པོ་རེད། དེའི་རྗེས་ལ་ད་ཀརྨ་པ་ལྔ་པ་དེ་བཞིན་གཤེགས་པ་གི་སློབ་མ་དེ་མཚུར་ཕུ་འཇམ་དབྱངས་ཆེན་མོ་རེད། མཚུར་ཕུ་འཇམ་དབྱངས་ཆེན་མོ་འདྲ་བོ་ཆ་བཞག་པ་ཡིན་ན་སྐབས་དེ་དུས་ད་བོད་ལ་འགོས་ལོ་གཞོན་ནུ་དཔལ་དང་ལོ་ཆེན་བསོད་ནམས་རྒྱ་མཚོ་དེ་ཚོ་ད་ཚང་མས་བཀུར་ཡག་གི་མཁས་པ་གཙོ་བོ་དེ་ཚོ་རེད། ལོ་ཆེན་བསོད་ནམས་རྒྱ་མཚོ་འདྲ་བོ་ཆ་བཞག་པ་ཡིན་ན་ད་བླ་མ་ཡོད་ན་མེད་ན་གཅིག་དེ་མཚུར་ཕུ་འཇམ་དབྱངས་ཆེན་མོ་རེད། དེ་བྱས་ཙང་མཚུར་ཕུ་འཇམ་དབྱངས་ཆེན་མོ་དང་རོང་སྟོན་གྱི་བར་ཐག་ལ་ཡང་ཆོས་འབྲེལ་ཡོད་པ་ཡིན་པ་སོང་ཙང་རོང་སྟོན་གྱི་རྣམ་ཐར་པཎ་ཆེན་ཤཱཀ་མཆོག་གིས་མཛད་པ་ནང་ལོགས་ལ་ཨ་ནི་རོང་སྟོན་ལ་ཆོས་འབྲེལ་ཡོད་པ་སློབ་མ་བོད་གངས་ཅན་ན་ཡོད་པ་མི་ཆེན་གསུམ་ཡིན་ན་གཅིག་ཡོད། དེ་ནང་ན་གཅིག་དེ་མཚུར་ཕུ་འཇམ་དབྱངས་ཆེན་མོ་ཡིན། དེ་འདྲ་གསུངས་ཡོད་རེད། དེ་བྱས་དེ་ནས་ཀརྨ་པ་ད་དྲུག་པ་མཐོང་བ་དོན་ལྡན་གྱི་སློབ་མ་ནང་ལོགས་ནས་ད་མཁས་ཤོས་འདྲ་བོ་དེ་རྒྱལ་ཚབ་སྐུ་ཕྲེང་དང་པོ་གོ་ཤྲི་དཔལ་འབྱོར་དོན་གྲུབ་རེད། དེ་གོ་ཤྲི་དཔལ་འབྱོར་དོན་གྲུབ་ལ་ཆ་མཚོན་པ་ཡིན་ན་ཀརྨ་འཕྲིན་ལས་པ་གིས་ག་རེ་གསུངས་ཡོད་རེད་ཟེར་ན། དེ་ནས་སྐབས་དེ་དུས་ཅིག་གོ་ཤྲི་དཔལ་འབྱོར་དོན་གྲུབ་དང་གོ་ཤྲི་དཔལ་འབྱོར་དོན་གྲུབ་ཀྱི་ཐུགས་སྲས་གཙོ་བོ་ད་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོ་དེ་གཉིས་ལས་ཀྱང་ད་ཅིག་གསན་རྒྱ་ཆེ་བ་ཅིག་བོད་དུ་ལྟ་ཞོག་ཟེར། འཛམ་བུ་གླིང་ལ་ཡང་ཕལ་ཆེར་ཡོད་ཀྱི་མ་རེད་ཟེར་ནས་དེ་འདྲའི་གི་ཆེ་མཐོང་ཆེན་པོ་གནང་ཡོད་རེད། དེ་གནང་བ་ནང་བཞིན་གཅིག་སྤྱིར་བཏང་ད་གོ་ཤྲི་དཔལ་འབྱོར་དོན་གྲུབ་ལ་གསུང་འབུམ་ཡང་པོད་18་ཙམ་ཡོད་རེད་ཟེར་ནས་བཤད་ཡག་གི་ལུགས་སྲོལ་ཡོད་རེད་ལ། ད་ལྟ་ཏོག་ཙམ་ད་ལྷག་བསྡད་པ་དཔེར་ན་ད་ཆོས་དྲུག་ཆེན་མོ་དང་དེ་ག་ནང་བཞིན་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོ་གི་རྣམ་ཐར་ལ་སོགས་པ་ལ་མཇལ་བ་ཡིན་ན་ཡང་ཁོང་ནི་དངོས་འབྲེལ་རྩོད་མེད་ཀྱི་མཁས་པ་ཆེན་པོ་ཡིན་པ་དེ་རྟོགས་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད། ཀརྨ་པ་སྐུ་ཕྲེང་བདུན་པ་གི་སློབ་མ་ད་མཁས་པ་དེ་འདྲ་དཔེ་མང་པོ་ཡོད་རེད། དེ་ནང་ལོགས་ནས་ད་གཅིག་ཀརྨ་འཕྲིན་ལས་པ་རེད། ཀརྨ་འཕྲིན་ལས་པ་འདྲ་བོ་ཆ་བཞག་ན་ད་སྐབས་དེ་དུས་གཅིག་ད་བཀའ་བརྒྱུད་དང་ས་སྐྱ་གཉིས་ཀ་ལ་མཁས་པ་གཙོ་བོ་ཅིག་ཆགས་བསྡད་རེད། དེ་དང་དེ་ག་ནང་བཞིན་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོ་ལ་མཁས་པ་ད་ཅིག་ངོ་སྤྲོད་རབ་འབྱམས་པ་དང་དྭགས་པོ་རབ་འབྱམས་པ་དང་དེ་ལ་སོགས་པ་ད་གཞུང་ཆེན་མང་པོ་གི་འགྲེལ་བ་མཛད་ཐུབ་མཁན་དེ་འདྲ་དཔེ་རྩོད་མེད་ཀྱི་མཁས་པ་དེ་འདྲ་མང་པོ་ཡོད་རེད། དེ་ཀརྨ་པ་སྐུ་ཕྲེང་བརྒྱད་པ་འདྲ་བོ་ཆ་བཞག་པ་ཡིན་ན་ད་ཁོང་ནི་ལོ་རྒྱུས་ཀྱི་མཁས་པ་དཔེར་ན་དཔའ་བོ་གཙུག་ལག་ཕྲེང་བ། རིག་གནས་ཀྱི་མཁས་པ་དཔལ་ཁང་ལོ་ཙཱ་བ། གསོ་བ་རིག་པ་ལ་མཁས་པ་ཟུང་དགའ་བློ་གྲོས་རྒྱལ་པོ། ནང་དོན་རིག་པ་ལ་མཁས་པ་དེ་ནས་ཞྭ་དམར་དཀོན་མཆོག་ཡན་ལག། དེ་ལ་སོགས་པ་དང་། དེ་ནི་ཀརྨ་པ་དགུ་པ་དབང་ཕྱུག་རྡོ་རྗེ་གི་སློབ་མ་ནང་ནས་ད་མཁས་ཤོས་འདྲ་བོ་དེ་ཕལ་ཆེར་ཕྱིས་ཀརྨ་བཀའ་བརྒྱུད་ནང་ལོགས་ལ་སྙན་གྲགས་དེ་ཙམ་ཡོད་མ་རེད་དེ། ད་ཕལ་ཆེར་མཁས་ཤོས་དེ་ཀརྨ་མཁས་མཆོག་གཞན་ཕན་དབང་པོ་ཟེར། ཀརྨ་མཁས་མཆོག་གཞན་ཕན་དབང་པོ་གིས་མཛད་བཞག་རྒྱུ་དུས་འཁོར་གྱི་འགྲེལ་པ་དང་། དེ་ལ་སོགས་པ་གི་ཡིག་ཆ་དེ་འདྲ་མང་པོ་ཡོད་རེད། དེ་ཚོ་ལ་སྦྱར་བ་ཡིན་ན་ཁོང་དངོས་འབྲེལ་རྩོད་མེད་ཀྱི་མཁས་པ་ཆེན་པོ་ཅིག་ཡིན་པ་རྟོགས་ཐུབ་ཀྱི་རེད། དེ་ག་ནང་བཞིན་ད་ཕྱིས་སུ་ཡང་ཅིག་ཀརྨ་བཀའ་བརྒྱུད་ཀྱི་མཁས་པ་དང་། ད་སི་ཏུ་ཆོས་འབྱུང་དང་འཇམ་མགོན་བློ་གྲོས་མཐའ་ཡས་དང་དེ་ཚོ་ཞུ་མ་དགོས་པའི་ཕྱིར། ཅིག་དམིགས་བསལ་ད་སྤྲུལ་སྐུ་མ་ཡིན་པའི་མཁས་པ་ནང་ནས་དཔེ་ཀརྨ་མཁན་པོ་རིན་ཆེན་དར་རྒྱས་དང་དཔེ་ཀློག་ཚེ་དབང་ཀུན་ཁྱབ་དང་། དེ་ནས་མཁན་ཆེན་བཀྲ་ཤིས་འོད་ཟེར་དང་དེ་ལ་སོགས་པ་མཁས་པ་མང་པོ་ཅིག་བྱོན་པ་རེད། ཀརྨ་བཀའ་བརྒྱུད་ནང་ལོགས་ལ། ད་དེ་ཚོ་ཡང་ཅིག་དེ་ཡག་མཁས་པ་རེད་ཟེར་བ་གཅིག་པོ་མ་ཡིན་པ། དཔེར་ན་ད་དཔའ་བོ་གཙུག་ལག་ཕྲེང་བ་གིས་མཛད་བཞག་རྒྱུ་ཆོས་འབྱུང་མཁས་པ་དགའ་གདོང་འདྲ་བོ་ཆ་བཞག་པ་ཡིན་ན་གོང་ས་ལྔ་པ་གིས་ཏོག་ཙམ་སྐྱོན་བརྗོད་གནང་ཡོད་རེད་དེ། ད་ད་ལྟ་དེང་སང་གི་དུས་ཚོད་ལ་ད་རྒྱལ་ཕྱི་ནང་གི་མཁས་པ་དེ་ཚོ་གིས་ལོ་རྒྱུས་ཞིབ་འཇུག་བྱེད་ཡིན་དུས་ག་ས། ཨ་ནི་ཆོས་འབྱུང་མཁས་པ་དགའ་གདོང་ལ་ཁུངས་མ་བཅོལ་རང་བཅོལ་ཆགས་བསྡད་འགྱོ། ཚང་མས་ད་ཁུངས་བཅོལ་ས་གཙོ་བོ་འདྲ་བོ་ཅིག་ཆོས་འབྱུང་མཁས་པ་དགའ་གདོང་རེད། དེ་བྱས་ཙང་ད་དེ་ཚོ་ཅིག་མཁས་པ་དེ་ཚོ་མཁས་པ་རེད་ཟེར་ནས་མིང་ཐོགས་པ་ཙམ་མ་ཡིན་པ་དངོས་འབྲེལ་ཁོ་རང་བྱས་རྗེས་དང་དེ་ཚོ་ཆ་ཚང་གི་ཆ་ནས་ཨ་ནི་རྩོད་མེད་ཀྱི་མཁས་པ་ཆགས་བསྡད་འགྱོ་དེ་འདྲ་རེད། ད་ཀརྨ་བཀའ་བརྒྱུད་ལ་གྲུབ་ཐོབ་གང་དང་གང་ཡོད་རེད་ཟེར་ནས་ཡང་ཞུ་བ་ཡིན་ན། ཀརྨ་པ་དུས་གསུམ་མཁྱེན་པ་ལ་ད་གྲུབ་ཐོབ་བཛྲ་ཏཱ་ཏི་ལ་སོགས་པ་མངོན་ཤེས་དང་རྫུ་འཕྲུལ་ཐོགས་པ་མེད་པ་མང་པོ་ཡོད་རེད། དེ་ཀརྨ་པཀྵི་ལ་ཡང་རྟོགས་ལྡན་ཞྭ་དཀར་པ་ཟེར་ཡ། དེ་ལ་སོགས་པ་གི་སློབ་མ་གྲུབ་ཐོབ་མང་པོ་ཡོད་རེད། དེ་ནང་ནས་གྲགས་ཆེ་ཤོས་དེ་ཉེ་གནས་དགེ་འདུན་འབུམ་རེད། དེ་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་གི་སློབ་མ་ཡང་གྲུབ་ཐོབ་སྙན་གྲགས་ཆེ་ཤོས་གཅིག་རི་ཁྲོད་པ་དར་མ་རྒྱལ་མཚན་ཞུ་བ་དེ་རེད། དེ་ཀརྨ་པ་བཞི་པ་རོལ་པ་རྡོ་རྗེ་གི་སློབ་མ་གྲུབ་ཐོབ་སྙན་གྲགས་ཆེ་ཤོས་དེ་རྟོགས་ལྡན་མཚོ་དཀར་པ། རྟོགས་ལྡན་མཚོ་དཀར་པ་འདྲ་བོ་ཆ་བཞག་ན་ད་ལྟ་དེ་རྗེ་རིན་པོ་ཆེ་བློ་བཟང་གྲགས་པ་གི་བླ་མ་གཙོ་བོ་བླ་མ་དབུ་མ་པ་ཞུ་ཡ་དེ་ཡང་དེ་རྟོགས་ལྡན་མཚོ་དཀར་པ་གི་སློབ་མ་རེད། དེ་ག་ནང་བཞིན་ད་ཀརྨ་པ་ལྔ་པ་དེ་བཞིན་གཤེགས་པ་གི་སློབ་མ་ད་ལ་ཕྱི་པ་ནམ་མཁའ་རྒྱལ་མཚན་ལ་སོགས་པ་སྙན་གྲགས་ཅན་གྱི་གྲུབ་ཐོབ་མང་པོ་ཡོད་རེད་དེ། དེ་ནང་ནས་གཅིག་ཀརྨ་བཀའ་བརྒྱུད་རང་གི་བརྒྱུད་པ་འཛིན་མཁན་གཙོ་བོ་དེ་དམར་སེར་རྟོགས་ལྡན་བློ་གྲོས་རིན་ཆེན་རེད། དམར་སེར་རྟོགས་ལྡན་བློ་གྲོས་རིན་ཆེན་འདྲ་བོ་ཆ་བཞག་ན་ཟུར་མང་བཀའ་བརྒྱུད་ཀྱི་སྲོལ་འབྱེད་པ་པོ་རེད། དེ་ཀརྨ་པ་དྲུག་པ་མཐོང་བ་དོན་ལྡན་གྱི་ད་སློབ་མ་གྲུབ་ཐོབ་སྙན་གྲགས་ཆེ་ཤོས་དེ་བན་སྒར་པ་འཇམ་དཔལ་བཟང་པོ་བྱས། དེ་ཀརྨ་པ་བདུན་པ་ཆོས་གྲགས་རྒྱལ་མཚན་གྱི་སློབ་མ་ད་གྲུབ་ཐོབ་སྙན་གྲགས་ཆེ་ཤོས་དེ་སངས་རྒྱས་མཉན་པ་རེད། དེ་ཀརྨ་པ་བརྒྱད་པ་མི་འགྱུར་རྡོ་རྗེ་གི་སློབ་མ་ད་གྲུབ་ཐོབ་ནང་ནས་ཡང་རི་བ་དྲུང་ཀུན་བཟང་པ་ཟེར་ཡ་དེ་རེད། ཡང་རི་བ་དྲུང་ཀུན་བཟང་པ་ཟེར་ཡ་དེ་ལ་དེ་ནས་དཔའ་བོ་གཙུག་ལག་ཕྲེང་བ་གི་ཆོས་འབྱུང་མཁས་པ་དགའ་གདོང་ནང་ནས་གསུངས་པ་ཡིན་ན་ཡང་། ཡང་རི་བ་དྲུང་པ་ཀུན་བཟང་དེ་ཚོ་ལ་ཕལ་ཆེར་ད་ཚེ་འདི་གི་རྣམ་རྟོག་ད་ཕལ་ཆེར་ཆད་ཚར་རེད། དེ་འདྲ་གི་རྟོགས་པ་མཐོང་པ་ཡིན་པ་གི་བསྔགས་བརྗོད་དེ་འདྲ་གནང་ཡོད་རེད། དེ་ནས་དེའི་རྗེས་སུ་ད་ཀརྨ་པ་དགུ་པ་དབང་ཕྱུག་རྡོ་རྗེ་གི་སློབ་མ་ནང་ནས་ཡང་གཅིག་གྲུབ་ཐོབ་སྙན་གྲགས་ཆེ་བ་གཅིག་དེ་དྲུང་ཡིག་བློ་གྲོས་ནོར་ལྡན་རེད། དེ་ག་ནང་བཞིན་ད་ཀརྨ་པ་བཅུ་པ་ཆོས་དབྱིངས་རྡོ་རྗེ་གི་སློབ་མ་ཀརྨ་ཆགས་མེད་ལ་སོགས་པ་དང་། ཕྱིས་སུ་ད་ཀརྨ་པ་མཁའ་ཁྱབ་རྡོ་རྗེ་གི་སློབ་མ་སྨན་སྡོང་མཚམས་པ་ལ་སོགས་པ། ད་སྨན་སྡོང་མཚམས་པ་འདྲ་བོ་ཆ་བཞག་ན་ཁོང་རང་གི་སྐུ་གཟུགས་དངོས་སུ་དེ་ནས་འབུ་ལ་སྦྱིན་པ་བཏང་གནང་མཁན་དེ་འདྲ་གི་གྲུབ་ཐོབ་རེད། ད་དེ་ཚོ་ཀརྨ་བཀའ་བརྒྱུད་ཀྱི་གྲུབ་ཐོབ་དེ་ཚོ་ཁ་ཤས་ད་སངས་རྒྱས་མཉན་པ་ལ་སོགས་པ་སྙན་གྲགས་ཆེན་པོ་དང་། ཁ་ཤས་ཡང་སྙན་གྲགས་དེ་ཙམ་མེད་མཁན་ཡོད་རེད་དེ། ད་དེ་གནད་འགག་གཙོ་བོ་འདྲ་བོ་ཅིག་ག་རེ་ཡོད་རེད་ཟེར་ན། ད་དཔེར་ན་དེ་སྤྱིར་བཏང་རྒྱ་གར་ལ་གྲུབ་ཐོབ་ཟེར་དུས་ག་ས་དངོས་འབྲེལ་ཁོ་རང་ད་ཅིག་མཐུ་དང་རྫུ་འཕྲུལ་དང་ནུས་པ་དང་མང་པོ་བསྟན་མཁན་དང་། དེ་ནས་ཅིག་སྤྱིར་བཏང་གྲུབ་ཐོབ་ཟེར་ཡ་འདི་ག་ས་དབུ་སྐྲ་རིང་པོ་བྱས། དེ་ནས་ག་རེ་ཟེར་བ་ད་ཅིག་ཌ་མ་རུ་དང་དེ་ཚོ་ཐོགས་ནས་དཔེ་ཆ་ལུགས་དེ་ཚོ་གྲུབ་ཐོབ་ཀྱི་ཆ་ལུགས་ཟེར་ནས་དམིགས་བསལ་ཡོད་མཁན་དང་། དེ་ནས་ཞལ་ནས་ཡང་འདྲ་མི་འདྲ་གསུང་མཁན། རྫུ་འཕྲུལ་ཡང་འདྲ་མི་འདྲ་བསྟན་མཁན། སྐུ་ལུས་ཀྱི་ཡང་འདྲ་མི་འདྲ་གནང་མཁན་དེ་འདྲ་འདྲ་བོ་ཅིག་ལ་གྲུབ་ཐོབ་ཟེར་ནས་ལབ་ཀྱི་ཡོད་རེད་དེ། ཡིན་ནའང་དྭགས་པོ་བཀའ་བརྒྱུད་ཀྱི་དངོས་འབྲེལ་དྭགས་པོ་རིན་པོ་ཆེ་རང་གི་དགོངས་པ་གཞིར་བཞག་བྱས་ན། ད་དྭགས་པོ་བཀའ་བརྒྱུད་ཀྱི་གྲུབ་ཐོབ་ཟེར་དུས་ག་ས་སྐྲ་རིང་པོ་དང་འདྲ་མི་འདྲ་གནང་མཁན་དེ་འདྲ་མ་ཡིན་པ་བྱས། དངོས་འབྲེལ་ཁོ་རང་ཕྱི་ལ་ཉན་ཐོས་ཀྱི་སྡོམ་པ་གཙང་མ་ཡོད་མཁན། ནང་ལ་ནི་ཅིག་བྱང་ཆུབ་ཀྱི་སེམས་དཔེ་རྣམ་པར་དག་པ་ཡོད་མཁན། ཨ་ནི་གསང་བ་ལ་དཔེ་ཉམས་རྟོགས་ཀྱི་ཡོན་ཏན་རྩལ་རྫོགས་མཁན། གང་ལྟར་གྲུབ་ཐོབ་ཟེར་དུས་ག་ས་ནང་སེམས་ཀྱི་ཡོན་ཏན་དེ་ཨ་ནི་རྩལ་རྫོགས་པ་ཅིག་ལ་གྲུབ་ཐོབ་ལབ་ཀྱི་ཡོད་རེད་མ་གཏོགས། ཨ་ནི་ཕྱི་གི་ཅིག་སྐྲ་དང་དུག་ལོག་དང་ཆས་གོས་དང་དེ་ཚོ་གི་ཐོག་ནས་ཨ་ནི་གྲུབ་ཐོབ་ལ་བཞག་གི་ཡོད་མ་རེད། ད་དྭགས་པོ་བཀའ་བརྒྱུད་ཁོ་རང་གི་འགྲོ་སྟངས་དངོས་འབྲེལ་བྱས་པ་ཡིན་ན། དེ་བྱས་ཙང་ད་དེ་འདྲའི་གི་ཐོག་ནས་བསམ་བློ་བཏང་བ་ཡིན་ན། ཨ་ནི་ཀརྨ་བཀའ་བརྒྱུད་ཀྱི་གྲུབ་ཐོབ་དེ་ཚོ་དངོས་འབྲེལ་ཁོ་རང་གྲུབ་ཐོབ་རྣམ་པར་དག་པ་རེད། གང་ཡིན་ཟེར་ན་ད་སངས་རྒྱས་མཉན་པ་ལ་སོགས་པ་དེ་ཚོ་མང་པོ་ཅིག་གིས་སྐུ་ཚེ་གང་པོ་ཉམས་ལེན་གནང་བ་རེད་དེ། སྐུ་ཚེ་གང་པོ་ཉམས་ལེན་གནང་ནས་ཁོང་རྣམ་པ་གིས་ཅིག་ད་རིང་མ་བཞེས་ཡ་དང་། དེ་ནི་དཔེ་སྐྲ་རིང་པོ་བཞེས་ཡ་དང་དེ་ཚོ་དཔེ་དཀོན་པོ་རེད་ལ། ལྷག་པར་དུ་ད་དྲུང་ཡིག་བློ་གྲོས་ནོར་ལྡན་ལ་སོགས་པ་དེ་ཚོ་མང་པོ་ཅིག་ཀརྨ་ཀམ་ཚང་གི་གྲུབ་ཐོབ་མང་པོ་ཅིག་གིས་ད་དབེན་པའི་གནས་སུ་བཞུགས་པ་ཡིན་ན་ཡང་དཔེ་གསོ་སྦྱོང་མ་བྱས་པ་བྱས། ཆོས་དྲུག་ཁ་ཟས་དེ་ཚོ་མི་བཞེས་ཡ་བྱས། དེ་འདྲ་བྱས་ནས་དཔེ་མ་སྲིད་འདུལ་ཁྲིམས་གཙང་མ་སྲུང་། འདུལ་ཁྲིམས་གཙང་མ་སྲུང་བའི་ཐོག་ནས་ཨ་ནི་ཁོང་རྣམ་པ་གིས་གསང་སྔགས་ཀྱི་ཉམས་ལེན་གནང་། དེ་ལ་བརྟེན་ནས་ཉམས་རྟོགས་ཀྱི་རྩལ་རྫོགས། གྲུབ་ཐོབ་ཆེན་པོ་ཆགས། ཁོང་རྣམ་པ་གིས་ད་ཅིག་ཀརྨ་ཆགས་མེད་ཀྱིས་གསུངས་ཡོད་རེད། བན་རྒན་སྡོམ་པ་གཙང་བ་དེ་གྲུབ་རྟགས་ནང་གི་ཆེ་ཤོས་ཡིན་གསུངས་པ་ནང་བཞིན། དངོས་འབྲེལ་ཁོ་རང་ད་ཅིག་ནང་སེམས་ཀྱི་ཡོན་ཏན་གྱི་ནང་སེམས་ཀྱི་ཉམས་རྟོགས་རྩལ་རྫོགས་པ་གི་གྲུབ་ཐོབ་ངོས་འཛིན་བྱས་པ་ཡིན་ན། དེ་ཀརྨ་བཀའ་བརྒྱུད་ཀྱི་གྲུབ་ཐོབ་ཚོ་དངོས་འབྲེལ་ཁོ་རང་གྲུབ་ཐོབ་ཚད་ལྡན། དེ་ཡང་ད་དྭགས་པོ་བཀའ་བརྒྱུད་གཞིར་བཞག་བྱས་པ་ཡིན་ན་དངོས་འབྲེལ་ཁོ་རང་གྲུབ་ཐོབ་རྩོད་མེད་དེ་འདྲ་མང་པོ་ཅིག་བྱུང་བ་རེད་ཀརྨ་བཀའ་བརྒྱུད་ལ། དེ་ཀརྨ་བཀའ་བརྒྱུད་ལ་ཡང་ཅིག་ཡིག་ཆ་གི་ངོས་ནས་ཞུས་པ་ཡིན་ན། ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་ནས་བྱས་ན་ཀརྨ་བཀའ་བརྒྱུད་ལ་ ནང་བརྟག་འཇུག་གསུམ་ཟེར་ཡ་གི་བཤད་པ་དེ་དར་བ་རེད། ནང་བརྟག་འཇུག་གསུམ་ནང་ནས་ཟབ་མོ་ནང་དོན་གྱི་བརྗོད་བྱ་གཙོ་བོ་དེ་རྩ་རླུང་ཐིག་གསུམ་ལ་སོགས་པ་རེད། དེ་མཛད་མཁན་དེ་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་ཁོང་ནས་བྱས། དེ་ནས་རྒྱུད་བླ་མ་དེ་རྒྱལ་ཚབ་བྱམས་པ་མགོན་པོ་མཛད་པ་རེད། དེ་ནས་དགྱེས་པ་རྡོ་རྗེ་དེ་སངས་རྒྱས་རང་གིས་གསུངས་པ་བྱས། ད་དེ་ཚོ་ཅིག་ཕྱག་རྒྱ་ཆེན་པོ་དང་ནཱ་རོ་ཆོས་དྲུག་གི་ཉམས་ལེན་བྱེད་མཁན་ཅིག་ད་དེ་ཚོ་མ་ཤེས་ན་རྩ་བ་ཉིད་ནས་མི་འགྲིག་ཡ་དེ་འདྲ་ཡིན་སོང་ནས་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་གིས་ཞལ་གདམས་གནང་བ་རེད། དེ་གནང་བ་གཞི་བཞག་གི་བྱས་ནས་ཕྱིས་སུ་ད་ཅིག་ཀརྨ་ཀམ་ཚང་གི་ངོས་ནས་དགྱེས་པ་རྡོ་རྗེ་ལ་འགྲེལ་བ་གནང་མཁན་ཀརྨ་པ་རང་བྱུང་རྡོ་རྗེ་ཁོང་རང་གིས་འགྲེལ་པ་རྒྱས་པོ་ཅིག་མཛད་ཡོད་རེད་ལ། དེ་ག་ནང་བཞིན་ཀརྨ་འཕྲིན་ལས་པ་དང་ཞྭ་དམར་བཞི་པ་དང་འཇམ་མགོན་བློ་གྲོས་མཐའ་ཡས་དང་དེ་ལ་སོགས་པ་མང་པོ་ཅིག་གིས་འགྲེལ་བ་མཛད་ཡོད་རེད། དེ་རྒྱུད་བླ་མ་འདྲ་བོ་ཆ་བཞག་ན། ད་ལྟ་ཀརྨ་ཀུན་གཞོན་གྱིས་མཛད་ཡོད་རེད་ལ། དོལ་མོ་བཀྲ་ཤིས་འོད་ཟེར་དང་དེ་འཇམ་མགོན་བློ་གྲོས་མཐའ་ཡས་དང་དེ་ཚོ་མང་པོ་ཅིག་གིས་འགྲེལ་བ་མཛད་གནང་ཡོད་རེད། ད་ཟབ་མོ་ནང་དོན་འདྲ་བོ་ཆ་བཞག་པ་ཡིན་ན་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་ཁོང་རང་རང་གིས་ཡང་རང་འགྲེལ་མཛད་ཡོད་རེད་ལ། དེ་ཡང་ནང་བཞིན་ད་ཆོས་བརྒྱུད་གཞན་ནས་ཡང་ལོ་ཆེན་བསོད་ནམས་རྒྱ་མཚོ་དང་ཁོང་རྣམ་པ་གིས་མཛད་ཡོད་རེད། དེ་ཀརྨ་བཀའ་བརྒྱུད་ཀྱི་ཆ་ནས་ཞྭ་དམར་དཀོན་མཆོག་ཡན་ལག་དང་དེ་ཡང་ནང་བཞིན་འཇམ་མགོན་བློ་གྲོས་མཐའ་ཡས་དང་ཁོང་རྣམ་པ་མང་པོ་ཅིག་གིས་ཡིག་ཆ་མཛད་ཡོད་རེད། དེ་ནས་ནང་བརྟག་འཇུག་གསུམ་གྱི་ཐོག་ལ་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོ་གིས་ཚད་མའི་འགྲེལ་པ་རིགས་གཞུང་རྒྱ་མཚོ་མཛད་པ་བྱས། དེ་ནས་ཀརྨ་པ་བརྒྱད་པ་མི་འགྱུར་རྡོ་རྗེ་གིས་ད་ཅིག་འདུལ་བ་དང་མངོན་པ་དང་ཤེར་ཕྱིན་དང་དབུ་མ་དང་དེ་ཚོ་ཆ་ཚང་ལ་ཡང་འགྲེལ་ཆེན་རེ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 ་མཛད། དེའི་ཐོག་ལ་ཡང་ཀརྨ་པ་མི་འགྱུར་རྡོ་རྗེ་ཁོང་རང་རང་གི་ལྟ་དགོངས་ཐུན་མོང་མ་ཡིན་པ་སྟོན་ཡག་གི་ཆེད་དུ་ཡང་གཞུང་ཆེན་གལ་ཆེ་བ་གསུམ་མཛད་པ་དེ་གཅིག་ནི་འབྲི་གུང་དགོངས་གཅིག་གི་འགྲེལ་པ་བྱས། འབྲི་གུང་དགོངས་གཅིག་གི་འགྲེལ་པ་དེ་ད་འབྲི་གུང་དགོངས་གཅིག་གི་འགྲེལ་པ་ནང་ནས་རྒྱས་ཤོས་དེ་རེད། དེ་ག་ནང་བཞིན་སྐུ་གསུམ་ངོ་སྤྲོད་ཀྱི་འགྲེལ་པ་ཨེ་ཝཾ་ཕྱག་རྒྱ་ཟེར་དེ་ལ་པོ་ཏི་ཁ་ཤས་ཤིག་ཡོད་རེད། དེ་ག་ནང་བཞིན་ཀརྨ་ཀམ་ཚང་གི་དམིགས་བསལ་གྱི་ཉམས་ལེན་རླུང་སེམས་གཉིས་མེད་ཀྱི་སྐོར་ལ་ཡང་ཁོང་གིས་ཡང་ཡིག་ཆ་རྒྱས་ཤིང་རྒྱས་པ་མཛད་ཡོད་རེད་ལ། དེ་ཚོ་ཆ་ཚང་ལ་ཡང་ཅིག་ཚིག་དོན་ཕུན་སུམ་ཚོགས་པ་གཅིག་པུ་མ་ཡིན་པ་དམིགས་བསལ་གྱི་ལྟ་གྲུབ་དེ་འདྲ་དཔེ་མང་པོ་ཡོད་བསྡད་པ་དེ་འདྲ་རེད། ལྷག་པར་དུ་ད་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་འདྲ་བོ་ཆ་བཞག་པ་ཡིན་ན་བོད་ལ་ཡང་གཞུང་གི་ལྟ་གྲུབ་ཀྱི་ཆ་ནས་བཤད་པ་ཡིན་ན། ད་མཚན་ཉིད་རིག་པ་ལྟ་གྲུབ་ཀྱི་ངོས་ནས་བཤད་པ་ཡིན་ན་གཞན་སྟོང་དང་རང་སྟོང་ཟེར་ན་ད་གཙོ་བོ་དེ་གཉིས་བཤད་ཀྱི་ཡོད་རེད། དེ་ནང་ནང་ནས་ད་གཞན་སྟོང་དེ་ཐོག་མར་བོད་ལ་གསར་གཏོད་གནང་མཁན་དེ་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་རེད་ཟེར་ནས་ཡོངས་གྲགས་འདྲ་བོ་ཅིག་རེད་ལ། ལྷག་པར་དུ་ད་གཞན་སྟོང་གཙོ་བོ་གནང་མཁན་ཇོ་ནང་པ་གི་མཁས་པ་དཔེར་ན་ད་ཇོ་ནང་ཀུན་དགའ་གྲོལ་མཆོག་དང་དེ་ག་ནང་བཞིན་ཇོ་ནང་ཏཱ་ར་ནཱ་ཐ་དེ་ཚོ་གིས་ད་བོད་ལ་གཞན་སྟོང་སྤྱིར་བཏང་ཡོངས་གྲགས་ལ་ཁ་ཤས་ཅིག་གིས་དོལ་པོ་པ་གི་ཐོག་མ་དཔེ་རེད་ཟེར་ནས་དེ་འདྲ་བཤད་ཡ་ལུགས་སྲོལ་ཡོད་རེད་དེ། ཡིན་ན་ཏཱ་ར་ནཱ་ཐ་དང་ཁོང་རྣམ་པ་གིས་དོལ་པོ་པ་གི་སྔོན་ལ་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་གིས་སྤེལ་བ་རེད་ཟེར་ནས་གསལ་པོ་གསལ་རྐྱང་གསུངས་གནང་བ་དེ་འདྲ་རེད། དེ་ནས་ཕྱིས་སུ་ད་ཀརྨ་པ་དགུ་པ་དབང་ཕྱུག་རྡོ་རྗེ་དང་ཞྭ་དམར་དྲུག་པ་དང་ཁོང་རྣམ་པ་གིས་དེ་ཚོ་ལ་ཡང་ཡིག་ཆ་བསྡུས་པ་དེ་འདྲ་ཡང་མང་པོ་ཅིག་མཛད་གནང་། དེ་འདྲ་བྱས་ན་ད་ཅིག་བཀའ་བརྒྱུད་ཀྱི་ནང་ལོགས་ནས་གཞུང་འགྲེལ་ཁག་གི་ཡིག་ཆ་ཕྱུག་ཤོས་དེ་ཚང་མས་ད་ཀརྨ་བཀའ་བརྒྱུད་ལ་ངོས་འཛིན་བྱེད་ཀྱི་ཡོད་རེད་ལ། བྱས་པ་ནང་བཞིན་ཡོད་ཡང་དེ་འདྲ་ཅིག་ཡོད་རེད། དེ་ཡིན་དུས་ད་ཅིག་ཀརྨ་བཀའ་བརྒྱུད་ལ་ཡིག་ཆའི་ངོས་ནས་བསམ་བློ་བཏང་བ་ཡིན་ན། ཨ་ནི་སློབ་སྦྱོང་བྱེད་མཁན་གྱིས་ད་བྱེད་མ་ཐུབ་པའི་དཀའ་ངལ་མ་གཏོགས་ཡིག་ཆ་མེད་པའི་དཀའ་ངལ་དེ་རྩ་བ་ཉིད་ནས་མེད་པ་དེ་འདྲ་ཆགས་བསྡད་ཡོད་རེད། དེ་ནས་ཀརྨ་བཀའ་བརྒྱུད་ལ་ཡང་ཐུན་མོང་མ་ཡིན་པའི་རིག་གཞུང་དེ་འདྲ་ཡང་མང་པོ་ཡོད་རེད། དཔེར་ན་ད་ཀརྨ་ཀམ་ཚང་རང་གི་ལུགས་སྲོལ་མཚུར་རྩིས། ཡང་རྩིས་དམིགས་བསལ་ཡང་ཡོད་རེད་ལ། དེ་ག་ནང་བཞིན་ད་ཀརྨ་སྒ་བྲིས་ཟེར་ནས་རི་མོ་ཡང་དམིགས་བསལ་ཡོད་རེད། དེ་ག་ནང་བཞིན་ད་སྔོན་མ་ཅིག་ཀརྨ་བཀའ་བརྒྱུད་ལ་ཀརྨ་སྒར་ཆེན་ཡོད་པའི་སྐབས་སུ་ཀརྨ་བཀའ་བརྒྱུད་ཀྱི་ཡང་དམིགས་བསལ་ཡི་གེ་བྲིས་སྟངས་ཀྱི་ཡིག་གཟུགས་མ་འདྲ་བ་དང་། དེ་ག་ནང་བཞིན་ཡང་སྒར་སྐད་ཟེར་དུས་སྐབས་སུ་ཅིག་སྐད་ཡང་མ་འདྲ་བ་ཡོད་པ། དེ་ག་ནང་བཞིན་སྒར་པའི་ཆས་གོས་ད་སྒར་ཐུག་དང་སྒར་ཞྭ་དང་དེ་འདྲ་ཟེར་ནས་ཡང་ཀརྨ་བཀའ་བརྒྱུད་ཀྱི་དམིགས་བསལ་གྱི་ཆས་གོས་དེ་འདྲ་ཡང་དམིགས་བསལ་ཡོད་པ། ད་དེ་ཚོ་ཆ་ཚང་སྒར་ཞྭ་ལ་སོགས་པ་དེ་ཚོ་ཁ་ཤས་ཅིག་གི་རྒྱུན་ད་ལྟ་ཡང་ཡོད་རེད། དེ་བྱས་ཙང་རིག་གཞུང་གི་ཆ་ནས་ཡང་དམིགས་བསལ་རེད་འདུག་ལ། དེ་ག་ནང་བཞིན་ཕྱིས་སུ་ཡང་རུམ་བཏེག་ལ་ད་རུམ་བཏེག་གི་ལྷ་མོ་ཟེར་ནས་ཡང་ལྷ་མོ་གི་ལུགས་སྲོལ་ཡང་དམིགས་བསལ་ཡོད་རེད། དེ་ནང་བཞིན་ཡང་ཀརྨ་ཀམ་ཚང་ནས་ཅིག་ད་རི་ནག་མ་ལ་སོགས་པ་གི་དམིགས་བསལ་གྱི་དམ་རྫས་དང་། དེ་ག་ནང་བཞིན་ད་དཔེ་རྒྱལ་སྤྱིའི་ཐོག་ལ་སྙན་གྲགས་ཡོད་པ་དཔེར་ན་ད་ཀརྨ་པ་གི་དབུ་ཞྭ་ཞྭ་ནག་གི་ཅོད་པན་དང་། སི་ཏུ་དང་། ཞྭ་དམར་དང་རྒྱལ་ཚབ་ལ་སོགས་པ་གི་དབུ་ཞྭ་དམར་པོ་དང་། དེ་ནང་བཞིན་ད་དཔའ་བོ་དང་ཏྲེ་ཧོར་ལ་སོགས་པའི་དབུ་ཞྭ་དེ་ཚོ། དེ་དབུ་ཞྭ་སྒྲོན་སྦྱར་གནང་ཡག་གི་ལུགས་སྲོལ་དེ་ཡང་ད་ཅིག་བོད་བརྒྱུད་ནང་བསྟན་གྱི་ནང་ལོགས་ལ་སྒྲུབ་བརྒྱུད་ཀརྨ་ཀམ་ཚང་ལ་མ་གཏོགས་མེད་པ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་འདྲ་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་ནི་གཏོར་མ་བཟོ་ཡ་ཡིན་ན་འདྲ་འདུག་དེ་ནི་འཆམ་ཡིན་ན་འདྲ་འདུག་དབྱངས་ཡིན་ན་འདྲ་འདུག་ཆོ་ག་ཕྱག་ལེན་གྱི་ཆ་ནས་ཡང་ཅིག་ཀརྨ་ཀམ་ཚང་གི་ལུགས་དམིགས་བསལ་ཡོད་པ་དེ་འདྲ་མང་པོ་ཡོད་པ་ཡིན་པ་སོང་ཙང་། ཨ་ནི་དེའི་ཐོག་ལ་ད་གནའ་སྔ་མ་འདྲ་བོ་ཆ་བཞག་པ་ཡིན་ན་ཀརྨ་པ་ལྔ་པ་དེ་བཞིན་གཤེགས་པ་སྐུ་དུས་སུ་ཅིག་ཀརྨ་གངས་དཀར་ཟེར་དུས་སྐབས་སུ་ཀརྨ་བཀའ་བརྒྱུད་ཀྱི་ཡང་དཀར་ཡོལ་དེ་ཚོ་དམིགས་བསལ་ཡོད་པ། ཀརྨ་གངས་དྲིལ་ཟེར་དུས་སྐབས་སུ་ཡང་ཅིག་ཀརྨ་བཀའ་བརྒྱུད་ཀྱི་དྲིལ་བུ་ལ་སོགས་པ་གི་རོལ་མོ་དེ་ཚོ་ཡང་དམིགས་བསལ་ཡོད་པ། ད་དེ་ཚོ་དཔེ་ཅིག་ཀརྨ་བཀའ་བརྒྱུད་ཀྱི་རིག་གཞུང་དེ་ཚོ་ཡང་དཔེ་མ་སྲིད་ཕྱུག་པོ་རེད་འདུག་དེ་ནས་ཡང་ད་ཀརྨ་ཀམ་ཚང་གིས་ཅིག་སངས་རྒྱས་ཀྱི་བསྟན་པ་སྤྱི་དང་བྱེ་བྲག་ལ་ཡང་ཞབས་འདེགས་ཞུ་ས་གི་ལོ་རྒྱུས་ཀྱི་ཆ་ནས་བཤད་པ་ཡིན་ན། ད་དཔེར་ན་སངས་རྒྱས་ཀྱི་བསྟན་པ་ངོས་འཛིན་ས་ད་རྒྱ་གར་ནས་མར་བོད་ལ་སྤྱན་དྲངས་པ་གི་སངས་རྒྱས་བསྟན་པ་ངོས་འཛིན་ས་གཙོ་བོ་དེ་བཀའ་འགྱུར་བསྟན་འགྱུར་དང་དེ་ཚོ་ཆགས་བསྡད་ཡོད་རེད། དེ་ཚོ་ལ་ཡང་ད་ ཅིག་ཀརྨ་བཀའ་བརྒྱུད་ཀྱི་ཞབས་འདེགས་གལ་ཆེན་པོ་མང་པོ་ཞུས་ཡོད་རེད། དཔེར་ན་ད་ཡོངས་སུ་གྲགས་པ་དང་མ་གྲགས་པའི་དབང་དུ་བྱས་པ་ཡིན་ན་ཡོངས་སུ་གྲགས་པའི་ནང་ནས་ད་ཡུང་ལེ་བཀའ་འགྱུར་འདྲ་བོ་ཆ་བཞག་པ་ཡིན་ན། གཙོ་བོ་ཅིག་ད་ཀརྨ་པ་དེ་བཞིན་གཤེགས་པ་ལ་སོགས་པ་གི་ཞལ་བཀོད་གནང་བ་ལ་བརྟེན་ནས་བྱུང་བ་ཡོངས་གྲགས་རེད། དེ་ག་ནང་བཞིན་ད་བཀའ་འགྱུར་གྱི་མ་དཔེ་སྐད་གྲགས་ཆེ་ཤོས་གཅིག་ལི་ཐང་བཀའ་འགྱུར་དེ་ཞྭ་དམར་དྲུག་པ་གར་དབང་ཆོས་ཀྱི་དབང་ཕྱུག་གིས་ཞུ་དག་གནང་བ་རེད། དེ་ག་ནང་བཞིན་ད་ད་ལྟ་ཚང་མས་ཀྱི་ཅིག་མ་དཔེ་གཙོ་བོ་ལ་ངོས་འཛིན་ཡ་སྡེ་དགེ་བཀའ་འགྱུར་འདྲ་བོ་ཆ་བཞག་པ་ཡིན་ན་སི་ཏུ་ཆོས་འབྱུང་གིས་ཞུ་དག་གནང་བ་རེད། དེ་ཚོ་ཡོངས་སུ་གྲགས་པ་རེད། ཡོངས་སུ་མ་གྲགས་པ་ནང་ལོགས་ནས་ད་ཀརྨ་པ་སྐུ་ཕྲེང་གོང་མ་དེ་ཚོ་གིས་བཞེངས་གནང་བ་དང་། དེ་ག་ནང་བཞིན་རྒྱལ་ཚབ་སྐུ་ཕྲེང་བཞི་པ་གྲགས་པ་དོན་གྲུབ་དང་རྒྱལ་ཚབ་སྐུ་ཕྲེང་དྲུག་པ་ནོར་བུ་བཟང་པོ་ཁོང་རྣམ་པ་གིས་བཞེངས་བཞག་རྒྱུ་གི་བཀའ་འགྱུར་དང་དེ་འདྲ་ཡང་ཡོད་པ་ལོ་རྒྱུས་ནང་ན་གསལ་གྱི་འདུག་ད་བསྟན་འགྱུར་གྱི་ཆ་ནས་ཞུ་བ་ཡིན་ན། ལོ་རྒྱུས་ཀྱི་ཐོག་ལ་བསྟན་འགྱུར་དང་པོ་དེ་ད་སྣར་ཐང་ནས་བཞེངས་པ་བྱས། དེ་རྗེས་ད་ས་པཎ་སྨོན་ལམ་རྡོ་རྗེ་དང་བུ་སྟོན་དང་ཁོང་རྣམ་པ་གིས་བསྟན་འགྱུར་བཞེངས་པ་རེད། དེ་རྗེས་ལ་ད་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་གིས་བཞེངས་པ་གི་གསེར་བྲིས་ཀྱི་བསྟན་འགྱུར་དེ་སྤྱིར་བཏང་བསྟན་འགྱུར་གྱི་ལོ་རྒྱུས་ཀྱི་ཆ་ནས་ད་བསྟན་འགྱུར་བོད་ལ་བསྟན་འགྱུར་བཞེངས་པ་བཞི་པ་དེ་རེད་ལ། ལྷག་པར་དུ་ད་གསེར་བྲིས་ཀྱིས་བཞེངས་པའི་བསྟན་འགྱུར་དེ་དང་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ཕྱིས་སུ་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་རྒྱལ་དབང་ཀརྨ་པ་སྐུ་ཕྲེང་16པ་རང་བྱུང་རིག་པའི་རྡོ་རྗེ་གིས་ཨ་ནི་ད་བོད་ཀྱི་དགོན་པ་དེ་ཚོ་དང་པོ་གཅིག་རྒྱ་གར་ལ་གཞིས་ཆགས་ཡིན་དུས་ག་ས་དགོན་པ་མང་པོ་ཅིག་གི་གནས་སྟངས་དཔེ་སྐྱོ་བོ་རེད། ཨ་ནི་གསུང་རབ་ལ་སོགས་པ་དེ་ཚོ་ཅིག་མ་འདང་བ་གི་དཀའ་ངལ་ཡོད་རེད་དེ། ཡིན་ནའི་ཀརྨ་པ་16པ་རང་བྱུང་རིག་པའི་རྡོ་རྗེ་གིས་སྐབས་དེ་དུས་ནས་ད་སྡེ་དགེ་བཀའ་འགྱུར་དང་བསྟན་འགྱུར་དེ་ཚོ་ཆ་ཚང་དཔེ་མང་པོ་ཞེ་པོ་ཅིག་ལྡི་ལི་ལ་པར་སྐྲུན་གནང་། པར་སྐྲུན་གནང་ནས་ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་བོད་ཀྱི་དགོན་པ་ཆེ་ཆུང་མང་པོ་ཅིག་ལ་དེ་ནི་ཅིག་བཀའ་འགྱུར་བསྟན་འགྱུར་ཆ་ཚང་བ་རེ་རེ་གནང་བ་དེ་ཨ་ནི་ལོ་རྒྱུས་ཐོག་ལ་ད་དེ་སྔོན་བྱུང་མ་མྱོང་བའི་དེ་འདྲ་ཅིག་ད་ལྟའི་དུས་ཚོད་ལ་ད་རྒྱལ་དབང་ཀརྨ་པ་སྐུ་ཕྲེང་17པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་ཡང་བཀའ་འགྱུར་བསྟན་འགྱུར་དེ་ཚོ་ཆ་ཚང་ཅིག་དྲ་རྒྱ་ནང་ནས་བཅུག་གནང་བ་མ་ཚད། ཅིག་ཁ་པར་གྱི་ནང་ལོགས་ལ་ཡང་དཔེ་ད་དཔེ་ལྟ་ཆོག་ཆོག་འཚོལ་ཆོག་ཆོག་དེ་འདྲའི་བཟོ་གནང་ཡོད་རེད། དེ་ཚོའི་ཆ་ནས་ཡིན་ན་ཡང་ད་རྒྱལ་དབང་ཀརྨ་པ་སྐུ་ཕྲེང་རང་གཙོ་བོར་བྱས་པ་དང་སྒྲུབ་བརྒྱུད་ཀརྨ་སྒར་ཚང་གིས་ཨ་ནི་བཀའ་བསྟན་འགྱུར་ལ་ཞབས་འདེགས་གལ་ཆེན་ཅིག་ཕུལ་གནང་བ་རེད་ལ། དེ་ནས་ཡང་སྒྲུབ་བརྒྱུད་ཀརྨ་སྒར་ཚང་གིས་ཅིག་ད་བོད་བརྒྱུད་ནང་བསྟན་གྱི་ཆོས་དང་མན་ངག་ལ་ཡང་དམིགས་བསལ་གྱི་ཞབས་འདེགས་ཞུས་པའི་སྐོར་ལ་ཞུས་པ་ཡིན་ན། དཔེར་ན་ད་བོད་ལ་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ཡོད་རེད། དེའི་ནང་ལོགས་ནས་དཔེར་ན་ད་ཞི་བྱེད་ཀྱི་གཙོ་བོ་གཅིག་དེ་གཅུགས་རེད། ད་ཞི་བྱེད་ཀྱི་གཙོ་བོ་གཅུགས་འདྲ་བོ་ཆ་བཞག་པ་ཡིན་ན། ཀརྨ་པ་རང་བྱུང་རྡོ་རྗེ་འདྲ་བོ་ཆ་བཞག་པ་ཡིན་ན་གཅུགས་ཀྱི་ལོ་རྒྱུས་ཐོག་ལ་གཅུགས་ཞུ་དག་གནང་མཁན་དང་གཅུགས་དར་སྤེལ་གནང་མཁན་གཙོ་བོ་ཅིག་རེད་ཟེར་ནས་ད་མཁས་པ་མང་པོ་ཅིག་གིས་གསུངས་ཡོད་རེད་ལ། ལྷག་པར་དུ་དེ་ནས་ཕྱིས་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོ་གི་སློབ་མ་རྟོགས་ལྡན་འཇམ་དཔལ་རྒྱ་མཚོ་དང་། དེ་ག་ནང་བཞིན་ཅིག་སྤྲེལ་ཆུང་ཆོས་ཀྱི་རྒྱ་མཚོ་དང་དེ་ལ་སོགས་པ་དེ་གཅུགས་སྤེལ་མཁན་གཙོ་བོ་རེད། ད་ལྟ་བོད་ལ་ཅིག་གཅུགས་དཔེ་མ་སྲིད་དར་ཁྱབ་ཆེན་པོ་དང་ད་ལྟའི་ཆར་ཕྱི་རྒྱལ་གྱི་མི་དེ་ཚོ་ལ་ཡང་གཅུགས་ལ་དམིགས་བསལ་གྱི་དོ་སྣང་སླེབས་ཡ། དེ་ཚོ་ཅིག་གཅུགས་ཀྱི་བསྟན་པ་དེ་ད་ལྟ་བར་དུ་གནས་བསྡད་ཡ་དང་དེ་ཡང་བརྒྱུད་པ་གཙང་མ་ཅིག་གནས་པ་དེ་ཨ་ནི་ཡང་ཀརྨ་སྒར་ཚང་གི་བླ་མ་དེ་ཚོ་ལ་འབྲེལ་བ་ཆེན་པོ་ཡོད་པ་ཅིག་དེའི་རྗེས་ལ་ཡང་ཅིག་ཤངས་པ་འདྲ་བོ་ཆ་བཞག་པ་ཡིན་ན་ཡང་ད་ཤངས་པ་དེ་སྤྱིར་བཏང་དྭགས་པོ་བཀའ་བརྒྱུད་རང་ད་མ་རེད་དེ། ཡིན་ན་ཡང་དྭགས་པོ་བཀའ་བརྒྱུད་དང་ཤངས་པ་གཉིས་དེ་དར་ཡ་ཡང་དུས་མཉམ་ལ་དར་བ་རེད། ཨ་ནི་ཆོས་དེ་ཚོ་ཡང་ཅིག་ནཱ་རོ་ཆོས་དྲུག་དང་ནི་གུ་ཆོས་དྲུག་ཕྱག་ཆེན་དེ་ཚོ་གང་ལ་གང་འཚམ་འདྲ་བོ་རེད། ལྷག་པར་དུ་ཅིག་མཁས་གྲུབ་ཁྱུང་པོ་རྣམ་རྒྱལ་གྱི་སློབ་མ་རྔོག་ལྕོག་པ་རང་དྭགས་པོ་རིན་པོ་ཆེ་གི་སློབ་མ་ཆགས་པ་ཡིན་པ་སོང་ཙང་དེ་གཉིས་གཉིས་ཀྱི་འབྲེལ་བ་དེ་གནའ་སྔ་མ་ནས་ཡོད་པ་ཅིག་ཕྱིས་སུ་ད་ཅིག་ཤངས་པའི་ཆོས་དེ་དེ་ནི་དགེ་ལུགས་དང་ས་སྐྱ་དང་ཇོ་ནང་དང་དེ་ཚོ་ཆ་ཚང་ལ་བརྒྱུད་པ་རེད་དེ། དེ་ཚོ་ཆ་ཚང་གིས་ད་ཉམས་ལེན་གནང་གི་ཡོད་རེད། དེ་འདྲ་རེད་དེ། ཕྱིས་དམིགས་བསལ་ད་ཀརྨ་བཀའ་བརྒྱུད་འདྲ་བོ་ཆ་བཞག་པ་ཡིན་ན་ཤངས་པ་བཀའ་བརྒྱུད་རང་ཉམས་ལེན་གནང་ཡག་གི་དེ་ནི་དགོན་པ་ཡང་ཡོད་རེད་ལ། ཤངས་པ་བཀའ་བརྒྱུད་རང་གི་སྒྲུབ་ཁང་ཡང་ཡོད་པ་རེད། འཇམ་མགོན་བློ་གྲོས་དོན་ཡོད་དེ་ཁོང་རྣམ་པ་གིས་ཤངས་པ་བཀའ་བརྒྱུད་ཀྱི་ཡིག་ཆ་གལ་ཆེན་མང་པོ་ཡང་མཛད་པ་རེད། དེ་བྱས་ཙང་ནི་ཀརྨ་སྒར་ཚང་གིས་ཡང་ཤངས་པ་བཀའ་བརྒྱུད་ལ་ཡང་ཞབས་འདེགས་གལ་ཆེན་ཞུས་པ་རེད། དེ་ནས་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ཀྱི་ནང་ལོགས་ནས་གཅིག་དེ། ད་ལྟ་མཁས་གྲུབ་ཨོ་རྒྱན་པ་ནས་བརྒྱུད་པའི་རྡོ་རྗེ་གསུམ་གྱི་བསྙེན་སྒྲུབ་རེད། ད་རྡོ་རྗེ་གསུམ་གྱི་བསྙེན་སྒྲུབ་དེ་སྤྱིར་བཏང་མཁས་གྲུབ་ཨོ་རྒྱན་པ་གི་སློབ་མ་དེ་ཚོ་གིས་ཕྱག་དཔེ་དུ་གནང་ཡོད་རེད་དེ། ཡིན་ན་ཡང་ཕྱིས་སུ་བར་དུ་མུ་མཐུད་ནས་བཞུགས་བསྡད་ཡག་གི་བརྒྱུད་པ་དེ་གཙོ་བོ་ཀརྨ་པ་རང་བྱུང་རྡོ་རྗེ་ནས་མར་བརྒྱུད་པ་དེ་རེད། ཀརྨ་པ་རང་བྱུང་རྡོ་རྗེ་གིས་ཡང་རྡོ་རྗེ་གསུམ་གྱི་བསྙེན་སྒྲུབ་ཀྱི་སྐོར་ལ་ཡིག་ཆ་མང་པོ་མཛད་གནང་བ། དེ་ཡིག་ཆ་རྙིང་པ་དེ་ཚོ་སྔོན་མ་བར་ཐག་ཅིག་ལ་ད་བོར་བརླག་ཤོར་ས་རེད་དེ། ད་དེང་སང་དེ་ཚོ་གཞི་ནས་ཡང་རྙེད་སོན་བྱུང་འདུག་དེ་ཚོ་ལ་མཇལ་ཡོང་དུས་སྐབས་སུ་ཡང་ཅིག་ཀརྨ་པ་སྐུ་ཕྲེང་ན་རིམ་གྱིས་ཡང་རྡོ་རྗེ་གསུམ་གྱི་བསྙེན་སྒྲུབ་ལ་ཡང་ཞབས་འདེགས་ཆེན་པོ་ཞུས་གནང་བ་དེ་འདྲ་རེད་འདུག་དེ་ག་ནང་བཞིན་ཇོ་ནང་འདྲ་བོ་ཆ་བཞག་པ་ཡིན་ན་ཡང་དེ་བར་ཐག་ཅིག་ལ་ཇོ་ནང་ཏཱ་ར་ནཱ་ཐ་གི་གདན་ས་དེ་ཚོ་གཏོར། དེ་འདྲ་བྱས་ནས་ཅིག་ཇོ་ནང་གི་བསྟན་པ་དེ་དཔེ་མ་སྲིད་ཉག་ཕྲ་བོ་ཆགས་དུས་སྐབས་སུ། ད་ལྟ་ཏྲེ་བོ་སྐུ་ཕྲེང་གསུམ་པ་བསྟན་འཛིན་དར་རྒྱས་ཀྱིས་ཀཿཐོག་རིག་འཛིན་ཚེ་དབང་ནོར་བུ་ལ་ད་ལྟ་གཙང་ལ་ཡང་ཇོ་ནང་གི་བླ་མ་དེ་འདྲ་ཅིག་བཞུགས་ཡོད་རེད། དེའི་སྐུ་མདུན་ནས་ཁྱེད་ཀྱིས་ནི་ཇོ་ནང་གི་ཁྲིད་དེ་ཚོ་གསན་ཐུབ་པ་བྱུང་བ་ཡིན་ན་ཇོ་ནང་གི་བསྟན་པ་ལ་ཡང་དཔེ་མ་སྲིད་ཕན་ཐོགས་ཆེན་པོ་བྱུང་གི་རེད་ཟེར་ནས་བཀའ་སློབ་ལམ་སྟོན་གནང་། དེ་གནང་བ་ལ་བརྟེན་ནས་དེ་ནི་ཀཿཐོག་རིག་འཛིན་ཚེ་དབང་ནོར་བུ་གིས་ཇོ་ནང་གི་བླ་མ་དེའི་མདུན་ནས་ཇོ་ནང་གི་ཁྲིད་དེ་ཚོ་གསན། དེ་ཡིས་བྱས་ནས་ད་ཇོ་ནང་གི་དབང་ལུང་མན་ངག་གི་བརྒྱུད་པ་དེ་ཚོ་མང་པོ་ཅིག་གནས་ཐུབ་པ་བྱུང་རེད། དེ་རྒྱུ་མཚན་གྱིས་བྱས་ན་ད་ལྟ་ ཇོ་ནང་གི་བླ་བརྒྱུད་གསོལ་འདེབས་དེ་ཚོ་ནང་ལོགས་ནས་ཀྱང་ཀཿཐོག་རིག་འཛིན་ཚེ་དབང་ནོར་བུ་བྱས། དེ་ནས་སི་ཏུ་ཆོས་འབྱུང་བྱས། ཀརྨ་པ་བདུད་འདུལ་རྡོ་རྗེ་དང་སི་ཏུ་པདྨ་ཉིན་བྱེད་དང་དེ་ཚོ་མང་པོ་ཅིག་ཀརྨ་བཀའ་བརྒྱུད་ཀྱི་བླ་མ་མང་པོ་ཅིག་བླ་བརྒྱུད་ལ་ཞུ་དགོས་ཡ་གི་རྒྱུ་མཚན་དེ་ཡང་དེ་རེད། དེ་ག་ནང་བཞིན་ཅིག་ད་གསང་སྔགས་རྙིང་མ་འདྲ་བོ་ཆ་བཞག་པ་ཡིན་ན་བསྟན་པ་ཕྱི་དར་གྱི་སྐབས་སུ་ད་གཙོ་བོ་བཀའ་མ་དང་གཏེར་མ་གཉིས་ནང་ནས་གཏེར་མ་དེ་དར་ཁྱབ་ཆེ་ཡ་ཡོད་རེད། གཏེར་མ་དེ་དར་ཁྱབ་ཆེ་ཡིན་དུས་སྐབས་སུ་ད་དེ་ཚོ་གཏེར་སྟོན་མང་པོ་ཅིག་ལ་དངོས་འབྲེལ་ཁོ་རང་གཏེར་ཆོས་དེ། གཏེར་ཆོས་ལ་ཅིག་གཏེར་སྟོན་ལ་རྒྱབ་སྐྱོར་གནང་། གཏེར་ཆོས་དེ་ཚོ་ཉམས་བཞེས་གནང་། དེ་ཚོ་ད་གཏེར་ཆོས་ཁྱབ་པ་ལ་འགྲོ་ཡ་གཙོ་བོ་འདྲ་བོ་ཅིག་ཀརྨ་པ་སྐུ་ཕྲེང་གཙོ་བོར་བྱས་པ་ད་ཀརྨ་བཀའ་བརྒྱུད་སྤྱིར་བཏང་བཀའ་བརྒྱུད་ཀྱི་བླ་མ་དེ་དེའི་ནང་ནས་ཀྱང་ཀརྨ་པ་སྐུ་ཕྲེང་ན་རིམ་དེ་ཚོ་དཔེ་མ་སྲིད་ཤུགས་རྐྱེན་ཆེན་པོ། ལྷག་པར་དུ་ད་ཀརྨ་པ་རང་བྱུང་རྡོ་རྗེ་འདྲ་བོ་ཆ་བཞག་ན་གསང་སྔགས་རྙིང་མ་གི་ཉམས་ལེན་གཙོ་བོ་རྫོགས་པ་ཆེན་པོ་ཟེར་ཡ་དེ་ད་ལོ་རྒྱུས་ཀྱི་ཐོག་ལ་ཅིག་ཐོག་མར་དཔེ་མ་སྲིད་ཁྱབ་སྤེལ་དྲག་པོ་གནང་མཁན་དེ་ཀརྨ་པ་རང་བྱུང་རྡོ་རྗེ་རེད། རྒྱུ་མཚན་དེ་བྱས་ན་ད་ལོ་རྒྱུས་མང་པོ་ཅིག་ནང་ལོགས་ལ། ཨ་ནི་གསང་སྔགས་རྙིང་མ་རྒྱུད་ཐལ་འགྱུར་ཟེར་ཡ་དེའི་ནང་ལོགས་ལ་ས་ལ་གནས་པའི་བྱང་སེམས་ཀྱིས་རྒྱ་མཚོའི་བར་དུ་སྤེལ་བར་གྱིས་ཟེར་ཡ་གི་དེ་ལུང་བསྟན་དེ་ཀརྨ་པ་རང་བྱུང་རྡོ་རྗེ་རེད། གང་ཡིན་ཟེར་ན་ཀརྨ་པ་རང་བྱུང་རྡོ་རྗེ་གི་དུས་ཚོད་ལ་རྫོགས་པ་ཆེན་པོ་དེ་དཔེ་ད་ཅིག་བོད་ཙམ་མ་ཡིན་པ་སོག་པོ་དང་དེ་ཚོ་ག་བ་ག་ས་ལ་ཁྱབ་སྤེལ་བྱུང་རེད། དེ་འདྲ་བཤད་ཡ་གི་ལུགས་སྲོལ་ཡོད་རེད། དེ་བྱས་ཙང་ད་ཀརྨ་པ་རང་བྱུང་རྡོ་རྗེ་གི་དུས་ཚོད་ལ་རྫོགས་པ་ཆེན་པོ་གི་བསྟན་པ་དེ་འདྲ་སྤེལ་ཡ་དེ་རྙིང་མ་རང་གི་ལོ་རྒྱུས་ཀྱི་ངོས་ནས་བཤད་པ་ཡིན་ན་གལ་ཆེན་པོ་ཡིན་པའི་རྒྱུ་མཚན་གང་ཡིན་ཟེར་ན། ད་སྐབས་དེ་དུས་འབྲི་གུང་དཔལ་འཛིན་ལ་སོགས་པ་གི་རྩོད་མེད་ཀྱི་མཁས་པ་མང་པོ་ཅིག་གིས་ཡང་རྙིང་མ་ལ་དཔེ་དགག་པ་ཞེ་པོ་གནང་གི་ཡོད་རེད། ཡིན་ན་ཡང་ད་ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་གིས་ཨ་ནི་དགག་པ་གནང་བའི་ཚབ་ལ་རྙིང་མ་གི་ཅིག་ད་རྫོགས་པ་ཆེན་པོ་དང་གཏེར་ཆོས་དང་དེ་ཚོ་ཆ་ཚང་ལ་ངོས་ལེན་དང་རྒྱབ་སྐྱོར་གནང་ནས་དཔེ་ཁྱབ་སྤེལ་རྒྱ་ཆེན་པོ་ཞེ་པོ་གནང་བ་དེ་ཡང་ཅིག་རྙིང་མ་གི་བསྟན་པ་ལ་ཕན་པ་རྒྱ་ཆེན་པོ་བྱུང་ཡོད་རེད་ལ། ཨ་ནི་ཕྱིས་སུ་འདྲ་བོ་ཆ་བཞག་པ་ཡིན་ན་ཡང་ད་ཅིག་ཁམས་ཀྱི་ཕྱོགས་ལ་ད་རྙིང་མའི་གདན་ས་གཙོ་བོ་དེ་བཀའ་དཔལ་རྫོགས་གསུམ། དེ་འདྲ་ལབ་ཀྱི་ཡོད་རེད། དེའི་ནང་ལོགས་ནས་ད་དཔལ་ཡུལ་ཆགས་སྟངས་ཀྱི་དཔལ་ཡུལ་ཀུན་བཟང་ཤེས་རབ་དང་། དེ་ནས་རྫོགས་ཆེན་ཆགས་སྟངས་ཀྱི་རྫོགས་ཆེན་པདྨ་རིག་འཛིན། དེ་ལ་སོགས་པ་དེ་ཚོ་ཡང་མཁས་གྲུབ་ཀརྨ་ཆགས་མེད་ཀྱི་སློབ་མ་རེད། དེ་ཡང་གཅིག་མཁས་གྲུབ་ཀརྨ་ཆགས་མེད་དང་ཆོས་འབྲེལ་ཡོད་པ་གཅིག་པུ་མ་ཡིན་པ། དེ་ཚོ་གི་བླ་མ་གཙོ་བོ་ཡོད་ན་མེད་ན་གཅིག་དེ་མཁས་གྲུབ་ཀརྨ་ཆགས་མེད། མཁས་གྲུབ་ཀརྨ་ཆགས་མེད་རང་གིས་ཁོང་རྣམ་པ་གསོ་སྐྱོང་གནང་བསྡད་པ་དེ་འདྲ་རེད། དེ་བྱས་ཙང་ཨ་ནི་དེ་ཚོ་གི་བྱས་ན་ཡང་ད་ཅིག་རྙིང་མ་གི་བསྟན་པ་ལ་ཀརྨ་པ་སྐུ་ཕྲེང་ན་རིམ་གཙོ་བོར་བྱས་པ་གི་ད་ཀརྨ་བཀའ་བརྒྱུད་ཀྱི་བླ་མ་དེ་ཚོ་གིས་ཞབས་འདེགས་རྒྱ་ཆེན་པོ་ཞུས་གནང་བ་དེ་འདྲ་བྱུང་འདུག་ད་རིག་གནས་ཀྱི་ཆ་ནས་བཤད་པ་ཡིན་ན། བོད་ལ་ཅིག་རྒྱ་གར་གྱི་བཤད་སྟངས་གཞིར་བཞག་བྱས་ནས་རིག་གནས་ཆེ་བ་དེ་ལ་བཟོ་གསོ་སྒྲ་ཚད་མ་ནང་དོན་རིག་པ་དེ་འདྲ་བྱས་ནས་ལྔ་ལ་བརྩི་གི་ཡོད་རེད། ད་དེ་འདྲ་བོ་ཆ་བཞག་པ་ཡིན་ན། ཀརྨ་བཀའ་བརྒྱུད་ཀྱིས་བོད་ཀྱི་རིག་གནས་ལ་ཞབས་འདེགས་གལ་ཆེན་དེ་འདྲ་མང་པོ་ཅིག་ཞུས་གནང་བ་རེད། དཔེ་མཚོན་བཞག་པ་ཡིན་ན་དཔེར་ན་ད་བཟོ་རིག་པ་འདྲ་བོ་ཆ་བཞག་པ་ཡིན་ན། དཔེར་ན་ད་བོད་ལ་ཕྱིས་སུ་ད་དགོན་པ་ཆེན་པོ་དེ་འདྲ་མང་པོ་ཅིག་ལ་གོས་སྐུ་འགྲེམས་སྟོན་གནང་ཡ་ཡོད་རེད། གོས་སྐུ་འགྲེམས་སྟོན་གནང་ཡ་གི་ལུགས་སྲོལ་ཡོད་རེད། ད་གོས་སྐུ་འགྲེམས་སྟོན་གནང་ཡ་གི་ལུགས་སྲོལ་དེ་ཡང་ཚང་མས་ཚོགས་མི་ཡོངས་གྲགས་ལ་ཁས་ལེན་བྱེད་ཀྱི་ཡོད་རེད། ཐོག་མར་དེ་འདྲ་གསར་གཏོད་གནང་མཁན་དེ་ཀརྨ་པ་བཞི་པ་རོལ་པ་རྡོ་རྗེ་རེད། དེ་ག་ནང་བཞིན་ཡང་བོད་ལ་ད་ཅིག་ཐང་ག་བྲིས་ཡ་ལ་སོགས་པ་དང་དེ་ཚོ་རི་མོ་དེ་དཔེ་ཡང་དར་ཁྱབ་ཆེན་པོ་གཅིག་རེད། ཡང་བོད་ལ་འདྲ་བོ་ཆ་བཞག་ན་རི་མོའི་ལུགས་སྲོལ་གཙོ་བོ་གྲགས་ཆེ་ཤོས་འདྲ་བོ་དེ་སྨད་བྲིས་ཆེ་བྲིས་སྒ་བྲིས་གསུམ་ཡོད་རེད། དེའི་ནང་ལོགས་ནས་ད་སྒ་བྲིས་དེ་དམིགས་བསལ་ཅིག་དེང་རབས་ཀྱི་རྣམ་པ་ཡོད་པ། དེ་ལ་རྒྱ་ནག་དང་བོད་དང་ཀ་ཤི་མིར་དང་བལ་ཡུལ་དང་དེ་ཚོ་མང་པོ་ཅིག་གི་རིག་གཞུང་གི་ལེགས་ཆ་ཡང་འདུས་བསྡད་པ། དེ་འདྲའི་གི་དམིགས་བསལ་གྱི་རི་མོ་ཅིག་ཡོད་རེད། དེ་རི་མོ་གི་ལུགས་དེ་ཡང་ད་ཀརྨ་བཀའ་བརྒྱུད་ཀྱིས་གསར་གཏོད་གནང་བ་རེད། དེ་ཡང་ཕལ་ཆེར་ད་ཀརྨ་པ་སྐུ་ཕྲེང་བརྒྱད་པ་གི་སྐུ་ཚེ་སྨད་དེ་པ་ཅིག་ལ་བྱུང་རྒྱུ་དེ་འདྲ་རེད། དེ་གི་བརྒྱུད་པ་དེ་ཡང་ད་ལྟ་བར་དུ་ཡོད་པ་རེད། དེ་ག་ནང་བཞིན་ད་བོད་ལ་གསོ་བ་རིག་པ་འདྲ་བོ་ཆ་བཞག་ན། ཀརྨ་པ་རང་བྱུང་རྡོ་རྗེ་གིས་མཛད་བཞག་མཁན་སྨན་མིང་རྒྱ་མཚོ་དེ་ད་ཚང་མས་ཁུངས་བཅོལ་ས་གཅིག་རེད། དེ་ག་ནང་བཞིན་ཕྱིས་སུ་ད་བོད་ལ་གསོ་བ་རིག་པ་གི་བརྒྱུད་པ་གཙོ་བོ་གཉིས་བཤད་ཡོད་རེད། གཅིག་དེ་བྱང་ལུགས། གཅིག་དེ་ཟུར་ལུགས་ཟེར། དེ་ཟུར་ལུགས་དེ་དང་པོ་གཅིག་ཟུར་མཁར་བ་མཉམ་ཉིད་རྡོ་རྗེ། ཟུར་མཁར་བ་མཉམ་ཉིད་རྡོ་རྗེ་དེ་ཞྭ་དམར་བཞི་པ་སྤྱན་སྔ་ཆོས་གྲགས་ཀྱི་སློབ་མ་རེད། དེ་གིས་གསར་གཏོད་གནང་བ་རེད། དེ་རྦད་དེ་ཁོ་རང་འཕེལ་རྒྱས་བཏང་མཁན་དེ་ཟུར་མཁར་བ་བློ་གྲོས་རྒྱལ་པོ་ལབ་ན་མི་འདུག་ཀརྨ་ལེགས་བཤད་མཚོ་རེད། ཀརྨ་ལེགས་བཤད་མཚོ་དེ་ཀརྨ་པ་བརྒྱད་པ་མི་འགྱུར་རྡོ་རྗེ་གི་སློབ་མ་རེད། དེ་བྱས་ཙང་ཨ་ནི་དེ་གི་ཆ་ནས་ཡང་ད་ཅིག་གསོ་བ་རིག་པའི་ཐད་ལ་ཡང་ཀརྨ་བཀའ་བརྒྱུད་ཀྱི་ཞབས་འདེགས་གལ་ཆེན་དེ་འདྲ་ཞུས་པ་རེད། སྒྲ་རིག་པ་འདྲ་བོ། སྒྲ་རིག་པ་ལབ་ན་མི་འདུག་གང་ལྟར་རིག་གནས་ཀྱི་ཆ་ནས་བཤད་པ་ཡིན་ན་ཡང་ཀརྨ་བཀའ་བརྒྱུད་ཀྱི་ད་ཞབས་འདེགས་དེ་ཚོ་དཔེ་གལ་ཆེན་པོ་རེད། རྒྱུ་མཚན་གང་ཡིན་ཟེར་ན། ད་སྤྱིར་བཏང་ཐོག་མར་རིག་གནས་དེ་ད་ས་སྐྱ་པཎྜི་ཏ་དང་དེ་ནས་ཤུག་པ་ཡབ་སྲས་ལ་བརྟེན་ནས་དབུ་བརྙེས་པ་རེད། དེ་རྗེས་སུ་དེ་ཞྭ་ལུ་ལོ་ཙཱ་བ་ལ་བརྒྱུད། དེ་ཞྭ་ལུ་ལོ་ཙཱ་བ་འདྲ་བོ་ཆ་བཞག་ན་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོ་གིས་བོད་གངས་ཅན་ལྗོངས་ན་རིག་གནས་འདྲ་བའི་སློབ་དཔོན་ལ་མངའ་གསོལ། དེ་ལ་བརྟེན་ནས་ནི་ཞྭ་ལུ་ལོ་ཙཱ་བ་མཛད་པ་འཕྲིན་ལས་རྒྱས་ཡ་དང་། དེ་ལ་ནི་ཞྭ་དམར་བཞི་པ་སྤྱན་སྔ་ཆོས་གྲགས་ལ་སོགས་པ་གིས་ཡང་རྒྱབ་སྐྱོར་གནང་ནས་ཁོང་མཛད་པ་འཕྲིན་ལས་དཔེ་རྒྱ་ཆེན་པོ་བྱུང་། དེའི་རྗེས་ལ་ད་ཅིག་རིག་གནས་དེ་ཞྭ་ལུ་ནས་ཚུར་ཡང་ཀརྨ་བཀའ་བརྒྱུད་ལ་རྒྱུན་འཇོག་འདྲ་པོ་ཞིག་རེད། ཀརྨ་པ་བརྒྱད་པ་མི་འགྱུར་རྡོ་རྗེ་གིས་ཡང་སྐྱོ་སྟོན་ལོ་ཙཱ་བ་མདུན་ནས་སྒྲ་དེ་ཚོ་གསན། སྒྲ་དེ་ཚོ་ལ་འགྲེལ་པ་དེ་འདྲ་བྲིས་གནང་ཡོད་རེད་ལ། ལྷག་པར་དུ་ད་དཔལ་ཁང་ལོ་ཙཱ་བ་དང་དེ་ཚོ་དང་བཅས་ནས་ཅིག་བར་སྐབས་ལ་རིག་གནས་ཀྱི་བརྒྱུད་པ་དེ་ས་སྐྱ་ནས་ཀརྨ་བཀའ་བརྒྱུད་ལ་བརྒྱུད། དེ་ཀརྨ་བཀའ་བརྒྱུད་ནས་ཡང་ཅིག་ གོང་ས་ལྔ་པ་དང་སྡེ་སྲིད་སངས་རྒྱས་རྒྱ་མཚོ་ལ་སོགས་པ། ཨ་ནི་སྨིན་གླིང་ལོ་ཆེན་དྷརྨ་ཤྲཱི་ལ་སོགས་པ་དེ་ཚོ་ལ་བརྒྱུད། ཨ་ནི་དེ་ཚོ་ནས་ཡང་ད་ཆབ་མདོ་དང་སྡེ་དགེ་དང་དེ་ཚོ་ཁམས་ལ་བརྒྱུད། བསོད་བདེ་ཆོས་འབྱུང་དང་དེ་ཚོ་ལ་བཀག་པ། བསོད་བདེ་ཆོས་འབྱུང་དང་དེ་ཚོ་ནས་ཡང་ཅིག་ད་ལྟ་འཇམ་དབྱངས་བཞད་པ་དཀོན་མཆོག་འཇིགས་མེད་ལ་སོགས་པ་ལ་མར་བརྒྱུད་ནས། ཨ་ནི་མདོ་སྨད་ཨ་མདོ་ཡུལ་ལ་ཆགས་ཡ་དང་། ཨ་ནི་དེ་ཡང་ནང་བཞིན་ཀརྨ་བཀའ་བརྒྱུད་ནས་དེ་གྲུབ་ཆེན་ཟླ་བ་སེང་གེ་ཡིན་ཟེར། ཁོང་ལ་བརྟེན་ནས་ཡང་འབྲུག་ལ་ཡང་བོད་ཀྱི་རིག་གནས་དར་བ་དེ་འདྲ་བྱས་ཡིན་དུས་སྐབས་སུ། ད་ཅིག་བར་ཐག་ད་རིག་གནས་ཀྱི་བརྒྱུད་པ་དེ་ཡང་ཀརྨ་བཀའ་བརྒྱུད་ནས་བརྒྱུད་པ་དེ་འདྲ་རེད། ད་ཆེས་དཔེར་ན་ད་དག་ཡིག་སྐད་གྲགས་ཆེ་ཤོས་དེ་དཔལ་ཁང་ལོ་ཙཱ་བ་གི་མཛད་འཇུག་རེད། དེ་ཡང་ནང་བཞིན་སུམ་རྟགས་སྐད་གྲགས་ཆེ་ཤོས་འགྲོ་བ་དེ་བསོད་བདེ་ཆོས་འབྱུང་གིས་མཛད་བཞག་རྒྱུ་མུ་ཏིག་ཕྲེང་མཛེས་རེད། སྙན་ངག་གི་འགྲེལ་པ་སྐད་གྲགས་ཆེ་ཤོས་དེ་ཁམས་སྤྲུལ་བསྟན་འཛིན་ཆོས་ཀྱི་ཉི་མ་གིས་མཛད་པ་རེད་ལ། དེ་ཡང་སི་ཏུ་པཎ་ཆེན་ཆོས་ཀྱི་འབྱུང་གནས་ཀྱི་ཞལ་གདམས་གཞིར་བཞག་བྱས་ནས་མཛད་པ་ཡིན་པ་སོང་ཙང་། སྙན་ངག་གི་འགྲེལ་པ་ཡང་སྐད་གྲགས་ཆེ་ཤོས་འགྲོ་བ་ཅན། ལྷག་པར་དུ་སྒྲ་རིག་པ་འདྲ་བོ་ཆ་བཞག་པ་ཡིན་ན། ད་ཅིག་ཆེས་སུ་བོད་གངས་ཅན་གྱི་ལྗོངས་ལ་ཡང་ཚང་མས་ད་སྒྲ་རིག་པ་ཁུངས་བཅོལ་ས་འདྲ་བོ་དེ་སི་ཏུ་ཆོས་ཀྱི་འབྱུང་གནས་ཀྱིས་བསྒྱུར་མཛད་གནང་བཞག་རྒྱུ་ད་སྒྲ་གི་འགྲེལ་པ་དང་སྒྲ་གི་བསྟན་བཅོས་དེ་ཚོ་རེད་ལ། དེ་ཁྲིད་གཞུང་ལུང་གཞུང་དེ་ཚོ་ཡང་གཙོ་བོ་ད་སི་ཏུ་ཆོས་ཀྱི་འབྱུང་གནས་ལ་བརྟེན་ནས་དར་བ་དེ་འདྲ་རེད། དེ་སི་ཏུ་ཆོས་ཀྱི་འབྱུང་གནས་གཅིག་པུ་མ་ཡིན་པ་ཕྱིས་སུ་ཡང་ད་ཅིག་ཉེ་དུས་སུ་ཡང་བོད་ལ་ད་སྒྲ་རིག་པ་ཁྲིད་གནང་མཁན་ད་ཚང་མས་ཁུངས་བཅོལ་ས་འདྲ་བོ་དེ་གཙོ་བོ་ཁྲོ་རུ་ཚེ་རྣམ་རེད། ཁྲོ་རུ་ཚེ་རྣམ་འདྲ་བོ་ཆ་བཞག་པ་ཡིན་ན་ཡང་ཀརྨ་བཀའ་བརྒྱུད་རེད། དེ་ཡིན་དུས་སྐབས་སུ་ད་ལྟ་ཅིག་སྒྲ་རིག་པ་གི་བཤད་རྒྱུན་ཡོང་རྒྱུ་དེ་གཙོ་བོ་ཀརྨ་བཀའ་བརྒྱུད་ལ་བརྟེན་ནས་བྱུང་བསྡད་པ་དང་གནས་བསྡད་པ་དེ་འདྲ་རེད། དེ་ནས་ཡང་ཀརྨ་ཀམ་ཚང་གི་ཅིག་རྒྱལ་སྤྱི་རང་བཞིན་གྱི་ལོ་རྒྱུས་ཀྱི་གལ་གནད་འདྲ་བོ་སྐོར་ལ་ཞུ་བ་ཡིན་ན། དཔེར་ན་ད་སྔོན་མ་ཅིག་རྒྱ་དང་བོད་དང་མི་ཉག་ད་ལྟ་དེ་རྒྱ་ནག་དང་བོད་གཉིས་ཀྱི་ས་མཚམས་ལ་ཨ་ནི་རྒྱ་མི་གི་ཤི་ཤ་བོད་པ་གི་མི་ཉག་ཡོངས་གྲགས་ལ་ཐང་གུད་ལབ་ཡག་ཡང་རྒྱལ་ཁབ་དཔེ་སྟོབས་ཤུགས་ཆེན་པོ་ཅིག་རེད། དཔེར་ན་སྐབས་དེ་དུས་ད་ཅིག་འཛམ་བུ་གླིང་ལ་བཙན་རྒྱལ་རིང་ལུགས་སྟོབས་ཤུགས་ཆེ་ཤོས་ཅིག་སོག་པོ་རེད་ལབ་ཀྱི་རེད་ལ། སོག་པོ་གི་དམག་དཔུང་སོག་པོ་རྒྱལ་པོ་དང་པོ་ཇིང་གིས་ཁཱན་གྱིས་ཡང་མི་ཉག་ལ་ལོ་20་རིང་ལ་དམག་འཁྲུག་བརྒྱབ་ནས། མཐའ་མ་ད་མི་ཉག་གཏོར་ཐུབ་ཅིག་བྱུང་བ་རེད། དེ་འདྲ་གི་རྒྱལ་ཁབ་སྟོབས་ཤུགས་ཆེན་པོ་ཞིག་རེད། དེ་ལ་ཡང་ད་བོད་བརྒྱུད་ནང་བསྟན་དང་པོ་སྤེལ་མཁན་དེ་ཀརྨ་པ་དང་པོ་དུས་གསུམ་མཁྱེན་པ་ཆགས་དེ་རེད། ཀརྨ་པ་དང་པོ་དུས་གསུམ་མཁྱེན་པ་གི་མཚན་སྙན་གྲགས་གསན་ནས། ཨ་ནི་མི་ཉག་གི་རྒྱལ་པོ་རིན་རྫོང་ཡིན་ཟེར་དེ་གིས་ཨ་ནི་ཁྱེད་དངོས་སུ་ཕེབས་རོགས་གྱིས། ཁྱེད་དངོས་སུ་ཕེབས་མ་ཐུབ་ནའི་ཁྱེད་ཀྱི་སློབ་མ་བཏང་རོགས་གྱིས་ཟེར་ནས་དེ་འདྲ་ཞུ་བ་བརྒྱབ་པ་ཡིན་པ་སོང་ཙང་། ཨ་ནི་ཀརྨ་པ་དུས་གསུམ་མཁྱེན་པ་གིས་ཁོང་རང་གི་སློབ་མ་དགེ་བཤེས་གཙང་པོ་བ་ཟེར་བ་དེ་མངགས། དེ་མངགས་ནས་ནི་ཅིག་དེ་གིས་མི་ཉག་གི་ཡུལ་ལ་ཡང་བོད་བརྒྱུད་ནང་བསྟན་སྤེལ། དེ་སྤེལ་བ་ལ་བརྟེན་ནས་ད་ཅིག་ཕྱིས་སུ་ཡང་འབའ་རོམ་བཀའ་བརྒྱུད་ཀྱི་བླ་མ་ཏི་ཤྲི་རས་པ་ལ་སོགས་པ་གཞན་པ་ཡང་མཛད་པ་འཕྲིན་ལས་རྒྱས། དེ་འདྲ་བྱུང་བ་རེད། མི་ཉག་ལ་ཡང་ད་བོད་བརྒྱུད་ནང་བསྟན་དང་པོ་སྤེལ་མཁན་དེ་ཀརྨ་པ་དང་པོ་དུས་གསུམ་མཁྱེན་པ་ཆགས་བསྡད་ཡོད་རེད་ལ། སོག་པོ་ལ་ཡང་ཅིག་བོད་བརྒྱུད་ནང་བསྟན་སྤེལ་མཁན། ད་དང་པོ་སོག་པོ་དང་བོད་བརྒྱུད་ནང་བསྟན་གྱི་འབྲེལ་བ་འཛུགས་མཁན་དེ་ཨ་ནི་ས་སྐྱ་པཎྜི་ཏ་དང་འབྲུག་ཁུང་ཆོས་འཕགས་རེད་དེ། ཡིན་ན་དང་པོ་ད་ཁོང་རྣམ་པ་གོ་དན་ལ་འབྲེལ་བ་བྱུང་བ་རེད། གོ་དན་དེ་སྐབས་དེ་དུས་རྒྱལ་སྲས་རེད་མ་གཏོགས་རྒྱལ་པོ་མ་རེད། ཨ་ནི་ཕྱིས་སུ་ད་འབྲུག་ཁུང་འཕགས་པ་འདྲ་བོ་ཆ་བཞག་ན་ཀུབ་ལེ་ཁཱན་གྱི་བླ་མ་ལ་ཕེབས་པ་རེད། ཡིན་ནའི་དེ་སྔོན་ནས་ད་ཀརྨ་པཀྵི་ཅིག་དེ་ད་ལྟ་སོག་པོའི་རྒྱལ་པོ་མོང་ཁེ་ཁཱན་གྱི་དབུ་བླ་ལ་ཕེབས། ཨ་ནི་ཀརྨ་པཀྵི་གིས་ཅིག་མོང་ཁེ་ཁཱན་བོད་བརྒྱུད་ནང་བསྟན་ལ་བཙུགས་པ་ཙམ་དུ་མ་ཟད། ཀརྨ་པཀྵི་གི་རྣམ་ཐར་དེ་ཚོ་ནང་ལོགས་ལ་ཅིག་ཀརྨ་པཀྵི་གིས་བྱས་ནས་མོང་ཁེ་ཁཱན་གྱིས་སོག་པོའི་རྒྱལ་ཁམས་ཡོངས་སུ་རྫོགས་པ་ལ་ཡང་ཅིག་ཉ་སྟོང་ཚེས་བརྒྱད་ལ་ཅིག་དགེ་སྒྲུབ་སྡིག་སྤང་བྱེད་ཡག་གི་ཁྲིམས་དེ་ཚོ་བཅས་པ། འོ་དེ་འདྲ་གི་ལོ་རྒྱུས་ཡོད་པ་ཡིན་པ་སོང་ཙང་། སོག་པོ་མི་རིགས་ནང་ནས་ད་ཅིག་ལྟེ་བ་ལྟེ་བ་ལ་ཁོ་རང་བོད་བརྒྱུད་ནང་བསྟན་སྤེལ་མཁན་དང་པོ་འདྲ་བོ་དེ་ཀརྨ་པ་ཆགས་བསྡད་ཡོད་རེད་ལ། དེའི་རྗེས་སུ་ད་ཀརྨ་པ་སྐུ་ཕྲེང་གསུམ་པ་དང་ཀརྨ་པ་སྐུ་ཕྲེང་བཞི་པ་དེ་ཚོ་ཡང་ད་སོག་པོ་རྒྱལ་པོ་དེ་ཚོ་གི་དབུ་བླ་ལ་ཕེབས་པ་ཡིན་པ་སོང་ཙང་། ཅིག་ད་སོག་པོ་དང་བོད་བརྒྱུད་ནང་བསྟན་གྱི་འབྲེལ་བ། བོད་མི་རིགས་ཀྱི་འབྲེལ་བ་དེ་ཚོ་ཡང་ཅིག་ཐོག་མར་འཛུགས་མཁན་དང་བར་དུ་རྒྱུན་སྐྱོང་གནང་མཁན་གཙོ་བོ་འདྲ་བོ་ཅིག་ཨ་ནི་ཀརྨ་པ་སྐུ་ཕྲེང་ཆགས་བསྡད་ཡོད་རེད། ཨ་ནི་དེ་ག་ནང་བཞིན་ཕྱིས་སུ་ད་ཡོན་རྒྱལ་རབས་དེ་མཇུག་རྫོགས། དེའི་རྗེས་ལ་མིང་རྒྱལ་རབས་དབུ་བརྙེས་ནས་ཡང་བོད་བརྒྱུད་ནང་བསྟན་གྱི་བླ་མ་དང་པོ་རྒྱ་ནག་ལ་ཕེབས་མཁན་དེ་ཀརྨ་པ་ལྔ་པ་དེ་བཞིན་གཤེགས་པ་རེད། དེ་བྱས་ཙང་ད་རྒྱ་རིགས་ཧན་གྱི་མི་རིགས་དེ་དང་བོད་བརྒྱུད་ནང་བསྟན་གྱི་འབྲེལ་བ་དང་པོ་འཛུགས་མཁན་དེ་ཨ་ནི་ལོ་རྒྱུས་སྨྲ་བ་མང་པོ་ཅིག་གིས་ཀརྨ་པ་དེ་བཞིན་གཤེགས་པ་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ནས་ཕྱིས་སུ་ད་1959་ནང་ལོགས་ལ་བོད་ལ་ཡང་ཆབ་སྲིད་ཀྱི་འཕོ་འགྱུར་བྱུང་ནས། དེ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོ་བོར་གྱུར་པ་ད་བོད་ཀྱི་བླ་མ་མང་ཆེ་བ་དེ་རྒྱ་གར་ལ་ཕེབས་གནང་བ་རེད། སྐབས་དེ་དུས་རྒྱལ་དབང་ཀརྨ་པ་སྐུ་ཕྲེང་16་པ་རང་བྱུང་རིག་པ་རྡོ་རྗེ་མཆོག་ཀྱང་འབྲུག་ནས་བྱས་ནས་ཚུར་རྒྱ་གར་ལ་ཕེབས། དེ་ཕེབས་ཡོང་དུས་དེ་ནི་འབྲས་ལྗོངས་ཆོས་རྒྱལ་བཀྲ་ཤིས་རྣམ་རྒྱལ་གྱིས་སྔོན་མ་ད་ཀརྨ་པ་12་པ་བྱང་ཆུབ་རྡོ་རྗེ་དང་འབྲས་ལྗོངས་ཆོས་རྒྱལ་བཞི་པ་འགྱུར་མེད་རྣམ་རྒྱལ་གྱི་བར་དག་ལ་མཆོད་ཡོན་གྱི་འབྲེལ་བ་ཚུགས་ནས། དེ་ནི་འབྲས་ལྗོངས་ལ་ཡང་རུམ་བཏེག་ར་ལུང་ཕོ་ཐོང་ཟེར་ནས་ཀརྨ་བཀའ་བརྒྱུད་ཀྱི་དགོན་པ་གཙོ་བོ་གསུམ་ཡོད་རེད། ཨ་ནི་དེའི་རྒྱུ་མཚན་ལ་བརྟེན་ནས་དེ་ནི་འབྲས་ལྗོངས་ཆོས་རྒྱལ་བཀྲ་ཤིས་རྣམ་རྒྱལ་གྱིས་ཀརྨ་པ་16་པ་རང་བྱུང་རིག་པ་རྡོ་རྗེ་མཆོག་འབྲས་ལྗོངས་ལ་གདན་དྲངས་ནས་རུམ་བཏེག་དགོན་རྙིང་ལ་ཡང་བཞུགས་སུ་གསོལ། ཨ་ནི་དེའི་རྗེས་ལ་འབྲས་ལྗོངས་ཆོས་རྒྱལ་ཁོང་རང་གིས་ས་ཆ་རྒྱ་ཆེན་པོ་དེ་འདྲ་ཕུལ། དེ་ལ་ཡང་ཨ་ནི་དེའི་ཐོག་ལ་ཅིག་རྒྱ་གར་གྱི་སྲིད་བློན་པཎྜི་ཏ་ནེ་རུ་གིས་ཀརྨ་པ་16་པ་མཆོག་ལ་ཞལ་འདེབས་དེ་འདྲ་གནང་ནས། དེ་ལ་བརྟེན་ནས་ཀརྨ་པ་16་པ་མཆོག་གིས་ད་ལྟ་རུམ་བཏེག་གི་དགོན་གསར་བཤད་སྒྲུབ་ཆོས་འཁོར་གླིང་ཕྱག་བཏབ་པ་དེ་འདྲ་རེད། ད་རུམ་བཏེག་བཤད་སྒྲུབ་ཆོས་འཁོར་གླིང་འདྲ་བོ་ཆ་བཞག་པ་ཡིན་ན། བོད་མི་སྐྱབས་བཅོལ་བ་དེ་ཚོ་རྒྱ་གར་ལ་འབྱོར་ཚར་བའི་རྗེས་ལ་བོད་པའི་བླ་མ་གིས་ཕྱག་བཏབ་པ་གི་ད་ དགོན་ཆེན་དང་ཤོས་དེ་རུམ་བཏེག་བཤད་སྒྲུབ་ཆོས་འཁོར་གླིང་ལ་ངོས་འཛིན་བྱེད་ཡག་གི་ལུགས་སྲོལ་ཡོད་རེད། རྒྱུ་མཚན་གང་ཡིན་ཟེར་ན་ད་སྐབས་དེ་དུས་ད་བོད་མི་མང་ཆེ་བ་གི་གནས་སྟངས་དེ་དཔེ་སྐྱོ་བོ་རེད་ལ། ལྷག་པར་དུ་ད་ཅིག་ཕལ་མོ་ཆེ་ལོ་ཁ་ཤས་ཀྱི་ནང་ལོགས་ལ་མར་བོད་ལ་ལོག་འགྲོ་ཡག་གི་འཆར་གཞི་མ་གཏོགས་རྒྱ་གར་རང་ལ་དགོན་པ་ཕྱག་བཏབ་ནས་དེ་ནི་བསྡད་ཡག་གི་ཅིག་ད་འཆར་གཞི་དེ་རྩ་བ་ཉིད་ནས་མེད་པ་ཡིན་ན་ཡང་ཀརྨ་པ་16་པ་མཆོག་གིས་ཁོང་གིས་ཡང་ཅིག་རླབས་ཆེན་གྱི་དགོངས་གཞི་དེ་འདྲ་བཅངས་གནང་ནས་ནི་ཁོང་གིས་རུམ་བཏེག་བཤད་སྒྲུབ་ཆོས་འཁོར་གླིང་ཕྱག་བཏབ། དེ་སྐབས་དེ་ནས་བཟུང་སྟེ་ད་ཅིག་ཀརྨ་བཀའ་བརྒྱུད་ཀྱི་ལྟེ་གནས་དེ་སྤྱི་བཏང་རྒྱ་གར་དང་དེ་ནང་ནས་ཀྱང་འབྲས་ལྗོངས་དེ་ནང་ནས་ཀྱང་ནི་རུམ་བཏེག་བཤད་སྒྲུབ་ཆོས་འཁོར་གླིང་ཆགས་པ་རེད། དེ་ནས་དེ་རྗེས་ལ་ཀརྨ་པ་16་པ་མཆོག་ད་འབྲུག་རྒྱལ་གསུམ་པ་གཙོ་བོར་བྱས་པ་ད་འབྲུག་རྒྱལ་ཁྲི་རབས་རིམ་བྱོན་གྱིས་འབྲུག་ལ་ཡང་སེ་ཡང་སེ་གདན་དྲངས་ནས་དེ་ནས་ཅིག་ས་ཆ་དང་ཁང་པ་དང་དེ་འདྲའི་མང་པོ་ཅིག་ཕུལ་གནང་། དེ་ལ་བརྟེན་ནས་ཀརྨ་པ་16་པ་མཆོག་གིས་འབྲུག་ལ་ཡང་བཀྲ་ཤིས་ཆོས་གླིང་ལ་སོགས་པའི་གདན་ས་ཕྱག་བཏབ་ནས་ཡང་འབྲུག་ལ་ཡང་ཀརྨ་བཀའ་བརྒྱུད་ཀྱི་བསྟན་པ་རྒྱ་ཆེན་པོ་དར་བ་བྱུང་བ་རེད། ད་སྤྱིར་བཏང་འབྲུག་ལ་ཞྭ་དམར་བཞི་པ་སྤྱན་སྔ་ཆོས་གྲགས་དང་ཀརྨ་པ་བརྒྱད་པ་མི་འགྱུར་རྡོ་རྗེའི་སྐབས་ནས་ད་འབྲུག་ལ་ཡང་ཀརྨ་བཀའ་བརྒྱུད་ཀྱི་དགོན་པ་དེ་འདྲ་བྱུང་བ་རེད་དེ། ཡིན་ན་ཡང་ཅིག་རྒྱ་ཆེན་པོ་ཅིག་ན་དར་ཡ་བྱུང་བ་དེ་ཀརྨ་པ་16་པ་གི་སྐུ་དུས་ལ་བྱུང་བ་རེད། དེ་ཡང་ནང་བཞིན་ཡང་ཀརྨ་པ་སྐུ་ཕྲེང་16་པ་མཆོག་ཁོང་རང་ལ་དྭགས་དང་བལ་ཡུལ་དང་དེ་ལ་སོགས་པ་མདོར་ན་ཧི་མ་ལ་ཡའི་ས་ཆ་མང་པོ་ཅིག་ལ་སྐུ་དངོས་སུ་ཕེབས་ནས་དེ་ནས་ཁོང་གིས་དགོན་པ་དེ་འདྲ་བཞེངས་གནང་། དེ་ལ་ཡང་དེ་ཚོ་ལ་ཡང་ཅིག་ཁོང་རང་གི་སློབ་མ་དེ་འདྲ་བླ་མ་ལ་མངགས་གཏོང་གནང་ནས་དེ་ཅིག་ད་ཧི་མ་ལ་ཡའི་གི་ས་ཆ་མང་ཆེ་བ་ཅིག་ལ་ཀརྨ་བཀའ་བརྒྱུད་ཀྱི་དགོན་པ་མེད་ས་མེད་པ། ཀརྨ་བཀའ་བརྒྱུད་ཀྱི་བླ་མ་མེད་ས་མེད་པ། ཀརྨ་བཀའ་བརྒྱུད་ཀྱི་རྒྱུན་འཛིན་པ་མེད་ས་མེད་པ་དེ་འདྲ་བྱུང་བ་རེད། ཡང་ད་དཔེར་ན་ཐའེ་ཝན་ལ་སོགས་པ་ཅིག་རྒྱ་རིགས་ཀྱི་ལུང་པ་དེ་ཚོ་ལ་ཡང་ཅིག་བོད་བརྒྱུད་ནང་བསྟན་སྤེལ་མཁན་ད་གཙོ་བོ་འདྲ་བོ་དེ། གྲགས་ཆེ་ཤོས་འདྲ་བོ་དེ་གངས་དཀར་ཨ་ནེ་ཟེར་ཡ་དེ་རེད། གངས་དཀར་ཨ་ནེ་ཟེར་ཡ་དེ་ཡང་ཨ་ནི་ཀརྨ་བཀའ་བརྒྱུད་རེད། དེ་ག་ནང་བཞིན་ཅིག་ཕྱིས་སུ་བོད་བརྒྱུད་ནང་བསྟན་དེ་ནུབ་ཕྱོགས་ལ་དར་ཡོང་དུས་ག་ས་ད་ཅིག་ཡུ་རོབ་ལ་བོད་བརྒྱུད་ནང་བསྟན་གྱི་དགོན་པ་དང་པོ་དེ་བསམ་ཡས་གླིང་རེད། བསམ་ཡས་གླིང་འདྲ་བོ་ཆ་བཞག་ན་ཡང་ཀརྨ་བཀའ་བརྒྱུད་ཀྱི་སྤྲུལ་སྐུ་ཨ་དཀོན་རིན་པོ་ཆེ་དང་ཨ་ནི་ཆོས་རྒྱམ་དྲུང་པ་དང་ཁོང་རྣམ་པ་ལ་བརྟེན་ནས་བྱུང་བ་དེ་འདྲ་རེད། དེ་ག་ནང་བཞིན་ཅིག་ད་ལྟ་ཨ་རི་གི་བོད་བརྒྱུད་ནང་བསྟན་གྱི་ལོ་རྒྱུས་སྐོར་ལ་རྩོམ་འབྲི་མཁན་དང་དེབ་འབྲི་མཁན་དེ་ཚོ་མང་པོ་ཅིག་བཤད་ཀྱི་ཡོད་རེད། ཨ་ནི་ཨ་རི་ལ་བོད་བརྒྱུད་ནང་བསྟན་ད་གསང་སྔགས་རྡོ་རྗེ་ཐེག་པ་ལབ་ན་མི་འདུག་བོད་བརྒྱུད་ནང་བསྟན་དངོས་འབྲེལ་མཚན་ཉིད་ཚང་བ་སྤེལ་མཁན་དང་པོ་དེ་ཆོས་རྒྱམ་དྲུང་པ་རེད་ཟེར་ནས་དེ་འདྲ་བྲིས་ཡོད་རེད་ལ། ཆོས་རྒྱམ་དྲུང་པ་འདྲ་བོ་ཆ་བཞག་ན་ད་ཀརྨ་བཀའ་བརྒྱུད་ཀྱི་བྱེ་བྲག་ཟུར་མང་བཀའ་བརྒྱུད་ཀྱི་བླ་མ་ཡིན་པ་སོང་ཙང་ཨ་ནི་ཨ་རི་ལ་ཡང་བོད་བརྒྱུད་ནང་བསྟན་དང་པོ་དར་བ་དེ་ཀརྨ་ཀམ་ཚང་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་མི་རིགས་ནག་པོ་ལུང་པ་ལྷག་པར་དུ་དེའི་ནང་ནས་ཀྱང་གཙོ་བོ་ད་སའུ་ཐ་ཨ་ཧྥེ་རི་ཀ་དང་དེ་ཚོ་ལ་ཡང་བོད་བརྒྱུད་ནང་བསྟན་དང་པོ་སྤེལ་མཁན་གཙོ་བོ་འདྲ་བོ་དེ་ཀརྨ་བཀའ་བརྒྱུད་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ད་ལྟ་དེ་རྒྱལ་དབང་ཀརྨ་པ་སྐུ་ཕྲེང་16་པ་གི་ཐུགས་སྲས་དགེ་སློང་མ་མཁས་མཆོག་དཔལ་མོ་ཁོང་སྤྱིར་བཏང་བྷི་རི་ཊིཤ་ཡིན་པ་བྱས་ཁོང་རྒྱ་གར་རང་བཙན་རྩོད་ལེན་པ་དེ་འདྲ་གནང་། ཕྱིས་སུ་ཁོང་གིས་དེ་ཕྲུ་གུ་སློབ་གྲྭ་དེ་འདྲ་བཞེངས་གནང་། ཕྲུ་གུ་སློབ་གྲྭ་དེ་ནས་ད་ཅིག་ད་ལྟ་ས་དགེ་བཀའ་རྙིང་གི་བླ་མ་མཛད་འཕྲིན་ཆེ་བ་མང་པོ་ཅིག་དེ་ནས་བྱུང་བ་རེད། དཔེ་མཚོན་བཞག་པ་ཡིན་ན་དཔེར་ན་ད་རྙིང་མ་གི་དར་ཐང་རིན་པོ་ཆེ་དང་དགེ་ལུགས་ཀྱི་ཟུར་པ་རིན་པོ་ཆེ། དེ་ག་ནང་བཞིན་ད་བཀའ་བརྒྱུད་ཀྱི་ཅིག་ཨ་དཀོན་རིན་པོ་ཆེ་དང་ཆོས་རྒྱམ་དྲུང་པ་དང་ཁོང་རྣམ་པ་མང་པོ་ཅིག་དེ་ནས་འཚར་ལོངས་བྱས་པ་ཡིན་པ་སོང་ཙང་ཨ་ནི་ཁོང་རྣམ་པས་བོད་བརྒྱུད་ནང་བསྟན་ལ་བཀའ་དྲིན་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ཁོང་ཀརྨ་པ་རིག་པ་རྡོ་རྗེ་གིས་བཀའ་གནང་ནས་རབ་ཏུ་བྱུང་དགེ་སློང་མ་སྡོམ་པ་དེ་ཚོ་ཧོང་ཀོང་ནས་བཞེས། ཨ་ནི་དེའི་རྗེས་ལ་ཁོང་དེ་ཨ་ཧྥེ་རི་ཀ་ལ་ད་སྤྱིར་བཏང་སངས་རྒྱས་ཀྱི་བསྟན་པ་དེ་ནང་ནས་ཀྱང་བོད་བརྒྱུད་ནང་བསྟན་སྤེལ་ཁ་བཏང་གནང་བ་རེད། སྐབས་དེ་དུས་ད་1972་ནས་དེ་བ་ཅིག་ཡིན་ཟེར། སྐབས་དེ་དུས་དགེ་སློང་མ་མཁས་མཆོག་དཔལ་མོ་ཨ་ཧྥེ་རི་ཀ་ལ་ཕེབས་དུས་སྐབས་སུ་སའུ་ཐ་ཨ་ཧྥེ་རི་ཀ་ལུང་པ་ཡོངས་རྫོགས་ལ་ཡང་ནང་པ་སངས་རྒྱས་པ་གི་རབ་བྱུང་ཁོང་མ་གཏོགས་ཡོད་མ་རེད་ཟེར་དེ་འདྲའི་བཤད་ཡའི་ལུགས་སྲོལ་བྱུང་འདུག་ཁོང་གིས་ཅིག་ད་སློབ་མ་མང་པོ་ཅིག་བསྐྱངས། དེ་ནས་ཀརྨ་བཀའ་བརྒྱུད་ཀྱི་ཆོས་ཚོགས་དེ་འདྲ་མང་པོ་ཅིག་བཙུགས། དེ་ཡིན་དུས་སྐབས་སུ་ད་མི་རིགས་ནག་པོ་ལུང་པ་ལ་ཡང་བོད་བརྒྱུད་ནང་བསྟན་དང་པོ་སྤེལ་མཁན་དེ་ཨ་ནི་སྒྲུབ་བརྒྱུད་ཀརྨ་ཀམ་ཚང་ཆགས་བསྡད་རེད། དེ་བྱས་ཙང་ད་སྤྱིར་བཏང་ད་དངོས་སུ་སྤེལ་བ་དེ་སྒྲུབ་བརྒྱུད་ཀརྨ་ཀམ་ཚང་རེད་དེ། ཡང་སྤྱི་ཡོངས་ཀྱི་དབང་དུ་བསམ་བློ་བཏང་བ་ཡིན་ན་བོད་བརྒྱུད་ནང་བསྟན་ཡང་སྤེལ་བ་རེད་ལ་སངས་རྒྱས་ཀྱི་བསྟན་པ་ཡང་སྤེལ་བ་ཡིན་པ་སོང་ཙང་དེའི་ཆ་ནས་ཡང་ཅིག་སྤྱིར་བཏང་སངས་རྒྱས་བསྟན་པ་དེ་ནང་ནས་ཀྱང་བོད་བརྒྱུད་ནང་བསྟན་དེ་ནང་ནས་ཀྱང་སྒྲུབ་བརྒྱུད་ཀརྨ་ཀམ་ཚང་གི་བསྟན་པ་སྤེལ་ཡ་ལ་ཡང་ཅིག་ཀརྨ་ཀམ་ཚང་གི་ལོ་རྒྱུས་ཀྱི་ཐོག་ལ་ཡང་དམིགས་བསལ་གྱི་བྱས་རྗེས་དེ་འདྲ་བཞག་གནང་བ་རེད་འདུག་ད་ད་ལྟ་གནས་བབ་འདྲ་བོ་ཆ་བཞག་པ་ཡིན་ན་ཡང་ཅིག་ད་ལྟ་ཀརྨ་བཀའ་བརྒྱུད་ཀྱི་དགོན་པ་མང་ཆེ་བ་ལ་རང་རང་སོ་སོ་གི་བཤད་གྲྭ། རང་རང་སོ་སོ་གི་སྒྲུབ་གྲྭ། རང་རང་སོ་སོ་གི་ཅིག་ད་ཚོགས་གྲྭ། དེ་ག་ནང་བཞིན་མང་པོ་ཅིག་ལ་བཙུན་དགོན་དང་། དེང་དུས་ཀྱི་སློབ་སྦྱོང་བྱེད་ས་གི་སློབ་གྲྭ་ལ་སོགས་པ་དེ་ཚོ་མང་པོ་ཡོད་རེད་ལ། ལྷག་པར་དུ་རྒྱལ་དབང་17་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་གིས་ད་ཅིག་རྒྱ་སྐྱེད་གནང་བའི་གི་བཀའ་བརྒྱུད་སྨོན་ལམ། དེ་ཡང་ད་ད་ལྟའི་ཆ་ད་རྡོ་རྗེ་གདན་ལ་མུ་མཐུད་ནས་འཚོགས་བཞིན་པ་རེད། དེ་བཀའ་བརྒྱུད་སྨོན་ལམ་འདྲ་བོ་ལ་ཆ་བཞག་པ་ཡིན་ན། ད་ལྟ་དུས་ཚོད་ལ་ཅིག་རྒྱལ་ཁབ་དང་མི་རིགས་འདྲ་མི་འདྲ་བ་40 50་ཡས་མས་ཅིག་ལོ་རྟག་པ་རེ་བཞིན་འཛོམས་བསྡད་པ་དེ་འདྲ་ཆགས་བསྡད་ཡོད་ལ། དེ་གི་ཡན་ལག་ད་ཅིག་རྒྱལ་སྤྱིའི་བཀའ་བརྒྱུད་སྨོན་ལམ་དེ་ཚོ་ཡང་ཅིག་ཚོགས་ས་ཡང་དཔེར་ན་ད་ཁེ་ན་ཌ་དང་དེ་ནི་ནིའུ་ཡོག་ལ་སོགས་པ་གི་ ཨ་རི་གི་ལུང་པ་དང་། དེ་ནས་ཡུ་ཀེ་ལ་སོགས་པ་ད་ཅིག་ཡུ་རོབ་ཀྱི་ལུང་པ། དེ་ག་ནང་བཞིན་ད་ནིའུ་ཛི་ལན་ལ་སོགས་པ་ཨོ་ཤེ་ནི་ཡ་གི་ལུང་པ་དེ་ཚོ། དེ་ནང་བཞིན་ད་ཐའེ་ཝན་དང་ཧོང་ཀོང་དང་མ་ཀའོ་དང་སིང་ག་པུར་དང་མ་ལེ་ཤི་ཡ་ལ་སོགས་པ་ད་ཅིག་ཨེ་ཤེ་ཡ་གི་རྒྱལ་ཁབ། ད་དེ་ཚོ་ཆ་ཚང་ད་འཛམ་བུ་གླིང་ག་བ་ག་ས་ལ་མ་ཚུགས་ས་མེད་པ། དེ་འདྲ་ཆགས་བསྡད་རེད། དེ་འདྲ་ཡིན་པ་སོང་ཙང་། འདས་པའི་ལོ་རྒྱུས་ལ་བསམ་བློ་བཏང་བ་ཡིན་ན་ཡང་ཀརྨ་བཀའ་བརྒྱུད་ལ་སྤོབས་པ་སྐྱེ་དགོས་ཡ་མང་པོ་ཡོད་རེད་ལ། ད་ལྟའི་གནས་བབ་ལ་བསམ་བློ་བཏང་བ་ཡིན་ན་ཡང་དགའ་དགོས་པ་མང་པོ་ཡོད་རེད་ལ། ཨ་ནི་དེ་ཚོ་ཆ་ཚང་ལ་བསམ་བློ་བཏང་ཡིན་དུས་ག་ས་མ་འོངས་པ་ལ་ཡང་རེ་བ་བྱེད་དགོས་ས་དེ་འདྲ་མང་པོ་ཅིག་ཡོད་པ་དེ་འདྲ་ང་རང་གིས་མཐོང་གི་འདུག་དེ་ནི་ང་སྤྱིར་བཏང་ང་རང་དེ་འདྲ་བརྙན་འཕྲིན་དང་དེ་འདྲ་བཤད་མྱོང་རྩ་བ་ཉིད་ནས་མེད་པ་ཡིན་པ་སོང་ཙང་། དེ་ཚོ་བཤད་ཡང་ཡག་པོ་ཅིག་བཤད་ཤེས་ཀྱི་མི་འདུག་ཏོག་ཙམ་མགྱོགས་ཡང་དྲགས་ཡིན་ས་རེད། བཤད་རྒྱུ་ཡང་མང་དྲགས་ཡིན་ས་རེད། ཨ་ནི་ཧ་ལས་པོ་ཅིག་དེ་ངས་ཞུ་ཐུབ་པ་མི་འདུག་དེ་ཡིན་ན་ཡང་ང་རང་གི་གང་ཤེས་ཤེས་གང་དྲན་དྲན་དེ་ཆ་ཚང་ཅིག་ཞུས་པའི་ཁུལ་ཡིན། དེ་ཚོ་ཅིག་ཡག་པོ་མ་ཆགས་པ་དང་དེ་ཚོ་གི་ཐད་ལ་ཡང་ངས་སེམས་གཏིང་ནས་དགོངས་དག་ཟེར་ནས་ཞུ་ཡ་ཡིན། དེ་ནས་ད་ངས་ད་རེས་ཀམ་ཚང་གི་སྤྱིར་བཏང་བཀའ་བརྒྱུད་དང་དེའི་ནང་ནས་ཀྱང་སྒྲུབ་བརྒྱུད་ཀརྨ་ཀམ་ཚང་གི་ལོ་རྒྱུས་མདོར་བསྡུས་ཀྱི་གང་ཤེས་ཤེས་ཅིག་ཞུས་པ་རེད། དེ་འབྲི་གུང་འབྲུག་པ་སྟག་ལུང་ལ་སོགས་པ་ད་བཀའ་བརྒྱུད་ཆོས་བརྒྱུད་གཞན་པ་དེ་ཚོ་ཡང་རྗེས་མ་མུ་མཐུད་ནས་རིམ་པས་ཁོང་རྣམ་པ་གིས་གསུང་གི་ཡོད་རེད་ཟེར་ནས་དེ་འདྲ་གོ་སོང་། དེ་དུས་ཁྱེད་རྣམ་པ་གིས་ཡང་ཐུགས་སྣང་ཡག་པོ་གནང་རོགས་གྱིས། དེ་ནས་སྐབས་སུ་བབ་པ་ད་ངས་ཞུ་ཡ་དེ་ག་ཙམ་ཡིན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་དེ་རིང་གི་ནང་ཆོས་ངོ་སྤྲོད་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་ཐོག་གཟིགས་རྒྱུ་ཡོད་པས་དེ་དུས་དགོངས་འཇགས་ཡོང་བ་ཞུ།